ད་ཁ་སང་དེ་ནས་ད་སྔགས་ཀྱི་སྤྱིར་ད་གསང་སྔགས་ཐེག་པའི་མཚན་ཉིད་ཅིག་ཞུས་ཚར་ཡིན་པ། དེ་སྤྱིར་བཏང་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་རྒྱུད་སྡེ་སྤྱི་ལམ་དེ་ལྗགས་ལུང་གནང་ན་དེ་ནང་ལ་ཡོད་རེད། ལགས་སོ། དེ་འདྲ་བྱེད་ད། ད་དེ་ལ་ཡིན་ན་དེ་ནས་རྒྱུད་སྡེའི་སྒོ་ནས་བྱས་ན་ད་རྒྱུད་སྡེ་བཞི། རྒྱུད་སྡེ་བཞིའི་མངོན་རྟོགས་བཞི་ཟེར་དགོས་རེད་པ་ད། དེ་ནས་ཐེག་པ་གི་སྒོ་ནས་རེད། ད་ཐེག་པ་བྱས་ན་ད་ཕྱེ་ཡ་ཟེར་གི་ཡོད་མ་རེད་མ་རེད་པ། རྒྱུད་སྡེ་བཞི་ལ་ཐེག་པ་བཞི་ཡི་མིང་བཏགས་ཀྱི་ཡོད་ས་མ་རེད་པ། ད་ཐེག་པ་བྱས་ན་ད་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀྱི་ནང་ནས་སྔགས་ཐེག་པ་དེ་རང་རང་རེད། འོ་ད་དེ་ལ་དབྱེ་ན་རྒྱུད་སྡེ་བཞི་ཟེར་དེ་ཡིན་ས་རེད། དེ་ནས་ཡང་རྒྱུད་སྡེ་བཞི་དེ་ལ་འོ་རེད། ད་འོག་ནས་འོང་རེད་པ། རྒྱུད་སྡེ་བཞི་འདི་ཚོ་ལ་དབྱེ་བ། རྒྱུད་སྡེ་དབྱེ་བ་འདི་ཚོ་ལ། དེ་ནས་བྱ་རྒྱུད། སྤྱོད་རྒྱུད། འོ་ལགས་སོ། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་བཞི་བཞག་གཅིག་བྱས། དེ་ག་ལ་དང་པོ་གྲངས་ཀ་རྒྱག་ཡོང་དུས་རྟོགས་པའི་རྒྱུད་ཟེར་ནས། ར་ཏ་བཏགས་རྟ། ན་རོ་རོ་ག་རྟོགས། རྟོགས་པའི་རྒྱུད་ཟེར་ཡ་གཅིག་བྱས་ནས་ལྔ་བཞག་ཡ་གཅིག་ཨ་ནི་རྣལ་འབྱོར་གྱི་རྒྱུད། རྣལ་འབྱོར་གསང་ཐིག་རྒྱུད་ཟེར་ནས་དྲུག་བཞག་ཡ་གཅིག་འོ་དེ་འདྲའི་ཡོད་རེད་པ། ད་དེ་ཚོ་རྒྱ་གཞུང་གི་ཁུངས་ཡོད་པ་རེད། ད་ལྟ་ད་རྣལ་འབྱོར་མ་དེ་ཚོ་གི་འོ་ལགས་སོ། བསྐྱེད་རྫོགས་དེ་ཚོ་ནང་ལ་རྣལ་འབྱོར་གསང་ཐིག་རྒྱུད་ཟེར་ཡ་དེ་རྒྱུད་སྡེ་དྲུག་པ་དེ་བཞག་ནས་ད་དེ་ཟབ་པ་ཅིག་བརྩི་ཡ་དེ་འདྲའི་ཕྱག་སྲོལ་ཅིག་ཡོད་རེད། ད་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ་ནང་ལ་དེ་ནས་རྟོགས་པའི་རྒྱུད་ཟེར་མཁན་དེ་ལོགས་ཀ་བཞག་དགོས་མ་རེད། རྟོགས་པའི་རྒྱུད་ཟེར་ཡ་དེ་སྔགས་ཀྱི་རྒྱུད་སྡེ་བཞི་དང་འབྲེལ་བའི་ཨ་ནི་ལས་ཚོགས་འདྲ། དམ་ཚིག་སྡོམ་པ་འདྲ་དེ་འདྲའི་བསྟན་བཞག་པ་མ་གཏོགས། ཨ་ནི་མངོན་རྟོགས་རང་རྐང་འདྲ་བོ་དེ་འདྲའི་ལམ་རང་རྐང་རང་མཚན་པ་དེ་འདྲ་གས་གསུངས་ཡོད་མ་རེད། དེ་མེད་ཡིན་ཙང་ནི་དེ་རྟོགས་པའི་རྒྱུད་ཟེར་མཁན་དེ་རྒྱུད་སྡེ་ལོགས་ཀ་བཞག་དགོས་ཡ་ཟེར་ཡོད་མ་རེད། དེ་ནས་རྣལ་འབྱོར་གྱི་རྒྱུད། རྣལ་འབྱོར་གསང་ཐིག་རྒྱུད་ཟེར་ནས། ཨ་ནི་བདེ་མཆོག་གི་ཡབ་ཀ་གཉིས་དེ་སྤྱིར་བཏང་ཟབ་པོ་རེད། བྱིན་རླབས་ཅན་དུ་གྲགས་པའི་འཁོར་ལོ་སྡོམ་པ་ཟེར་ནས་ཞུས་པ་རེད། དེ་ཡིན་ན་ཡང་རྒྱུད་སྡེ་ལོགས་ཀ་བཞག་དགོས་མ་རེད་གསུངས་རེད། མ་རྒྱུད་ཀྱི་ནང་ལ་འདུས་འགྲོ་གི་རེད་པ། འོ་དེ་བླ་མེད་ཀྱི་རྒྱུད་ནང་འདུས་འགྲོ་གི་རེད་ལ། འོ་ཐུགས་ས་རེད། དེ་ཡིན་དུས་ད་རྒྱུད་སྡེ་ལ་ཨ་ནི་ལྔར་ཕྱེ་བ། བཞིར་ཕྱེ་བ། དྲུག་ཏུ་ཕྱེ་བ་དེ་འདྲ་ཡོད་རེད། ད་ཁ་སང་ང་ཚོ་དེ་ནས་མར་ད་ག་རེ་འགྲོ་རེད་ཟེར་ན། མདོ་སྔགས་གཉིས་ཀྱི་དེ་ནས་ཁྱད་པར་དེ་བྱས། དེ་ནས་མདོ་སྔགས་གཉིས་སོ་སོ་གི་དེ་ནས་ཐེག་པའི་མཚན་ཉིད་དེ་བྱས་ཐུགས་ལ་ད་བཞག་དགོས་ཡ་དེ་ལ། ཨ་ནི་མདོ་སྔགས་གཉིས་ཀྱི་ཐེག་པ་གཉིས་སོ་སོ་གི་དེ་ནས་མིང་གི་རྣམ་གྲངས་དེ་ཚོ་ཐུགས་ལ་ངེས་པ་བྱས། མིང་གི་རྣམ་གྲངས་དེ་ཚོ་གི་ཐོག་ནས་དཔེར་ན། རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་ཟེར་ཡ་འདྲ་བོ་དང་། རྡོ་རྗེ་ཐེག་པ་ཟེར་ཡ་འདྲ་བོ་དང་། འོ་དེ་ཚོའི་ཐོག་ནས་ད་སྔགས་ཀྱི་ཅིག་ཟབ་ཁྱད་དེ་ཚོ་ཐུགས་ལ་ཚུར་ཉར་བསྡད་ན་དེ་ཡག་པོ་ཡོད་རེད་པ། འོ་དེ་ཚོ་རེད། ད་དེ་ནས་སྔགས་ཀྱི་ཁྱད་ཆོས་བདུན་ཅེས་གསུངས་པ་རེད། ཁ་སང་ད་དེ་རེད། དེ་ནས་ད་ཁྱད་ཆོས་བདུན་དེ་ལ་དམིགས་བསལ་རྒྱ་གཞུང་གི་ཁུངས་ཡོད་ན་མེད་ན། ཕལ་ཆེར་ཡོད་ས་མ་རེད། འདི་ད་མ། ང་རང་ཚོ་བླ་མ་རྣམ་པ་གིས་མ་ད། བཀའ་ཆོས་དེ་འདྲའི་གནང་དུས་ད་སྔགས་ཀྱི་ཟབ་གནད་འདྲ་བོ་ཚུར་བསྡུས་ནས་དེ་འདྲའི་ཅིག་གསུང་འོང་གི་མེད་འགྲོ། ཨ་ནི་ད་དེའི་འོག་ལ་ད་དེ་རིང་མ་ཞུ་ཡ་དེ་ལ་མ་རྨོངས་པའི་ཁྱད་པར་ཟེར། ཨོ་ལགས་སོ། ཐ་མང་བའི་ཁྱད་པར། མ་རྨོངས་ཁྱད་པར། ཐ་མང་ཁྱད་པར་དང་། དཀའ་བ་མེད་དང་དབང་རྣོན་ཁྱད་པར་བཞི། ཡིན་ཞེས་གྲུབ་དབང་རོལ་པའི་རྡོ་རྗེས་གསུངས་ཟེར། འདི་རྒྱ་གཞུང་གི་ཁུངས་ཡོད་རེད། ད་ག་རེ་ཟེར་ན་ཚུལ་གསུམ་སྒྲོན་མེ་ཟེར་ནས། ཏྲི་པི་ཏ་ཀ་མ་ལ་ཤཱི་ལ་ཟེར་ཡ་ཅིག་ཡོད། ད་མཁས་པ་ཅིག་ཚུལ་གསུམ་སྒྲོན་མེ་མཁན་པོ་ཟེར་གི་རེད་པ། ད་གང་ཅི་སྔགས་ཀྱི་རྣམ་གཞག་བསྡུས་བསྡུས་ཅིག་ཡོད་རེད། དེ་གི་ནང་ལ་གསུངས་བཞག་པ་རེད། དེ་ནང་ལ་འགྲེལ་བཤད་རྒྱག་ཡོང་དུས་སྔགས་དེ་དེ་ནས་མ་རྨོངས་པའི་ཁྱད་པར་དེ་གཅིག་བྱས། ཐ་མང་བའི་ཁྱད་པར་བྱས། དཀའ་བ་མེད་པ་བྱས། དབང་པོ་རྣོ་བ་ཁྱད་པར་བཞི་བཞག་རེད། ད་ཁྱད་པར་བཞི་བཞག་ཡོང་དུས་དེའི་འགྲེལ་བ་ཡེ་ཤེས་གྲགས་པའི་འགྲེལ་བ་རྒྱ་འགྲེལ། འོ་དེ་ནང་ལོགས་ལ་དེ་ནས་ཐ་མང་བའི་ཁྱད་པར་དེ་དང་། ཨ་ནི་མ་རྨོངས་པའི་ཁྱད་པར་དེ་ཚོ་བཤད་ཡོང་དུས། ཨ་ནི་ཁོ་རང་གི་འགྲེལ་བཤད་སྐྱོན་སྟངས་དེ་ལ་ད་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ་ནང་ལ་དགག་བཞག་མང་པོ་གནང་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདི་ཁྱད་པར་བཞི་དེ་ལ་རང་ལུགས་ཕལ་ཆེར་འདི་འདྲའི་ཅིག་རེད་ཟེར་ན་ཞེ་དྲག་གསུངས་མི་འདུག་ཕ་ཡེ་ཤེས་གྲགས་པས་འདི་དགོངས་དོན་བཀྲལ་སྟངས་དེ་ལ་དོགས་གཅོད་མང་པོ་ཅིག་གནང་ནས་བཞག་བཞག་པ་རེད། དེ་བྱེད་དུས་འདི་ལྕང་སྐྱ་རོལ་པའི་རྡོ་རྗེ་གིས་རང་ལུགས་ཡིན་པའི་བཟོ་འདྲ་བོ་ཅིག་གསུངས་འདུག་ཟེར། དེ་འདྲ་གསུངས་འདུག་བ། ད་དེ་ད་ཡིན་ན་ཅིག་རང་ལུགས་རང་ལུགས་ལ་ཅིག་ཆོག་ཆོག་ཅིག་བཤད་རྒྱུ་ཡོད་རེད། ཡིན་ན་ད་ཁོ་ཅིག་རྒྱ་གཞུང་ཚད་ལྡན་གྱི་ཁོངས་སུ་འགྲོ་དགོས་དུས་དེ་ཏོག་ཙམ་ཁག་པོ་ཡོད་རེད། ད་རྗེ་རིན་པོ་ཆེ་གིས་དགག་བཞག་དེ་འདྲ་གནང་ཚར་དུས། དེ་ཡིན་དུས་ད་ཁོང་ཚོ་གིས་ཟེར་དུས་མ་རྨོངས་པའི་ཁྱད་པར་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་མདོ་ཕྱོགས་དེ་དེ་ནི་ག་རེ་རེད་ཟེར་ན། འབྲས་བུ་དེ་ནི་མཐར་ཐུག་སངས་རྒྱས་ཀྱི་རྒྱུ་ལ་རྨོངས་བསྡད་ཡོད་རེད། འབྲས་བུ་དེ་སྒྲུབ་པ་ལ་དེ་དང་མཐུན་པའི་རྒྱུ་ཅིག་སྒྲུབ་དགོས་རེད། ཨ་ནི་འབྲས་བུ་དེ་ནི་དཔེ་རྣམ་པར་ཐམས་ཅད་དུ་ཞི་བ། འོ་དེ་འདྲ་གི་དེ་ནི་འབྲས་བུ་ཅིག་རེད། སངས་རྒྱས་ཀྱི་གོ་འཕང་དེ། ཨ་ནི་དེ་གི་རྒྱུ་དེ་ལ་ཨ་ནི་དཀའ་སྤྱད་ཞེ་པོ་ཅིག་བྱས་ནས་དཔེ་སོ་སོ་སེམས་ལ་གདུང་བ་ཞེ་པོ་གཏད་ནས་སྡུག་བསྔལ་གྱི་དཔེ་ད་ཅིག་ཚོར་བ་འདྲ་བོ་ཅིག་ཞེ་པོ་ཅིག་ཡང་ཡིད་ལ་བརྣག་ནས་སྒྲུབ་ཏུ་དགོས་ཡ་འདྲ་བོ་ཅིག་བྱས་ནས་མགོ་བཏང་། རྐང་པ་བཏང་། ལག་པ་བཏང་། བུ་བཏང་། ཡང་ནས་ག་ཟེ། ནོར་དང་གླང་ཆེན་ཤིང་རྟ། འོ་དེ་ཚོ་གང་ག་གཏོང་གི་བསྡད་པ་རེད་ཟེར། དེ་གཏོང་ན། དེ་འདྲས་གཏོང་གི་བསྡད་ན་དེ་ནས་ག་རེ་ཟེར་ན་རྒྱུ་དེ་ལ་དཀའ་བ་དེ་འདྲས་སྤྱད་ན་འབྲས་བུ་དེ་ལ་དེ་ག་ཟེར་དེ་ནས་ཞི་བའི་ངོ་བོ་དེ་འགྲུབ་ཐུབ་མ་རྒྱུ་འབྲས་མཚུངས་ཀྱི་མི་འདུག་ཟེར་ནས་ཡེ་ཤེས་གྲགས་པའི་འགྲེལ་པ་ནང་དེ་གསུངས་རེད། དེ་ནི་ཁོ་རང་གིས་ད་ལྟའི་རྡོག་རྡོག་འདྲ་བོ་ཅིག་མར་ཞུས་ན་མ་རྨོངས་པའི་ཁྱད་པར་དེ་དེ་འདྲ་ཡིན་རེད། མདོ་དེ་རྨོངས་བསྡད་ཡོད་རེད། སྔགས་དེ་མ་རྨོངས་པ་རེད། དོན་དག་ད། བྱང་ཆུབ་སྒྲུབ་སྟངས་དེ། རྨོངས་བསྡད་ཡོད་ཡིན་ཙང་ནི་དེ་ནི་ག་ཟེར་གཏོང་མི་དགོས་ས་ལ་དཀའ་ལས་རྒྱབ་གཏོང་བསྡད་ཡོད་རེད་ཟེར་བ་རེད། དངོས་གནས་དེ་ནི་དེ་མ་རེད། འབྲས་བུ་དེ་ཞི་བ་རྣམ་བྱང་མཆོག་ཏུ་ཞི་བ་ཅིག་ཡིན་ཙང་ནི། ཁོ་བདེ་བར་གཤེགས་པ་ཟེར་ཡོང་དུས། ཨ་ནི་འབྲས་བུ་བདེ་བ་ལ་ལམ་བདེ་བ་ནས་ཤེས་རྒྱུ་ཡོང་མཁན་ཅིག་དགོས་རེད་མ་གཏོགས་གཅིག་གི་འབྲས་བུ་བདེ་བ་ཡིན་ན་ལམ་སྡུག་བསྔལ་ནས་བགྲོད་ན་དེ་རྒྱུ་འབྲས་གོ་མཚུངས་མ་རེད་ཟེར་ནོ། ད་དེ་ཡེ་ཤེས་གྲགས་པས་དེ་འདྲའི་འགྲེལ་བཤད་རྒྱག་རེད། དེ་རྗེ་རིན་པོ་ཆེ་གིས་ཕར་བཀག་འོང་དུས་གང་ལ། དེ་ཕར་ཕྱིན་ཐེག་པ་རྨོངས་བསྡད་ཡོད་རེད་ཟེར་ཡ་དེ། ཡེ་ཤེས་གྲགས་པ་ཁྱེད་རང་གི་འགྲེལ་པ་རྒྱག་སྟངས་དེ་ནོར་བསྡད་ཡོད་རེད། ཕར་ཕྱིན་ཐེག་པའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཟེར་ཡ་དེ། སྦྱིན་པའི་ཉམས་ལེན་རྫོགས་ཟེར་ཡ་དེ། ཨ་ནི་གཏོང་སེམས་སྤེལ་ཡ་དེ་སེམས་ཀྱི་ཐོག་ནས་སྦྱིན་པའི་ཕར་ཕྱིན་རྫོགས་ཡ་དེ་གཙོ་བོ་གསུངས་རེད་མ་གཏོགས་གཅིག་གི་ལུས་ལ་གདུང་བ་གཏད་ནས་རྟག་པར་རེ་བཞིན་མགོ་དང་རྐང་ལག་རྐྱང་རྐྱང་གཏུབ་བཅད་གཏོང་དུ་དགོས་པའི་སྐད་ཆ་ཡོད་མ་རེད། སྤྱིར་བཏང་སྙིང་སྟོབས་ཀྱིས་དེ་འདྲ་གཏོང་མཁན་ཡོད་རེད། ག་རེ་ཟེར་ན། གལ་ཏེ་འགྲོ་བ་དབུལ་པོ་བ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་དོན་ཡོད་ན་ནི། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན། འོ་ད་དེ་ཚོ་གསུངས་ནས། དེ་ཡིན་དུས་སྦྱིན་པའི་ཕར་ཕྱིན་རྫོགས་སྟངས་ཁོ་རང་ཕར་ཕྱིན་ཐེག་པ་གི་གང་ཡིན་པ་དེ་མགོ་ཚོས་ཡོད་མ་རེད། འོ་ད་ཐུགས་སུ་སོང་བ་རེད། ད་དེ་ཚོ་མ་གཞི་ངས་འགྲེལ་བཤད་ཞུ་དགོས་མ་རེད། ག་རེ་ཟེར་ན་སྔགས་རིམ་ཆེན་མོ་ནང་ལ་ཡོད་རེད། འོ་དེ་ནས་མ་གཟིགས་ར། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་རྒྱུད་སྡེ་སྤྱི་རང་ནང་ལ་འདུག་དེ་གོ་རྒྱ་དེ། དེ་ཡིན་ཙང་མ་རྨོངས་པའི་ཁྱད་པར་ད་ཐབས་མང་བའི་ཁྱད་པར་ཟེར་ཡ་དེ་ད་སྔགས་ལ་ཅིག་གདུལ་བྱ་རྗེས་སུ་འཛིན་ཡག་གི་ཞི་རྒྱས་དབང་དྲག་གི་ལས་མང་པོ་སྒྲུབ་རྒྱུ་ཡོད་རེད། དེ་རེད། དཀའ་བ་མེད་པ་ཟེར་ཡ་དེ་ད་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་མགྱོགས་ལམ་མྱུར་དུ་འགྲོ་ཡ་དེ་རེད། ཨ་ནི་དབང་པོ་རྣོ་བ་ཟེར་ཡ་དེ། འདི་ཕལ་ཆེར་ཡག་པོ་བྱེད་འདུག་བ། དབང་པོ་རྣོ་བ་ཟེར་དངོས་གནས་རེད། སྔགས་ཀྱི་ད་ཉམས་ལེན་བྱེད་མཁན་དེ་ཉོན་མོངས་ལམ་དུ་བྱེད་དགོས་འདུག་ག་ལ་ཕར་ཕྱིན་ཐེག་པའི་གདུལ་བྱ་དབང་རྣོན་ལས་ཀྱང་ཆེས་དབང་པོ་རྣོ་བ་ཅིག་དགོས་པ་དེ་སྔགས་ཀྱི་གཞུང་མང་པོ་ནང་དུ་ཡོད་རེད་བ། དེ་རེད། ད་ཆོག་ཆོག་ཅིག་ངོ་གདོང་ཁོ་རང་ལ་དེ་འདྲས་ཅིག་འགྲེལ་བ་རྒྱག་ན་འགྲིག་ཡོད་རེད། ད་ཡིན་ན་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ་རེད། ཁྱད་པར་འདྲ་དེ་འདྲས་བྱེད་རྒྱུ་མེད་རེད། ཡིན་ཞེས་གྲུབ་དབང་རོལ་པའི་རྡོ་རྗེས་གསུངས་ཟེར་ད་དེ་རེད། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་ད་དེ་དབྱེ་གཞི་དེ་བྱས། ད་དེ་ལ་དབྱེ་ན་དེ་ནི། འོ་ལགས་སོ། བྱ་རྒྱུད་ཀྱི་ལམ། སྤྱོད་རྒྱུད་ཀྱི་ལམ། ཨ་ནི་རྣལ་འབྱོར་རྒྱུད་ཀྱི་ལམ། འོ་ལམ་ལ་སྦྱར་ན་ཨ་ནི་རྒྱུད་སོ་སོ་ལ་སྦྱར་ན་ཁོ་རྗོད་བྱེད་སྒྲ་ཡི་རྒྱུད། ད་ལྟ་བཀའ་འགྱུར་ནང་ལ་ཨ་ནི་རྒྱུད་པོ་ཏི་21ཡིན་ན་ཅི་ཡོད་རེད་བ། ད་དེ་རྒྱུད་སྡེ་བཞི་ལ་ཕར་བགོ་བཤའ་རྒྱག་དགོས་རེད་བ། དེ་ཡིན་ཙང་བྱ་བའི་རྒྱུད། ཨ་ནི་རྣལ་འབྱོར་ཁ་ཟེར་སྤྱོད་པའི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་བཞི་ཡོད། འོ་དེ་རེད། ད་མདོར་ན་ལམ་གྱི་རིམ་པ་མི་འདྲ་བ་བཞི་ཡོད། དེ་བསྟན་པའི་རྒྱུད་སྡེ་བཞི་ཡོད། ད་དེ་བྱས། ད་རྒྱུད། ད་དེ་ང་ཁ་སང་ཕལ་ཆེར་ར་སྤྲོད་ཏོག་ཙམ་ཞུས་ཚར་རེད་བ། ཨ་ནི་རྒྱུད་དེ་ལ་ག་རེ་ཟེར་ན་བརྗོད་བྱ་དོན་གྱི་རྒྱུད་དང་རྗོད་བྱེད་ཚིག་གི་རྒྱུད་གཉིས་བྱས་ནས། བརྗོད་བྱ་དོན་གྱི་རྒྱུད་དེ་ག་རེ་ཟེར་ན་སྤྱིར་བཏང་བྱས་ན། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། ད་དོན་དག་དེ་ང་རང་ཚོ་ལ་ཡེ་གདོད་མ་ནས་ཁྱོན་ནས་ཆད་མ་མྱོང་བ་རེད་བ། རྒྱུན་ཆད་པ་མེད་པ་རྒྱུ་འབྲས་ཐམས་ཅད་ཀྱི་སྐབས་སུ་ཡོད་ཡོད་མ་རེད་བ། གཞི་ལ་རང་ཆས་སུ་ཡོད་དེ་ཡིན་ཙང་ནི་རྒྱུན་ཆད་རྒྱུ་མེད་ཡིན་ཙང་རྒྱུད་ནི་རྒྱུན་ཞེས་བྱ་བར་གྲགས་ཟེར་རེད། འོ་དེ་བྱེད་དུས་དེ་ལ་ཨ་ནི་བརྗོད་བྱ་དོན་གྱི་རྒྱུད་ཟེར། འོ་དེ་བརྗོད་བྱ་སྟོན་གྱི་ཡོད་ཡིན་ཙང་ནི་དེའི་ཆ་ནས་ཨ་ནི་འདི་ལ་རྒྱུད་ཟེར་ནས་ལབ་ཀྱི་རེད་ཟེར། དེ་ལ་རྗོད་བྱེད་སྒྲ་ཡི་རྒྱུད་ཟེར། ད་བརྗོད་བྱ་དོན་གྱི་རྒྱུད་དེ་ལ་གཞི་ཡི་རྒྱུད། ལམ་གྱི་རྒྱུད། འབྲས་བུའི་རྒྱུད་དང་གསུམ། ད་དེ་ཞིབ་ཕྲ་བླ་མའི་སྐབས་སུ་ཞུ་ཆོག་རེད། གཞི་ཡི་རྒྱུད་ཟེར་བ་དེ་གཞི། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། སངས་རྒྱས་ཡག་གི་གཞི་མ་དེ། ལམ་གྱི་རྒྱུད་ཟེར་བ་དེ་དེའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡང་མངོན་དུ་གྱུར་ནས་དེ་དོན་སྤྱིའི་ཚུལ་གྱིས་མཐོང་བ་དང་དེ་མངོན་སུམ་དུ་བསྒོམས་ནས་མྱོང་བ་སྐྱེས་ནས། བར་ཆད་མེད་ལམ་ད་བྱང་སེམས་ཀྱི། མཐོང་ལམ་བར་ཆད་མེད་ལམ་ལ་སོགས་པ་ཡང་བསྒོམས་ནས་རིམ་པ་བཞིན་དུ་ཡང་འགྲོ་བ་དེ་ལ་ ལམ་གྱི་རྒྱུ། ད་གང་ཅི་ལམ་ཤེས་ལ་སོགས་པ་ལ་ལམ་གྱི་རྒྱུ། འབྲས་བུའི་རྒྱུ་ཟེར་ཡ་དེ། དེ་ལྟ་བུའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དྲི་མ་ཐམས་ཅད་དང་བྲལ་བའི་ཁྱད་པར་དུ་བྱས་པ་ག་དུས་རེད་སོང་ན། ཨ་ནི་དེ་དུས་འབྲས་བུའི་རྒྱུ་དེ་ཐོབ་པ་རེད། དེ་ཡིན་ཙང་ད་ད་ལྟ་ང་རང་ཚོ་དེ་ནས་མདོ་རྒྱུད་གཉིས་སུ་ཕྱེ་བའི་རྒྱུད་ཟེར་ཡ་དེ་རྗོད་བྱེད་སྒྲ་ཡི་རྒྱུད་ལ་གོ་དགོས། ད་དེའི་མཚན་ཉིད་ག་རེ་ཟེར་ན། རྒྱུ་རྐྱེན་སྦྱིན་པ་པ་བས་དེ་ནས་དེ་འདྲ་གསུངས་པ་རེད། ཊཱི་ཀ་ནང་ལ། གཞི་ལམ་འབྲས་བུའི་རྒྱུད་གསུམ་གང་རུང་བརྗོད་བྱར་སྟོན་པའི་རྡོ་རྗེ་འཆང་གི་བཀའ། དེ་ནས་རྒྱུད་ཀྱི་མཚན་ཉིད་ཟེར། འོ་ད་དེ་རེད། དཔེར་ན་ད་ཤེས་བྱའི་8000་ཆོས་ཅན། རྒྱུད་ཡིན་པར་ཐལ། གཞི་ལམ་འབྲས་བུའི་རྒྱུད་གསུམ་གང་རུང་བརྗོད་བྱར་བྱས་པའི་རྡོ་རྗེ་འཆང་བཀའ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་ལབ་ན། གཞི་ལམ་འབྲས་བུའི་རྒྱུད་གསུམ་དང་གང་རུང་ཅིག་བརྗོད་བྱར་སྟོན་དགོས་རེད་བ། ཡིན་ན་རྡོ་རྗེ་འཆང་གི་བཀའ་ཟེར་ཡ་དེ། གསུམ་པ་པོའི་ཁྱད་པར་ཁོ་ག་རེ་ཟེར་ན། ཆགས་པ་ལམ་དུ་བྱེད་མཁན་གྱི་གདུལ་བྱ་ལ། ཨ་ནི་ག་རེ་ཟེར་ཆགས་ཅན་གྱི་རྣམ་པ་ཅན་གྱི་དེ་ནས་བཞེངས་ནས། སྐུ་ཡི་རྣམ་པ་ལ་བཞེངས་ནས་གསུང་བཞིན་རྒྱུ་ཅིག་དགོས་ཀྱི་རེད་བ། རྒྱུད་ཟེར་མཁན་དེ། འོ་དེ་བྱེད་དུས་རྡོ་རྗེ་འཆང་གི་བཀའ་རེད་ཡོད་མ་རེད། འོ་དེ་འདྲ་ཞུ་བྱ་བྱེད་ཐུབ་ས་རེད། ཡིན་པར་ཐལ། འོ་ལགས་སོ། དེ་ནས་ག་ཟེར། ཨ་ནི་མདོ་གསུང་པ་པོ་མཆོག་གི་སྤྲུལ་སྐུ། སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་དང་། ཨ་ནི་རྒྱུད་གསུང་པ་པོའི་དེ་ནས་ག་ཟེར། རྒྱལ་བ་རྡོ་རྗེ་འཆང་གཉིས་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་ན་དེ་མ་ཁྱབ། ཁོ། དེ་དང་དེ་གསུངས་པའི་སྐབས་སུ། གདུལ་བྱ་དེ་གའི་ཉམས་ལེན་ག་རེ་ཡོད་ན་དེ་དང་རྣམ་པ་མཐུན་པའི་ཨ་ནི་སྐུ་ཡི་རྣམ་པ་བསྟན་སྟངས་གཅིག་དང་། འཁོར་དེ་ཚོ་ཡང་ག་རེ་ལམ་དུ་བྱེད་ཀྱི་ཡོད་ན་དེ་ཚོ་ལ་ལམ་བྱེད་མི་འདྲ་བ་དང་མོས་པ་མི་འདྲ་བ་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ཡིན་ཙང་དེ་ཁྱད་པར་སྒོ་ནས་ཁྱད་པར་འབྱེད་ཐུབ་ཀྱི་རེད། ད་དེ་ཡིན་དུས་གཞི་ལམ་འབྲས་བུའི་རྒྱུད་གསུམ་གང་རུང་བརྗོད་བྱར་བྱས་པའི་རྡོ་རྗེ་འཆང་གི་བཀའ། ཨ་ནི་རྒྱུད་ཀྱི་མཚན་ཉིད། དེ་ལ་དབྱེ་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་བཞི། ད་དེ་འདྲའི་ཅིག་ལབ་རྒྱུ་བྱས། འོ་ལགས་སོ། ད་དེ་འདྲའི་རྒྱུ་བྱས་ད། འོ་ད་དེ་དག་ཁྱད་པར་གང་གིས་འབྱེད་ཅེ་ན། མཁས་པ་བུ་སོགས་བཞེད་པ་མང་ན་ཡང་ཟེར། ད་འདིའི་སྐོར་དེ། ད་ལྟ་དེ་ནས་སྔགས་རིམ་ཆེན་མོ་ནང་ལ་གཟིགས་དང་དེ་ནས་ཕལ་ཆེར་ཁག་མང་པོ་ཅིག་ཡོད་རེད། རྒྱུད་སྡེ་བཞི་འབྱེད་སྟངས་དེ། ད་དང་པོ་དེ་ལ་ག་རེ་ཟེར་ན། ད་ངས་མར་ཆུང་ཆུང་ཅིག་འགྲེལ་བཤད་རྒྱབ་བཞིན་ན་ནི་སྔགས་རིམ་མར་ཀློག་འོང་དུས་ཕལ་ཆེར་ད་ནི་ད་ལྟ་ཁོ་རང་ལམ་སང་ནས་ད་འདི་འདི་ཡིན་ས་རེད་དགོངས་ནས་ར་འཕྲོད་བདེ་བོ་འདྲ་ཆགས་ཡག་གི་རེ་བ་ཡོད་རེད། དེ་ཡིན་དུས་ད་ལྟ་མར་ཁ་ཅིག་ཏུ་ཅིག་ཞུ་བྱ་ར། ད་དང་པོ་དེ་ལ་འདི་འདྲས་གསུངས་པ་རེད། ད་ནི་རྒྱུད་སྡེ་བཞི་ཕྱེ་དགོས་ཡ་དེ། ཨ་ནི་སྐབས་དེ་ལ་དེ་ནས་རྒྱ་གར་ལ་དེ་ནས་ཆོས་བྱེད་མཁན་གྱི་གཙོ་བོ་འདྲ་བ་ཟེར་དགོས་རེད་བ། དེ་ལ་དེ་ནས་ཆོས་ལུགས་འདྲ་མ་སོང་དེ་ནས་བཞི་ཡོད་རེད། ག་རེ་རེད་ཟེར་ན། འདོད་ཆགས་ཅན། ཨ་ནི་འདོད་ཆགས་ཆོས་སུ་སྨྲ་བ་དབང་ཕྱུག་པ་བྱས། ཞེ་སྡང་ཆོས་སུ་སྨྲ་བ་ཁྱབ་འཇུག་པ། གཏི་མུག་ཆོས་སུ་སྨྲ་བ་ཚངས་པ་བ། དེ་གསུམ་གང་ཡང་གྲུབ་མཐའ་གལ་མེད་ལྡན་མཁན་ག་བ་ཞུགས་ན་ཞུགས་ཆོག་ཆོག་གི་གང་ཡང་མ་ངེས་པ་ཅིག་གི་རིགས་གཅིག་གི་ཨ་ནི་ཉམས་ལེན་བྱེད་མཁན་གྱི་ཅིག་ཆོ་ག་ཆོས་སྤྱོད་ཉམས་ལེན་བྱེད་མཁན་གྱི་རིགས་འདྲ་བོ་བཞི་ཡོད་རེད། འོ་དེ་དང་མཐུན་པ་བྱས་ནས་གསུངས་བཞག་རེད། འོ་དེ་གསུངས་རེད། དཔེར་ན་དེ་ནི་ག་རེ་ཟེར་ན། འདོད་ཆགས་ཆོས་སུ་སྨྲ་བ། དབང་པོ་ཉེར་འཇུག་གི་ཆགས་པ་ཆོས་སུ་སྨྲ་བ་དེ་དེ་ནི་དབང་ཕྱུག་པ་རེད་བ། འོ་དེ་དང་མཐུན་པ་བླ་མེད་དེ་དབང་པོ་ཉེར་འཇུག་གི་ཆགས་པ་དེ་གཙོ་བོ་བཤད་ཡིན་ས་ནི། འོ་བླ་མེད་ལྟ་བུའི་དོན་ནི་དབང་ཕྱུག་པ་རྗེས་སུ་བཟུང་བའི་ཆེད་དུ་གསུངས་བཞག་རེད་ཟེར། འོ་ད་དེ་དེ་ནི་མ་རིམ་པ་བཞིན་དུ་རྒྱག་རྒྱུ་རེད། ད་དེ་རྗེ་རིན་པོ་ཆེའི་སྔགས་རིམ་ཆེན་མོ་ནང་ལ། ཨ་ནི་ད་དེ་ག་རེ་ཟེར་ན་ཆེད་དུ་བྱ་བའི་གདུལ་བྱ་ལ། ཨ་ནི་ཕྱི་རོལ་པ་དེ་ཚོ་གཙོ་བོ་ཡིན་དགོས་རེད་ཟེར་ལབ་གི་ཡོད། གཙོ་བོ་ཆེད་དུ་བྱ་བའི་རྒྱུད་དེ་དང་དེ་གི་ཆེད་དུ་བྱ་བའི་གདུལ་བྱའི་གཙོ་བོ་དེ་ཕྱི་རོལ་པ་དེ་ཚོ་ཡིན་དགོས་རེད་ལབ་གི་ཡོད་ད། ཨ་ནི་ག་རེ་ཡིན་ཟེར་ག་རེ་བཤད་ནས་བཞག་པ་ཡིན་ཟེར། དེ་ཡིན་ན། དེ་ཡིན་ཟེར་ན་ཨ་ནི་རྒྱུད་གསུང་ས་ཆ་ཚང་གཅིག་ད་ཕྱི་རོལ་པ་རེད་འགྲོ་རེད་མ་ནང་པ་སངས་རྒྱས་པ་མེད་འགྲོ་འདུག་གསུངས་རེད་ད། དེ་ཧ་ཅང་ཐལ་འགྲོ་འདུག་ཟེར། འོ་ད་དེ་ཐལ་འགྲོ་གི་ར། འོ་དེ་དག་འདྲ་བའི་རྒྱུ་མཚན་དུ་བྱས་ན་ནི་དེ་ནས་འོ་ལགས་སོ་ད་མ་ངེས་ཟེར་འོང་ད། དེ་མ་ངེས་ཟེར། འོ་དེ་འདྲ་བྱས་ནས་ཨ་ནི་གྲུབ་མཐའ་སྨྲ་བ་བཞི། དེ་མ་རེད་ཟེར། དེ་ནས་གཙང་སྦྲ་གི་ཀུན་སྤྱོད་འཁྱེར་སྟངས་གཅིག་ལ་བརྟེན་ནས་མི་ཡི་རིགས་བཞི་ཡོད་རེད་ཟེར། དེ་ནས་དཔེ་གཙང་སྦྲ་ཆེ་ཤོས་དེ་བྲམ་ཟེ་གི་རིགས་དེ་རེད་ཟེར། བྲམ་ཟེ་གི་རིགས་ར། གཙང་སྦྲ་ཆོས་སུ་སྨྲ། དེ་ནས་དེ་ལས་དེ་ནས། དེ་དང་བྱ་རྒྱུད་ཡིན་ས་འོ། དེ་ནས་ད་དེ་ནས་མ་དེ་ནས་ག་ཟེར་དམངས་རིགས་དང་གདོལ་པའི་རིགས་དང་། ཨ་ནི་རྒྱལ་རིགས་དེ་རིགས་བཞི་ཡོད་ར། འོ་དེ་ཡིན་ས་ད་ཤན་པ་གི་རིགས་གདོལ་པའི་རིགས་ན་དེ་ཚོ་ཨ་ནི་ག་ཟེར་ན་བླ་མེད་རེད་ཟེར། ག་རེ་ཟེར་ན་དེ་འདྲ་བོ་འདྲ་བཤད་འོང་རེད་ད། བླ་མེད་དེ་ལ་དེ་ནས་ག་རེ་ཟེར་ན། ཆོ་ག་ཆོས་སྤྱོད་ཉམས་ལེན་ག་འདྲ་ཅིག་བྱས་ན་ཡང་གཙང་སྦྲའི་ཀུན་སྤྱོད་དགོས་མ་རེད་བ། ཤ་ཟ་ཆོག་གི་རེད། ཆང་འཐུང་ཆོག་གི་ཡོད་རེད། ཨ་ནི་ཁྲུས་ཞེ་དྲག་རྒྱག་དགོས་ཀྱི་ཡོད་མ་རེད། འོ་དེ་བྱེད་དུས་ཁོ་རང་ཟས། ལ་སོགས་རགས་པ་ཟེར་དགོས་རེད་བ། ད་ཅི་སྤྱི་ཚོགས་དང་མ་འཚམ་པའི་ཟས་དེ་འདྲ་ལ་ལོངས་སྤྱོད་བསྡད་ན་གལ་མི་འདུག་འོ་དེ་ཡིན་ཙང་གཙང་སྦྲའི་ཀུན་སྤྱོད་ཞེ་དྲག་དགོས་མེད་ཡིན་ཙང་ནི་དེ་ནི་དེ་བླ་མེད་ཀྱི་ལམ་ཉམས་ལེན་དེ་གི་བྱེད་མཁན་གྱི་ཁམས་དང་མཐུན་བསྡད་ཡོད་རེད། འོ་ད་དེ་བྱེད་དུས་གདོལ་པའི་རིགས་ཆེད་རྗེས་སུ་བཟུང་བའི་ཆེད་དུ་བླ་མས་གསུངས་པ་རེད། འོ་ད་བྲམ་ཟེ་དེ་དེ་ནི་ད་གཙང་སྦྲ་ཆེན་པོ་ཡིན་ཙང་ད་དེ་ལ་བྱ་རྒྱུད་གསུངས་པ་རེད། འོ་དེ་ནས་རྒྱལ་རིགས་དེ་ག་རེ་ཟེར་ན་རྣལ་འབྱོར་རྒྱུད་གསུངས་པ་དེ་ག་རེ་ཟེར་ན་རྣལ་འབྱོར་རྒྱུད་ཀྱི་ཨ་ནི་དཀྱིལ་འཁོར་དེ་ཚོ་གི་ནང་ལོགས་ལ་རྒྱལ་པོ་གི་ཕོ་བྲང་གཅིག་གི་ནང་གི་བཀོད་པ་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་ན་རྒྱལ་པོ་དེ་བྱས། བཙུན་མོ་བྱས། ཞྭ་སྟག་མ་བྱས། ཕོ་ཉ་བྱས། མངག་གཞུག་པ་བྱས། ཁོ་རང་གཅིག་ལས་རིགས་མང་པོ་མང་པོ་བྱས་ཡོད་རེད་བ། དེ་ནང་བཞིན་ཨ་ནི་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་གྱི་ནང་ལོགས་ལ་ལྷ་སྡེ་ཚན་མང་པོ་ཅིག་ལས་ཀ་ཆ་བགོས་བྱས་བྱས་བྱས། ཁོ་རང་རྒྱལ་པོའི་ཕོ་བྲང་ནང་ལ་གང་ཡོད་པ་འདྲ་བོ་བྱས་ཡོད་རེད། འོ་དེ་ཡིན་ཙང་དེ་རྒྱལ་རིགས་རྗེས་སུ་བཟུང་བའི་ཆེད་དུ་གསུངས་པ་རེད། འོ་གང་ཡང་མ་ངེས་པ་ད་དེ་ག་རེ་ཟེར་དགོས་རེད། མ་རེད། ད་རྨོངས་རིགས་དེ་དེ་ནས་དེ་དེ་རེད་པ། སྤྱོད་རྒྱུད་ལ་སྦྱར་ཡིན་ཟེར་བ། འོ་ཡ་ད་དེའང་རྗེ་རིན་པོ་ཆེ་གིས་ཅི་ངེས་མ་རེད་ཟེར། བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་ན་གཙང་སྦྲ་མེད་མཁན་ཡིན་དགོས་པའི་རྒྱུ་མཚན་གང་ཡོད་མ་རེད་གསུངས་ཏེ་ད་དེ། འོ་དེ་རེད། དེ་ཡིན་དུས་དེ་ངེས་མ་རེད་ཟེར། རིགས་སོ་སོ་ངེས་མ་རེད་ཟེར། ག་རེ་ཟེར་ན་རྒྱུད་གཅིག་གི་རིགས་བཞི་ཀ་འདུ་སྲིད་ག་རེད་ཟེར། འོ་ད་དུག་སེ་གསུངས་རེད་ད་དེ། ཅི་ལྟར་མེད་ད་རྒྱ་གར་ལ་བྲམ་ཟེ་གི་ཆོས་ལུགས་དེ་ཚོ་དར་འོང་དུས་ཁ་ལ་ཁོ་རང་ཚོ་དེ་ཞི་བའི་བྱེད་པ། གཙང་སྦྲ་གི་ཀུན་སྤྱོད་དེ་ཞི་བའི་བྱེད། ཨ་ནི་རིགས་ཀྱི་དབྱེ་བ་དེ་ཞི་བའི་བྱེད། ཨ་ནི་ཁོ་རང་ཚོ་ལ་ཁ། སོ། སྐྲ་གི་མདོག་འོ་དེ་ནས་མ་བྲམ་ཟེ་གི་དེ་ནས་ཁྱད་ཆོས་འདྲ་དེ་ཞི་བའི་བྱེད་བཤད་འདུག་སྐྲ་ཡི་རིགས་དེ་ཚོ་གང་ག་དམར་པོ་ཡིན་དགོས་རེད། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་གསེར་གྱི་ཐང་མ་ནང་ལ་ཡོད་པ་བྲམ་ཟེ་གི་རིགས་མང་པོ་ཅིག་བཤད་ཡ་དེ། འོ་ད་དེ་འདྲའི་ཁོ་རང་ཚོ་མང་པོ་ཅིག་བཤད་ཡོད་རེད། ཨ་ནི་རིགས་ཀྱི་དབྱེ་བ་དེ་ད་ཞི་བའི་ཅིག་ཕྱེ་དགོས་རེད་བ། ཨ་ནི་བྲམ་ཟེ་གཙང་སྦྲ་ཅན་ད་དེ་ཚོ་གི་རིགས་དམན་པ་དེ་ཚོ་མཉམ་འདུས་ནས་དེ་ནས་ལག་པ་ཐུག་སོང་བ་དང་གཟུགས་པོ་ཐུག་སོང་ན། ཨ་ནི། འོ་ཀུ་ཤ་གི་ཚལ་ལ་ཉལ་དགོས་ཡ་འདྲ་བོ་དང་ཆུ་མོ་གང་ག་ནང་ལ་བཀྲུ་དགོས་ཡ་འདྲ་བོ། འོ་དེ་འདྲའི་ཆགས་འགྲོ་ར། དགེ་འདུན་ཆོས་འཕེལ་རྒྱ་གར་ལ་མ་ཡོང་བའི་སྔོན་དུ་བ་ཅིག་ཟེར་ར། རྒྱ་གར་ལ་ད་རྒྱ་གར་ལྷོ་ཕྱོགས་དུ་བ་ཅིག་ལ་ནི་རིགས་ཀྱི་དབྱེ་བ་ཞི་བ་ཅིག་ཡོད་ས་ཅིག་ལུང་པ་ཅིག་ལ། ཨ་ནི་མི་ཚང་དེ་འདྲའི་ད་ཤིང་ནགས་ནང་གཅིག་གཅིག་འགྲོ་ར། འོ་དེ་འདྲ་བྱེད་དུས་ག་ལ་དེ་ནས་རླུང་ཆེན་པོ་ཅིག་བརྒྱབ་ནས། ཨ་ནི་ཕ་མ་དེ་ཚོ་སྤུ་གུ་དེ་ཚོ་ཤིང་སྡོང་གིས་མནན་འདུག་ད་གཡས་གཡོན་ལ་མི་མང་པོ་ཡོད་རེད་ད། ད་དེ་ཚོ་གང་ག་དེ་རེད་ད། རིགས་མཐོན་པོ་རྐྱང་རྐྱང་། ད་མནན་འགྲོ་རྒྱུ་དེ་རིགས་སྡུག་ཅག་རེད། ད་ཡར་སྐྱོབ་ཉེན་ད་འགྲོ་གི་ར། ལབ་ཁོ་ཤིང་སྡོང་དེ་ཁོ་ཚོ་མི་མང་པོ་ཅིག་གིས་ཡར་བཀྱག་བྱས་ན་འགྲིག་ཡོད་ས་ར། 20 30ཅིག་ད་དེ་བྱས་ནས་ད་འགྲིག་མ་རེད་ཟེར། ད་ང་ཚོ་དེ་ནས་ལག་པ་ཐུག་ཤོག་གི་རེད་ཟེར། ལག་པ་ཐུག་སོང་ན་ང་ཚོ་གི་རིགས་དེ་ཉམས་འགྲོ་གི་རེད་ཟེར། ད་དེ་ལ་གཡུག་བཞག་ཤོག་ཟེར་ཟེར་ལབ་ནས། ཕ་མ་སྤུ་གུ་དེ་ཤི་སོང་ཟེར། འོ་ད་དེ་བཟོ་འདྲ་ཞིག་དེ་རིགས་ཀྱི་དབྱེ་བ་དེ་ཞེ་པོ་ཅིག་ཕྱེ་འདུག་དོ། དེ་དངོས་གནས་ཡིན་ན་ད་དེ་རིང་ཁ་སང་གི་འགྲོ་སྟངས་འདྲ་བོ་བྱས་ན་ད་དཔེ་ཐབས་སྐྱོ་བོ་རེད་བ་ད། འོ་ད་དེ་འདྲས་བྱས་པ་རེད། ད་རིགས་ཀྱི་ཁྱད་པར་དེ་འོ་དེ་འདྲས་ཀྱི་ད་རིགས་བཞི་དེ་གི་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་རྒྱུད་སྡེ་བཞི་གསུངས་པ་ཡིན། འོ་ད་དེ་མི་འཐད། འོ་དེ་ནས་ད་དེ་ཚོ་ཁྱབ་རྒྱ་ཆེན་པོ་འདྲ་ཆགས་འགྲོ་དུས་ཨ་ནི་ད་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཞིག་ཡོད་རེད་བ། འོ་ད་དེ། ག་རེ་ཟེར་ན་བྱ་རྒྱུད་དེ་བྱེ་བྲག་སྨྲ་བ། དེ་ནང་ནས་གནས་མ་བུ་པའི་སྡེ་པ་ལྟ་བུ་གསུངས་པ་རེད། ག་རེ་རེད་ཟེར་ན་བྱ་རྒྱུད་ལ་བདག་ཉིད་ཀྱི་སྟེང་དུ་ཚུར་བདག་ཉིད་གཅིག་པུས་ལྷ་བསྐྱེད་པ་དེའང་ཤེད་ཆེན་པོ་ཅིག་དགོས་ཡ་ཡོད་མ་རེད། ཡང་ལྷ་རྦད་དེ་ཁོ་རྒྱུད་ཐ་དད་བྱས་ནས་ཕར་རྒྱབ་ལོགས་ལ་ཕར་བཞག་སོང་ན། གཞན་གྱི་གང་ལ་ཕར་བསྐྱེད་སོང་ན་དེ་ཡང་ཅིག་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་གནོད་ཀྱི་ཡོད་དུས། བདག་གཞན་གཉིས་ཀྱི་བར་དུ་དེ་ནི་གང་ཡང་བརྗོད་མི་ཐུབ་མཁན་གྱི་བར་དེ་ལ་བཞག་ནས་ལྷ་སྒོམ་བསྡད་ཡ་འདྲ་བོ་ཅིག་ཡོད་དུས་གང་ལ་བརྗོད་མེད་ཀྱི་བདག་ཁས་ལེན་མཁན་བཟོ་འདྲ་ཞིག་འདུག་ཟེར། ཕུང་པོ་དེ་ཚོའི་ངོ་བོ་གཅིག་མ་ཡིན། ཕར་ཐ་དད་མ་ཡིན་མཁན། དེ་བྱེད་དུས་འདྲ་བོ་རེད་ཟེར། ད་དེ་དེ་བྱེད་དུས་འོ་དེ་དེ་ནས་བྱས་ནས་ད་དེ་ནས་ཡང་སེམས་ཙམ་པ་དང་དེ་སྦྱར་ནས་འོ་དེ་དབུ་མ་པ་བར་དུ་སྦྱར་ཡོད་རེད། ད་དེ་ཡང་མི་འཐད་རེད་བ། སྔགས་བླ་མེད་ལ་སོགས་པ་ད་རྒྱུད་སྡེ་བཞིའི་ཆེད་དུ་བྱ་བའི་གདུལ་བྱ་ལ་སེམས་ཙམ་པ་ཡན་ཆད་ཀྱི་ལྟ་བ་ཁས་ལེན་མཁན་གྱི་སྒོ་རེད་མ་གཏོགས་བྱེ་མདོ་གཉིས་སྔགས་ཁོ་རང་ཁས་ལེན་གྱི་མ་རེད་བ། ཡོད་མ་རེད་བ། ཨ་ལེ་ཁོ་རང་མདོ་ཕྱོགས་ཀྱི་འཁོར་ལོ་གསུམ་ཁས་ལེན་གྱི་ཡོད་མ་རེད་བ། འཁོར་ལོ་བར་པ་དང་ཐ་མ་ཁས་མི་ལེན་དུས་དེ་ནི་ག་རེ་ཟེར་ན་གསང་སྔགས་རྡོ་རྗེ་ཐེག་པ་རིག་འཛིན་གྱི་སྡེ་སྣོད་དང་ག་བ་ཁས་ལེན་གྱི་རེད་བ། འོ་དེ་མ་འགྲིག་པ་རེད། འོ་དེ་བྱས་ནས་ད་དེ་འདྲ་གི་མི་འདྲ་བ་གསུངས་ཡོད་རེད། འོ་ད་དེ་ཚོ་ད་ སྔགས་རིམ་ཆེན་མོ་ནང་ལ་མར་བཀོད་ཡོད་རེད། ད་དེ་ཚོ་དེ་འདྲས་ལབ་བསྡད་མཁན་དེ་ཚོ་ཡང་དེ་ཡིན་པ་རེད། ད་ག་རེ་ཟེར་ན། ཨོ་ལགས་སོ། ག་རེ་ཟེར། ད་རྒྱ་གཞུང་ནང་དེ་འདྲ་ཡོད་ཡིན་ས་རེད། ད་བུ་སྟོན་རིན་པོ་ཆེ་གིས་དེ་འདྲ་གསུངས་པ་རེད། མཁས་པ་བུ་སོགས་བཞེད་པ་མང་ན་ཡང་ཟེར། ད་བུ་སྟོན་ཐམས་ཅད་མཁྱེན་པ་ད་གསང་སྔགས་ལ་མཁས་ཤོས་ཅིག་རེད། དངོས་གནས་དཔེ། རྒྱལ་ཚབ་ཐམས་ཅད་མཁྱེན་པ་གིས་གསང་འདུས་ཀྱི་བླ་བརྒྱུད་གསོལ་འདེབས་ནང་ལ་ཅིག་ཆེ་བརྗོད་འདྲ་མ་སོགས་བྱེད་རྒྱུ་མེད་ན་མ་གཏོགས་བུ་སྟོན་ཐམས་ཅད་མཁྱེན་པ་ལ་བྱེད་འདུག་བ། བྱས་པ་རེད་ད། མདོ་རྒྱུད་ཚིག་དོན་མཐའ་དག་ཐུགས་སུ་ཆུད། བདེ་གཤེགས་བསྟན་པ་མི་ནུབ་རྒྱལ་མཚན་འཛིན། སྙིགས་དུས་རྒྱལ་བ་མཉེས་པ་རིན་ཆེན་གྲུབ། བུ་སྟོན་ཆོས་རྗེའི་ཞབས་ལ་གསོལ་བ་འདེབས་ཟེར་ནས། ཚིག་བཞི་ཀ་དེ་ལ་དཔེ་མི་སྲིད་པ་ད་ཆེ་བརྗོད་ཡོད་ན་མེད་ན་བྱས་འདུག་ད་དེ་རྒྱུ་མཚན་ཆེན་པོ་ཡོད་རེད། དངོས་གནས་ད་ང་ཚོ་རྗེ་བདག་ཉིད་ཆེན་པོའི་བཀའ་གསུང་དེ་སྔགས་དེ་བུ་ལུགས་ཡིན་ཟེར། བུ་སྟོན་གྱི་ལུགས་དེ་མི་མང་པོ་ཅིག་གིས་ཡང་ཆོས་འབྱུང་དང་དེ་ཚོ་ལ་ཆ་རྒྱུས་མེད་དེ་གིན་རེད། རྩོམ་རྒྱག་མཁན་དང་དེ་ཚོ་གང་ག་གིས་ས་སྐྱ་ཡིན་གྱི་ཁོངས་ཡིན་པའི་བཟོ་ནས་དེ་འདྲ་བཤད་འདུག་བ། དེ་མ་རེད། བོ་དོང་དང་བུ་ལུགས་ཟེར་ཡ་དེ་ཁ་ཁ་ཡིན་པ། ང་རང་ཚོ་གྲུབ་མཐའ་ཐོར་བུ་བ་ཡིན་པ། ད་ལྟ་དེ་ག་རེ། ཐུའུ་བཀྭན་གྱིས་དེ་ནང་གསུངས་ཡོད་རེད་བ། འོ་གྲུབ་མཐའ་ཐོར་བུ་བ་རེད། ཡིན་ན་ཡང་ད་བུ་སྟོན་ཐམས་ཅད་མཁྱེན་པ་འདི་དཔེ་མི་སྲིད་པ་མཁས་པ་ཆེན་པོ་ཅིག་བྱུང་བ་རེད་ད། ཁྲོ་ཕུ་ལོ་ཙཱ་བ་གི་སྐུ་མདུན་ནས་དེ་ནས་དེ་རེད། སློབ་སྦྱོང་དེ་ཚོ་བྱས། དེ་ནས་ད་ལྟ་གཙང་ཞྭ་ལུ་ཡོད་ས་དེ་ལ། སྐབས་དེ་ལ་ཆོས་ཀྱི་རྒྱལ་པོ་བྱས་པ་རེད། ཆོས་རྒྱལ་རིམ་བྱོན་ཁ་ཤས་བྱུང་བ་རེད། ད་དེ་མིང་དེ་ངས་ཤེས་མ་སོང་། ཨ་དེ་ཆོས་རྒྱལ་དེ་གི། དེ་ནས་ད་ང་ཚོ་ད་གོ་འཕང་ལོངས་སྤྱོད་དང་དཔལ་འབྱོར་འདི་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་དམག་གི་དམག་ཕོགས་འདྲ་བོ་དང་དེ་འདྲས་གཏོང་བསྡད་པ་ལས་ཀྱང་ཆོས་སྡེ་ཆེན་པོ་ཅིག་བཏབ་ནས་དེས་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་འདྲ་བོ་གཞི་ཆོས་སྡེ་གཞི་ཆེན་པོ་ཅིག་བཙུགས་ཐུབ་ན་མཁས་པ་ཆེན་པོ་ཅིག་གདན་འདྲེན་ཞུས་ནས་དེ་བྱས་ན་ཡག་པོ་འདུག་ཟེར། རྒྱལ་པོ་ཁོ་རང་གིས་ཐག་བཅད། ཨ་ནི་དེ་བྱེད་དུས་ད་ང་ཚོ་ལ་ད་དེ་ནང་ལ་དངོས་གནས་འཆད་ཉན་བྱེད་མཁན་དེ་ད་ཚད་ལོངས་པ་ཅིག་པས། མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བར་རྒྱུན་མཐུད་ནས་འཆད་ཉན་བྱེད་ཐུབ་མཁན་གྱི་དངོས་གནས་དཔེ་ད་ཚད་མེད་སྐྱེས་བུ་ཅིག་དགོས་འདུག་ཟེར། དེ་ལབ་དུས་ག་ལ་ད་ཁོང་ཚོ་གིས་དེ་ཨ་ནི་རྒྱ་ནག་ལ་མར་འབྲེལ་བ་བྱས་ནས་རྒྱ་ནག་ལ་སྐབས་དེ་ལ་དེ་ནི་རྩིས་རྒྱག་མཁན་ཞེ་པོ་དེ་འདྲ་ཡོད་དོ། རྩིས་མཁས་པ་ཞེ་པོ་དེ་འདྲ། འོ་ད་དེ་འདྲས་ལ་མར་འབྲེལ་བ་བྱས་ནས་ཨ་ནི་ཕོ་ཉ་བཏང་དགོས་རེད་ཟེར་ནས་ལོ་གཉིས་ལ་རྒྱ་ནག་ལ་བཏང་བ་རེད། ལོ་གཉིས་ལ་རྒྱ་ནག་ལ་བཏང་ནས། ཨ་ནི་མི་ནི་རྒྱ་ནག་གི་རྩིས་རྒྱག་མཁན་དེ་གི་རྩིས་བརྒྱབ། ཨ་ནི་དེ་འཆད་ཉན་བྱེད་མཁན་གྱི་ད་ལྟ་བཞུགས་བསྡད་ས་གི་ལུང་པ་དེ་དེ་འདྲས་རེད། ཁོ་རང་གི་ངོ་གི་དབྱིབས་དེ་འདི་འདྲས་ཅིག་ཡོད་རེད། ཤ་ཐག་སྤུ་ཐག་འདྲ་མ་སོང་འདི་འདྲས་ཅིག་ཡོད་རེད། ཨོ་དེ་དེ་འདྲས་ཞུས་ན་བྱོན་བྱོན་གི་རེད། ཨོ་དེ་འདྲས་བྱས་ནས་ཡང་མི་ནི་ཡི་གེ་དང་དེ་ནས་དེ་འདྲ་རིས་དེ་ཚོ་བསྐུར་འདུག་ཨ་ནི་ཡར་ཡོང་། ཨོ་དེ་ནས་ཚུར་ཡོང་དུས་ད་ལྟ་ཁྲོ་ཕུ་ཟེར་བ་དེ་གཙང་གི་ལུང་པ་ཅིག་རེད། ཨོ་དེ་ནས་ཁོང་དེ་ལ་བཞུགས་ཡོད་རེད། ཨོ་དེ་ནས་ཁོང་གདན་འདྲེན་ཞུས་རེད། ཨོ་ད་ཁོང་ཞྭ་ལུ་ལ་གདན་འདྲེན་ཞུས། དང་པོ་ཞྭ་ལུ་དགོན་པ་ཆུང་ཆུང་མ་གཏོགས་ཡོད་མ་རེད། ཨོ་ཁོང་དེ་ནས་གདན་འདྲེན་ཞུས་ནས་དེ་ནས་ཁོང་བཞུགས་ནས་ད་མི་ལོ་ཕལ་ཆེར་40 50གི་རིང་ལ་འཆད་ཉན་ཞེ་པོ་བྱས་ཡོང་དུས་ད་གང་ཅི་བོད་ལ་ར། ད་ལྟ་ཞྭ་ལུ་དགོན་པ་དེ་ལས་ཀྱང་དེ་ལས་ད་སྔགས་ཀྱི་དེ་ནས་དཔེ་དར་སོ་དར་ཁྱབ་ཆེ་བ་ཅིག་ཁྱོན་ནས་བྱུང་མྱོང་མེད་རེད། སྔར་བྱུང་ཡོད་མ་རེད། ཕྱིས་སུ་ཡང་བྱུང་ཡོད་མ་རེད། དཔེ་རྒྱུད་སྡེ་རབ་འབྱམས་ཡོད་རེད། ད་ད་ལྟ་ཕྱིས་སུ་དེ་ནས་བཟུང་སྟེ་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོ་ག་ཕྱག་ལེན་མང་ཆེ་བ་ཞྭ་ལུ་དགོན་པར་གཏུགས་དགོས་རེད། ང་རང་ཚོ་རྒྱུད་གྲྭ་སྟོད་སྨད་ཡིན་ན་ད་ཅིག་ཨ་དཀོན་བར་དོ་མཆོད་པ་དེ་ཅིག་ཡིན་འདུག་ཨ། ཕྱག་རྒྱ་པད་སྐོར་ལ་སོགས་པ་གང་ག་ད་དེ་ནས་དར་འོང་རྒྱུ་རེད། ད་ཕར་གཏུགས་ན། རྗེ་རིན་པོ་ཆེ་གིས་ད་དེ་ནས་ཡོ་ག་བ་དེ་ཚོ་སྐུ་མདུན་ནས་གསན་ཡོང་རོགས། འོ་ད་དེ་འདྲས་བྱས་པ་རེད། ད་དེ་བུ་སྟོན་ཐམས་ཅད་མཁྱེན་པ། འོ་ད་ཁོང་གིས་དེ་ནས་རྒྱུད་སྡེ་སྤྱི་རྣམ་ཆེན་པོ་གཅིག་འབྲིང་གཅིག་ཆུང་ཆུང་གཅིག་ཆེ་འབྲིང་ཆུང་གསུམ་འདུག་བ། ད་དེ་ཚོ་མཇལ་ན་ད་ཅི་དཔེ་བློ་སྐྱེད་ད་ཞེ་པོ་ཅིག་ཡོད་ས་རེད། ད་དཔེ་ཀློག་དགོས་ན་དཔེ་ཁག་པོ་རེད་ཤག་ད་དཔེ་ཕོན་ཆེན་པོ། དེ་ནས་བཤད་སྲོལ་དེ་ཚོ་མི་འདྲ་བ་ཞེ་པོ་ཅིག་པ། དེ་མཁས་པ་ནི་ཆེན་པོ་ད་གང་ཅི་དཔེ། ད་མ་མཐོང་ན་བུ་ལ་དྲིས་ཟེར་དེ་རེད་བ། ད་ནམ་རྒྱུན་ང་ཚོ་བཤད་དེ་རེད་བ། འོ་ད་དེ་རེད། འོ་མཁས་པ་བུ་སོགས་བཞེད་པ་མང་ན་བུ་སྟོན་གྱིས་ད་བཞེད་པ་མང་པོ་བཀོད་ཡོད་ས་རེད། ད་རང་ལུགས་འདོད་ཡོན་ལམ་བྱེད་སྒོ་ནས་འཇུག་ཟེར་ད། ད་རང་གི་ལུགས་ལ་དེ་ནི་འདོད་ཡོན་ལམ་དུ་བྱེད་པའི་སྒོ་ནས་འཇུག་ད་འདི་ནི་ད་ང་རང་ཚོ་ག་ཚོད་དཀར་ཆག་ཐོག་ཡིག་ཆུང་དེ་ནང་ལ་ཞུ་ཡ་དེ་ད་སྔགས་ཀྱི་ཐུན་མོང་མ་ཡིན་པ་ད་འདོད་ཡོན་ལམ་བྱེད་ཟེར་ཡ་དེ། འདོད་ཆགས་ལམ་བྱེད་ཟེར་ཡ་ད་དེ་གོ་བ་འདྲ་བོ་ཅིག་དེ་ཅིག་ཆགས་དགོས་འདུག་ད་འདི་ག་འདྲ་རེད་ཟེར་ན། སྤྱིར་བཏང་ཟེར་ན་དེ་ནི་ག་རེ་ཟེར་ན་སངས་རྒྱས་ཀྱི་མདོ་མང་པོའི་ནང་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། འདི་དག་འཇིག་རྟེན་དུག་གསུམ་སྟེ་ཟེར་ནས། ད་ ད་ངོ་མ་གཅིག་གི་ཉོན་མོངས་པ་དུག་གསུམ་དེ་ད་མཐའ་གཅིག་ཏུ་དེ་ནས་སྤང་བྱ་ཡིན་པ་དེ་ད་འོ་ལགས་སོ། ཕལ་ཆེར་ད་འདུལ་མཛོད་ཀྱི་སྐབས་ལ། ད་ཆགས་བྲལ་གྱི་སྤྱོད་པ་བསྟེན་ས་ཀྱི་ཉན་ཐོས་ལམ་རྣམས་ལ་ད་འོ་ལགས་སོ་རྣམ་པ་ཀུན་ཏུ་ད་དུག་གི་རང་བཞིན་ཡིན་བསྡད་པ། ད་དེ་ལ་པས་འོ་ལགས་སོ་ཅིག་འགྲོགས་འདྲིས་འདྲ་བོ་ཅི་ཡང་བྱེད་ཡ་མེད་དེ་ངེས་ཅིག་ཁོ་རང་གཉེན་པོ་རང་ཁ་གཏད་རང་བཅག་ནས་མེད་པ་བྱེད་དགོས་ངེས་ཅིག་གསུངས་ད། འོ་ཡ། ད་དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ། ཆོས་བཞི་བསྟན་པའི་མདོ་ཟེར་ཡ་འདྲ་མ་རེད་པས། འོ་དེ་ཚོ་སྐབས་སུ་དེ་ནས། འོ་ལགས་སོ་མཐའ་གཅིག་ཏུ་དེ་འདྲས་བྱས་ནས་ད་ངོ་ལོག་འདྲ་མ་སོ་རྒྱག་དགོས་མ་རེད་ཟེར། ཨ་ནི་གྲོགས་པོ་བཟོ་ན་བཟོ་ཡ་ཡོད་རེད་ཟེར་ནས། ཨ་ནི་ཡ་ཡ་བྱང་ཆུབ་སེམས་དཔའི་ཨ་ནི་བྱང་སེམས་འཕགས་པའི་ཉོན་མོངས་པ་དེ་ཚོ་ཨ་ནི་ག་ལེ་ག་ལེ་ཐབས་མཁས་ཀྱི་བསོད་ནམས་ཀྱི་ཁྱད་པར་དེ་ཚོ་གི་ཕར་ཟིལ་གྱིས་གནོན་ནས་སྨན་དང་སྔགས་ཀྱིས་བསད་པའི་དུག་ནང་བཞིན་བྱས་ནས་ནུས་པ་ཕར་བཅོམ་པ་བྱས། ཨ་ནི་དེའི་ངོ་བོ་དེ་ཁོ་རང་བཞག་ནས་གསེར་མང་པོ་བཀྲུ་ཡ་ལ་སོགས་པ་ཁོ་རང་བེད་སྤྱོད་བཏང་ནས་གཞན་དོན་བྱེད་པའི་ཡན་ལག་ཏུ་ཨ་ནི་བསྒྱུར་ཡ་ཅིག་ཡོད་རེད་ཟེར། འོ་ད་དེ་བྱེད་དུས་ཨ་ནི་འདོད་ཆགས་ལ་དེ་ནས་སྣང་བ་འདྲེན་འོང་རེད། འོ་དེ་ཡང་ནང་བཞིན་ཞེ་སྡང་ལ་སྣང་འོང་རེད། ད་གཏི་མུག་ལ་རྒོད་ཀྱི་སྣང་བ་གང་ཡོད་མ་རེད། རྗེ་རིན་པོ་ཆེས་རིག་ངོ་གསལ་སྒྲོན་ནང་གསུངས་པ་རེད། འོ་གཏི་མུག་ལ་རྒོད་ཀྱི་སྣང་བ་ཡོད་མ་རེད། ད་རྙོག་དྲ་ཚ་ཤོས་དེ་ད་འདི་ནས་རེད་ད། ད་འདི་འདྲའི་བྱེད་ཡོང་དུས་ཐེག་པ་ཆེན་པོའི་སྐབས་སུ་དེ་ནས་སྤྱིར་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། ལྷག་པར་དུ་ཡང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ། དེའི་ནང་ནས་དེ་ནས་སྔགས་བླ་མེད་ཀྱི་ཐེག་པ། ད་དེ་ཚོའི་ནང་ལོགས་ལ་དེ་ནས་ཉོན་མོངས་དེ་ཚོ་ལ་དེ་ནས་སྣང་བ་མང་པོ་ཅིག་སྣང་འོང་དུས། སྣང་བ་མང་པོ་ཅིག་སྣང་བ་མ་ཟད་པ། གཞན་དོན་སྒྲུབ་པའི་ཐབས་ལམ་ལ་འཁྱེར་དགོས་པ་ཅིག་བྱེད། དེ་མ་བྱས་ན་ལྟུང་བ་ཡོང་བསྡད་མཁན་ཅིག་དཔེར་ན་གསེར་དངུལ་ལྟ་བུ་ལ་རེད་བ། གསེར་དང་དངུལ་ལྟ་བུ་ལ་རེག་དགོས་རེད། གཞན་གྱིས་ཚུར་ཕུལ་འོང་ན། བྱང་ཆུབ་སེམས་དཔའི་སྡེ་སྣོད་སྐབས་སུ་ངེས་པར་རེག་དགོས་རེད། འདུལ་བའི་སྡེ་སྣོད་སྐབས་སུ་རེག་ན་ལྟུང་བ་ཡོད་རེད། ཨོ་ད་དེ་ག་རེ་ཟེར་ན། ད་ང་རང་ཚོ་ད་ཅིག་མདོ་རྒྱུད་ལ་ཡ་ཅིག་སྦྱོང་མཁན་འདྲ་བོ་ཅིག་རིམ་པ་བཞིན་དུ་འགྲོ་མཁན་ཅིག་ཡིན་ན། ད་དེ་འདྲའི་གི་གནད་འགག་དེ་ད་གང་འདྲའི་ཁྱད་པར་རེད་འདུག་ད་འདི་འགལ་འདུ་གི་བཟོ་འདྲ་ཅིག་ད་མང་པོ་ཅིག་ཡོད་རེད། ད་མི་ནི་བཀའ་ཞེས་པ་ལ་ཡི་གེ་གང་ནས་གློད་བཞག་ཅིག་ཨོ་ད་དེ་རིགས་དེ་ད་ང་ཚོ་དོ་སྣང་བྱེད་དགོས་འདུག་ཨ། དེ་དོ་སྣང་མ་བྱས་ན་དེ་ནི་ཇི་ལྟར་དེ་འདྲའི་ཅིག་ཧོབ་ཏུ་གང་མཐོང་འོང་དུས་ར། ཨ་ནི་མདོ་སྔགས་ཚ་གྲང་ལྟ་བུ་འགལ་བ་ཡིན་ལབ་ཡ་དེ་དེ་འདྲ་ཆགས་འགྲོ་རེད། ད་ལོག་རྟོག་གཞི་སྐྱེ་ས་དེ་དེ་འདྲ་ཆགས་འོང་ར། དེ་བྱེད་དུས་གང་ལ་ད་སྣང་བ་དེ་ག་འདྲ་ཅིག་སྣང་འདུག་ག་རེ་ཆེད་དུ་སྣང་འདུག་ར། སྣང་ས་གང་ཟག་དེ་སུ་འདྲ་ཅིག་ལ་སྣང་འདུག་འོ་ད་དེ་ཚོ་ཕར་ད་ཞིབ་ཕྲ་བྱས་ནས་བརྟགས་ནས་འོ་དེར་དཔྱད་པ་བྱེད་དགོས་འདུག་མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར་ཟེར་ཡ་དེ་ལས་སླ་བོ་ཞིག་ཡོད་ས་མ་རེད། ཇི་ལྟར། འོ་དེ་འདྲ་བྱེད་འོང་དུས་ཇི་ལྟར་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་གཞན་དོན་བྱེད་པའི་ཡན་ལག་ཏུ་བརྗོད་ཡ་དེ་གསུང་བ་ཡང་དེ་ག་རེ་རེད་ཟེར་ན། ད་ཉོན་མོངས་དུག་གསུམ་ལ་སོགས་པ་དེ་དག་ཨ་ནི་ལམ་དུ་བྱེད་ཡ་ཅིག་ད་སྔགས་ཐེག་པའི་སྐབས་སུ་ཡོད་ཡིན་ས་ནི་དེ་སྒོ་འདྲ་མ་སོ་ཅིག་སྟོན་འོང་རེད་ད། འདི་ནས་ཡར་ཅིག་འགྲོ་ས་ཅིག་ཡོད་ཟེར་ན་ཁོ་ལམ་སྣེ་འདྲ་མ་སོ། འོ་འདུག་ཟེར་རེད་ད། འོ་དེ་བྱེད་དུས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་ད། འོ་ལགས་སོ་འདུག་ཟེར་བྱས་ནས་ཁོ་ལམ་འདྲ་མ་སོ་ལམ་སྣེ་འདྲ་མ་སོ་བསྟན་ནས་ད་དངོས་གཞི་ཨ་ནི། ཉོན་མོངས་ལམ་དུ་བྱེད་ཡ་དེ། འོ་ལགས་སོ་ད་དེ་འདྲ་ཡིན་རེད། རྒྱུད་སྡེ་བཞིའི་སྐབས་སུ་དེ་ནང་ནས་བཞག་ད་ནི་བླ་མེད་ཀྱི་སྐབས་སུ་རེད། ད་ཉོན་མོངས་ལམ་དུ་བྱེད་ཟེར་འདོད་ཡོན་ལམ་དུ་བྱེད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ད་འདི་འདྲ་ཅིག་རེད་བ་ད། ལམ་དུ་བྱེད་མཁན་དེ་རེད་བ། ལམ་དུ་བྱེད་མཁན་དེ་དབང་པོ་ཤིན་ཏུ་རྣོན་པོ་ཅིག་དགོས་རེད། ཕ་གིའི་ཉོན་མོངས་ཀྱི་ཆགས་པ་དེ། དཔེར་ན་དབང་པོ་གཉིས་འབྱོར་གྱི་ཆགས་པ་ལྟ་བུ་དང་དུ་བླང་དགོས་རེད་བ། ད་དང་དུ་བླང་དགོས་ཡིན་གཅིག་དགོས་དགོས་རེད་ད། དགོས་འོང་དུས་ག་ལ་དང་དུ་བླང་དགོས། དང་དུ་བླང་བའི་ཚེ། དེའི་ཆགས་པ་དེ་གིས་རང་གི་ཀུན་སྤྱོད་དེ་ཉམས་མ་སོང་བ་བྱས་ནས། ཁོ་དེ་སྐྱོན་དེ་གིས་མ་གོས་པ་ཅིག་སྐྱོན་དེ་ལ་གདོང་ལེན་བྱེད་དགོས་ཡ་ཅིག་དང་། ཆགས་པ་ཁོ་རང་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་གོང་འཕེལ་དུ་གཏོང་ཡ་ཅིག་གི་ཐབས་ལམ་ཁྱད་པར་ཅན་ཅིག་ལ་བསྒྱུར་ཐུབ་དགོས་རེད། ད་དེ་རེད། དོན་དག་དེ་ཐབས་མཁས་པོ་ཞེ་པོ་ཅིག་མེད་ན་ད་བསྒྱུར་ཐུབ་མ་རེད། འོ་ད་དེ་འདྲ་ཅིག་འོ་ད་དེ་འདྲ་ཅིག་དགོས་རེད་མ་གཏོགས། གང་ཟག་སེམས་ཡོད་མ་ཡིན་གྱིས་དེ་ནི་ག་རེ་ཟེར་ན་འོ་ལགས་སོ་དེ་ནི་ཆགས་པ་ལམ་བྱེད་དེ་ཐུབ་ཀྱི་མ་རེད། འོ་དེ་བྱེད་དུས་དེ་ནི་ག་འདྲ་ཅིག་རེད་ཟེར་ན་ད་འདི་འདྲ་ཅིག་རེད། ད་འོ་ན་ཆགས་པ་ལམ་དུ་བྱེད་ཟེར་ཡ་དེ་དེ་ནི་ག་འདྲ་ཅིག་རེད་ཟེར་དུས། ད་དཔེར་ན། ད་སྤྱིར་བཏང་རྒྱུད་དེ་ཚོ་ནང་ལ་རེད། སྤྱིར་བཏང་རྒྱུད་དེ་ཚོ་ནང་ནས་འདུག་སེ་གསུངས་ཡོད་རེད། དཔེར་ན་ངས་ལྔ་ཚན་འདྲ་བོ་ཅིག་ཞུས་པ་ཡིན་ན། ཉོན་མོངས་དུག་ལྔ་ཟེར་གྱི་ཡོད་རེད་བ། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་ལ་ང་རྒྱལ་སེར་སྣ། འོ་དེ་ཉོན་མོངས་དུག་ལྔ་དེ་རེད་བ། ད་དེ་རྒྱུད་མང་པོ་ཅིག་ལས། ད་དེ་ད་ལྟ་ང་རང་ཚོ་གི་ངོ་མ་ཤེས་པ་རེད་མ་གཏོགས་དོན་དག་ཡེ་ཤེས་ལྔ་རེད་ཟེར་བ་རེད། དོན་དག་ཡེ་ཤེས་ལྔ། ད་ལྟ་ང་ཚོ་དེ་ཅིག་ལྷ་སྐུ་བྱིན་རླབས་ཀྱི་རྣམ་པ་ཡི་དམ་ལྷ་ཡི་ངོ་བོ་ལ་ཁྱོན་ནས་འཆར་ཐུབ་ཀྱི་ཡོད་མ། ང་རང་ཚོ་ཉོན་མོངས་ཀྱི་སྐྱོན་གྱིས་བསྒྲིབས་བསྡད་རེད་མ་གཏོགས་ཅིག་གིས་དེ་ཉོན་མོངས་དུག་ལྔ་དེ་གཟུགས་སྐུ་གི་རྣམ་པ་འདྲ་བོ་ཅིག་ལ་ཤར་རྒྱུ་ཡོད་རེད། དེ་ཡིན་ཚེ་རྒྱལ་བ་རིགས་ལྔའི་རྣམ་པ་ལ་ཤར་རྒྱུ་ཡོད་རེད། འོ་དེ། འོ་ད་དེ་ལ་གོ་ད། དེ་བ་ནང་བཞིན་ང་རང་ཚོ་གི་ཕུང་པོ་ལྔ་རྒྱལ་བ་རིགས་ལྔའི་རྣམ་པར་ཤར་རྒྱུ་འདུག་བ། འོ་ད་དེ་བཟོ་འདྲ་བྱས་ནས་དོན་དག་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐུ་གསུང་ཐུགས་ཀྱི་རིགས་གསུམ་ལ་ཤར་རྒྱུ་རེད། འོ་ད་སྔགས་ལ་དེ་འདྲ་བྱས་ནས་ད་གཞི་གི་ཅིག་སྐྱོན་གྱི་ཚན་པ་མང་པོ་ཡོད་རེད། འོ་དེ་ཐམས་ཅད་གང་ག་འོ་ད་ཅིག་ཕྱི་རོལ་གྱི་སྐྱོན་གྱི་རིགས་དག་ཕར་བཞག་ཕྱི་རོལ་གྱི་ཉི་ཟླ་གཟའ་སྐར་གྱི་འཕྲོད་སྦྱོར་ལ་སོགས་པ་དང་། འོ་ཉི་ཟླ་གཟའ་སྐར་གྱི་འགྲོ་སྟངས། འོ་དེ་ཅིག་རི་རབ། ས་གཞི། འབྱུང་བ་བཞི། འོ་གང་ག་དེ་ནི་ཡེ་ཤེས་ཆེན་པོའི་རོལ་པ་ཡིན་ཟེར་དུས། འོ་ལགས་སོ། དེ་ནས་ལྷ་ཡི་སྐུ་ཡི་རྣམ་པ་ལ་ཤར་རྒྱུ་རེད། སོ་སོ་བསྡད་ས་གི་ཁང་པ་དེ་ཡང་གཞལ་ཡས་ཁང་གི་རྣམ་པ་ལ་ཤར་རྒྱུ་རེད། འོ་ད་དེ་འདྲ་བྱས་ནས་ད་རྒྱུད་མང་པོ་ནང་ནས་དེ་འདྲའི་སྐྱོན་གྱི་རིགས་དེ་ཚོ་གང་ག་ད་ངོ་མ་ཤེས་པ་རེད་མ་གཏོགས་ཡེ་ཤེས་ལྔ་ཡི་ངོ་བོ་རེད་གསུངས་ཀྱང་ད་དཔེ་མང་པོ་ཡོད་རེད། ད་དེ་ད་དགོངས་པ་ལེན་སྟངས་དེ་ད་འདྲ་གི་ཡོད་མ་རེད། ད་བོད་སྔ་ཕྱི་གཉིས་དེ། ད་རྗེ་ཐམས་ཅད་མཁྱེན་པ་དང་བུ་སྟོན་ཐམས་ཅད་མཁྱེན་པ་དེ་ཚོ་གིས་གསུངས་དུས་གང་ལ་ཉོན་མོངས་དུག་ལྔ་དེ་ངོ་ཤེས་སོང་ན་ཡེ་ཤེས་ལྔ་ཡི་ངོ་བོ་དེ་ག་རང་རེད་དེ་རེད་ཟེར་ལབ་ཡ་དེ་སྒྲ་སོར་བཞག་བྱས་ནས་གསུངས་མ་རེད། དེ་འདྲའི་སྒྲ་སོར་བཞག་བྱས་ནས་གསུངས་དེ་ངས་དེ་ག་རེ་ཟེར་ན། གཞི་ལ་འབྲས་དུས་ཀྱི་སྐུ་གསུམ་རང་ཆས་སུ་ཡོད་པ་བཞེད་དེ་ངས་མང་པོ་ཡོད་རེད། འོ་དེ་དེའི་ལུགས་རེད། ང་ཚོ་ལ་ག་རེ་ཟེར་ན། གང་ག་ནུས་པའི་ངོ་བོ་ལ་གཞི་ལ་གང་ཡོད་པ་དེ་ནུས་པའི་ངོ་བོ། དེ་ཡང་ད་ལྟ་ནུས་པ་སད་རྒྱུ་ཡིན་པ། ནུས་པ་བག་ལ་བཞག་བསྡད་པ། འོ་དེ་འདྲས་ཅིག་མ་གཏོགས་ད་ལྟ་སད་ཚར་རྒྱུ་འདྲ་བོ་དེ་འདྲས་ཅིག་བཤད་དགོས་པ་མ་རེད། འོ་དེ་བཤད་དགོས་པ་མ་རེད་ང་ཚོ་གིས། དེ་ཡིན་དུས་ཉོན་མོངས་དུག་ལྔ་དེ་ཡིན་གཅིག་མིན་གཉིས་ཡེ་ཤེས་ལྔ་ཡི་ངོ་བོ་ལ་རང་ངོ་མ་ཤེས་པ་རེད་མ་གཏོགས་འཕྲོད་སོང་ན་དེ་ག་རང་ཡེ་ཤེས་ལྔ་རེད་ཟེར་ན་ལབ་གི་མ་རེད། ཡིན་ན་ག་རེ་ཟེར་ན་ཉོན་མོངས་དུག་ལྔ་ལ་སོགས་པ་དེ་དག་འོ་ད་ཅིག་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་དག་གི་ཐུན་མོང་མ་ཡིན་པའི་རྒྱུ་ལ་འགྱུར་རྒྱུ་ཡོད་རེད། འོ་དེ། ད་དེ་རྒྱུ་ལ་འགྱུར་སྟངས་ད་ངས་ཚན་པ་གཅིག་པ་ཞུ་བྱས་ན་དེ་ནས་དེ་གོ་བ་ཆགས་འགྲོ་བ་རེད་བ། དཔེར་ན་ད་གང་རེད་ཟེར་ན་རེད་བ། ད་ཚེ་གཅིག་ལ་བླ་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་དགོས་མཁན་ཅིག་ད་འདོད་པའི་ཁམས་པ། འདོད་པ་ཁམས་པ། མི་ཡིན་པ། མངལ་སྐྱེས་ཡིན་པ། ཁམས་དྲུག་ལྡན་ཡིན་པ་དེ་འདྲས་ཅིག་ལ། ཚེ་གཅིག་ལུས་གཅིག་ལ་བླ་མེད་ཀྱི་ལམ་དེ་ལ་བརྟེན་ནས་སངས་རྒྱས་ཡག་གི་ཆ་རྐྱེན་ཅིག་ཡོད་རེད། གཞན་དག་སུ་གཅིག་ལ་ཡོད་མ་རེད། དེ་ཡོད་པ་དེ་གནད་འགག་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ང་ཚོའི་ལུས་དེ་ལ་ཁམས་དཀར་དམར་གྱི་འདུ་འཕྲོད་ཁྱད་པར་ཅན་ཅིག་ཡོད་རེད། ཁམས་དཀར་དམར་གྱི་འདུ་འཕྲོད་དེ་གང་འདྲ་རེད་ཟེར་ན། གང་ཅི་མདོར་བསྡུས་ན། ད་ཁ་ཐོག་ལ་ཞུ་བ་ཡིན་ན་ཕོ་མོའི་དབང་པོ་གཉིས་དེ་སྦྱོར་འོང་དུས་རྩ་ཕན་ཚུན་འཕྲད་པ་ལ་བརྟེན་ནས་དམིགས་བསལ་གྱི་རེག་བྱ་ཁྱད་པར་ཅན་སྐྱེ་རྒྱུ་རེད་ད། གཟུགས་ཁམས་པ་ལ་ཡོད་མ་རེད། འདོད་ལྷ་རིགས་དྲུག་དེ་ཚོ་ལ་ཡོད་མ་རེད། འོ་ཡ། དེ་ཁོ་རང་ང་ཚོའི་ལུས་དེ་སྤྱིར་བཏང་རྙིང་པའི་ཅིག་ཁམས་རགས་པ་ལ་ཡང་བསགས་བསྡད་རྒྱུ་ཅིག་རེད་ཨ། རེད། དེ་ཡིན་ན་ཁོ་རང་གི་ཡང་དྭངས་མ་དེ་ལ་ཕན་ཚུན་དེ་ནས་ཅིག་རེག་ཡོང་དུས་གང་ལ་རེད་བ། རྩ་དང་རླུང་དང་དེ་ཚོ་ཕན་ཚུན་རེག་ཡོང་དུས་དེ་ནས་བདེ་བ་ཁྱད་པར་ཅན་སྐྱེ་རྒྱུ་རེད། དེ་ད་གཞན་དག་གི་ནས་ཁམས་གཞན་དག་དང་རིགས་གཞན་དག་ལ་ཡོད་མ་རེད། བདེ་བ་ཁྱད་པར་ཅན་དེ་སྐྱེ་ཡོང་དུས་དེ་ག་རེ་ཡོད་རེད་ཟེར་ལབ་སོང་ན། དེ་འདྲའི་གི་བདེ་བ་ཁྱད་པར་ཅན་དེ་སྐྱེ་ཡོང་དུས་ག་ལ་རྣམ་རྟོག་དེ་མང་པོ་ཅིག་དེ་ག་རང་ཁོ་རང་ས་ལ་ཕར་འགག་འགྲོ་གི་རེད། ཁྱོད་གང་ཟེར་དེ་འདྲའི་དཀའ་ལས་རྒྱག་མི་དགོས། ཁོ་དེ་ག་རང་སེམས་གང་ག་ཕར་ཕྲ་མོ་ཆགས། དེ་ལྟར་ད་དེ་འདྲའི་ཕྲ་མོ་ཆགས་འོང་དུས་ད་བླ་མེད་འདྲ་བོ་ཞིག་བཞག་ན་སེམས་ཕྲ་མོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད་བ། འོ་དེ་སྒོམ་གྱི་ངོ་བོ་ལ་སྐྱེ་དགོས་ཡ་གི་སྐྱེ་དགོས་ཡིན་ཙང་ནི། དེ་འདྲའི་གི་དབང་པོ་གཉིས་སྦྱོར་གྱི་ཁྱབ་པ་དེ་ནང་དུ་བྱེད་ཐུབ་ན་ཨ་ནི་དེ་གོ་སྐབས་དེ་ཟིན་བྱས་ནས་སེམས་ཕྲ་མོ་དེ་ག་ལ་འགྱུར་ཐུབ་དགོས་རེད། དེ་མ་གཏོགས་སེམས་དེ་ཕྲ་མོ་བཟོ་ཡ་ལ་ད་ལྟ་རྣམ་རྟོག་གི་ལས་རླུང་གི་དཔེ་རྦ་ཀློང་འདྲ་མ་སོང་འཁྲུགས་བསྡད་ཡོད་ཙང་འདི་ཕར་བསྡུ་ཡ་དེ་དཔེ་མི་སྲིད་ཁག་པོ་རེད། ད་ཤི་འགྲོ་དུས་གཅིག་བསྡུས་ར། ལས་ཉོན་གྱི་དབང་གིས་བསྡུས་རེད། གཉིད་ཁུག་དུས་གཅིག་བསྡུས་རེད། དེ་ནི་ང་ཚོ་གཉིད་ཀྱི་སྐབས་སུ་དྲན་ཤེས་འདྲེན་གྱི་མ་རེད། ད་གཉིད་དེ་སད་པ་དེ་འདྲ་ཡོད་རེད་མ་གཏོགས། དེ་ཡིན་ཙང་ད་ག་རེ་རེད་ཟེར་ན་གཉིད་སད་པ་ཡིན་པ། དེ་ཡང་དང་པོ། སྦྱོར་བ་ལ་ཞུགས་དུས་ག་ལ་ཆགས་པའི་སྦྱོར་བ་ལ་ཞུགས་དུས་ག་ལ་བློ་རགས་པའི་རྒྱུ་བ་དྲན་ཚོར་ཡོད་བསྡད་པ་ཅིག་ལ། དེ་ནས་ད་ཁོ་རང་དེའི་བྱ་བ་དེ་གིས་ཁམས་དཀར་དམར་གྱི་འདུ་འཕྲོད་ལ་དེ་ནས་བདེ་བ་ཆེན་པོ་སྐྱེ་འོང་དུས་སེམས་དེ་ཕྲ་མོ་རེད་འགྲོ་རེད་བ། འོ་དེ་དུས་ག་ལ་དེ་ནས་སྒོམ་གྱི་མྱོང་བ་དེ་ཁྱད་པར་ཅན་ཅིག་སྐྱེ་རྒྱུ་རེད། འོ་ད་དེ་བྱས་འོང་དུས་དེ་ནས། སེམས་མཐར་ཐུག་དཔེ་ཡི་འོད་གསལ་ཟེར་ཡ་དེ་སྐྱེ་ཡ་དེ་བྱས་ཙང་གི་དེ་འདྲ་གི། ལས་ཀྱི་ཕྱག་རྒྱ་ལ་བརྟེན་པ་ཡིན་ན་སེམས་མཐར་ཐུག་དཔེ་ཡི་འོད་གསལ་དེ་སྐྱེ་ཐུབ་ཀྱི་རེད། དེ་དེ་ཅིག་སྐྱེ་བ་ཡིན་ན། ཨ་ནི། འོ་ལགས་སོ། ད་རང་གི་རྣལ་འབྱོར་གྱི་སྒོམ་དགོས་རེད་བ། རང་གི་རྣལ་འབྱོར་སྒོམ་པ་དང་སྦྲགས་ནས་ཕྱི་ནང་གི་རྐྱེན་གཉིས་ཚོགས་དགོས་རེད་ད། རང་གི་སྒོམ་དེ་ཡང་རྦད་དེ་ཁོ་ཚད་མཐོན་པོ་ཅིག་སླེབས། དེ་ལ་རྐྱེན་འདྲ་བོ་དེ་ཕྱི་ཡི་རྐྱེན་ཕྱག་རྒྱ་དེ་བྱས་ནས་ཕྱི་ནང་གི་རྐྱེན་གཉིས་ལ་བརྟེན་ནས་ཨ་ནི་ཁྱབ་བྱེད་ཀྱི་རླུང་ཟེར་མཁན་དེ་སྡུད་ཐུབ་དགོས་རེད། འོ་དེ་ཚེ་འདི་ལ་སྡུད་ཐུབ་ན་ཚེ་འདིར་སངས་རྒྱས་པའི་ཆ་རེད། འོ་ཁྱབ་བྱེད་ཀྱི་རླུང་དེ་ཕྱི་ཡི་རྐྱེན་དེ་མ་འཕྲད་བར་དུ་ཆོས་འདུ་ཐུབ་མ་རེད། རྣལ་འབྱོར་ཕ་གཅིག་ཡིན་ན་རྣལ་འབྱོར་མོ་དེ་ལ་དམིགས་བསལ་གྱི་རྩ་ཡི་གནད་ཅིག་ཡོད་རེད། ཁྱབ་བྱེད་ཀྱི་རླུང་འདུ་ཡ་ལ། འོ་དེ་ཡིན་ཙང་ད་ང་རང་ཚོ་ཁྱབ་པ་ལམ་དུ་བྱེད་པ་ཟེར་ཡ་དེ་བླ་མེད་ལ་དཔེ་རྩ་ཆེན་པོ་ཟེར། དེ་ཡིན་དུས་ད་ལྟ་ང་རང་ཚོ་ཨ་ནི། བདག་ཉིད་ཕུང་པོ་སྨད་མི་བྱ་ཟེར་བ། ཆོས་རྣམས་ངོ་བོ་གཟོད་མི་བྱ། བདག་ཉིད་ཀྱི་ཕུང་པོ་ལ་བརྙས་བཅོས་རྒྱུ་ཡོད་མ་རེད། སོ་སོའི་ལུས་རྒུད་འདོད་ཀྱི་བསམ་པས་གཟུགས་པོ་སྐམ་པོ་བཟོ་འགྲོ་ཡ་དང་ལུས་རྒུད་པ་བྱེད་འགྲོ་ཡ་གི་དཀའ་ཐུབ་ཚོ་ཁྱོན་བསྟེན་རྒྱུ་མེད་གསུངས་ར་བ། དེ་བསྟེན་རྒྱུ་མེད་པ་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་ཐུག་དེ། ལུས་རྒུད་སོང་ན་ལུས་ཀྱི་བདེ་བ་དང་ཁམས་དང་དེ་ཚོ་གང་ག་རྒུད་འགྲོ་རེད། དེ་རྒུད་སོང་ན་དེ་ནས་མ་འོངས་པ་ལ་རྫོགས་རིམ་གྱི་དངོས་གནས་ཉམས་ལེན་ཚད་མཐོན་པོ་བྱེད་འོང་དུས་ག་ལ་ཨ་ནི་འོ་ལགས་སོ་རྣམ་རྟོག་རགས་པ་དེ་ཏག་ཏག་འགག་གི་མ་རེད། དེ་ནས་དེ་མ་འགག་ན་འོད་གསལ་གསལ་པོ་ཤར་གི་མ་རེད། ཁ་སང་ནས་གསུངས་སོང་བ། སྔགས་དེ་ཨ་ནི་ག་རེ་ཟེར་ན་སྔགས་བླ་མེད་དེ་ཨ་ནི་ལོ་གཞོན་ནུའི་སྐབས་ནས་ནི་དེ་ནི་སྔགས་ཉམས་ལེན་བྱེད་དགོས་རེད་ཟེར། གང་ཡང་དགེ་སློང་དངོས་ལྡན་དང་གང་གིས་རྒན་པོ་གྱུར་པ་ལ་སྔགས་ཀྱི་སྐལ་བ་མེད་ཟེར་ཅེས་གསུངས་སོང་བ། འོ་ད་དེ་གནད་འགག་དེ་ཐུག་ཐུག་རེད། འོ་དེ་འདྲ་ཅིག་ཡིན་དུས་ད་ཁྱབ་པ་ལམ་བྱེད་འདི་སྔགས་བླ་མེད་ཚེ་དེ་ལ། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་དེ། འོ་ལགས་སོ། དེ་ནས་ག་རེ་ཟེར་ན་སྔགས་སྐྱེས་ཁམས་དྲུག་ལྡན་པ་འདི་ལ་མ་གཏོགས་སུ་གཅིག་ལ་ཡོད་མ་རེད་ད། བླ་མ་གཞུང་འདི་གསུངས་དེ་ར། སངས་རྒྱས་ཀྱི་ས་ལ་ཚེ་གཅིག་ལ་བགྲོད་པ་དེ་འགྲོ་བ་རིགས་གཞན་དང་ཁམས་རིགས་གཞན་སུ་གཅིག་ལ་ཡོད་མ་རེད། དེ་མེད་པ་དེ་ད་ལྟ་ང་རང་ཚོ་བདེ་བ་ཆེན་པོའི་ཡེ་ཤེས་ཁྱབ་པ་འདི་ལམ་དུ་བྱེད་ཡ་དེ་གི་ད་དྲིན་རེད། འོ་ད་དེ་གོ་བ་ཡག་པོ་ཅིག་ཆགས་པ་ཅིག་རེད་བ། དེ་གོ་བ་ཆགས་འོང་དུས་ག་ལ་ཨ་ནི་ད་དེ་དེ་འདྲ་ཅིག་གི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་ཟབ་གནད་འདྲ་བོ་དེ་འདྲ་ཅིག་ཡོད་པ་དེ། འདི་འདྲ་ཅིག་ལ་ཐུག་འོང་དུས་ཨ་ནི་ཁྱབ་པ་ལམ་བྱེད་ཟེར་ཡ་དེ་ད་རྒྱུད་དང་། འོ་དེ་ཡི་དགོངས་འགྲེལ། སྔགས། དེ་ཚོ་མང་པོ་ཅིག་རེད། ད་དེ་ཅིག་རིག་མ་གི་སྐོར་འདྲ་བོ་རྩ་ཡི་སྐོར་འདྲ་བོ་ད་ཁྱབ་པའི་སྐོར་མང་པོ་ཅིག་གསུངས་བསྡད་ཡ་དེ་ཇི་ལྟར་གནད་འགག་དེ་ལ་ཐུག་བསྡད་ཤོག་ར། གནད་འགག་དེ་ལ་ཐུག་བསྡད་ཤོག་རེད་མ་གཏོགས་ཅིག་གིས། ཐ་མལ་པའི་དེ་ནས་ག་རེ་ཟེར་ན་དབང་པོ་གཉིས་འབྱུང་གི་བདེ་བ་ཙམ་དོན་དུ་གཉེར་ནས་དེ་ལ་སྲེད་པའི། སྲེད་པ་དེ་གི་དབང་གིས་ཆུད་ནི་མ་རེད་མ་རེད་བ། དེའི་བདེ་བ་ལ་སྐད་ཅིག་ཀྱང་མ་ཆགས་པ་ཅིག་དགོས་རེད། འོ་དེ། ད་དེ་ཚོ་ད་སྐོར་འདུ་ཤེས་གསུམ་དང་ལྡན་པའི་སྒོ་ནས་སྙོམས་པར་ཞུགས་དགོས་རེད་བ། འོ་ད་དེ་ཚོ་ད་འགྲེལ་བཤད་ཞུ་གི་ནི་ཡོང་གི་རེད། ད་ད་ལྟ་ང་རང་ཚོ་ད་འདོད་ཡོན་ལམ་བྱེད་ཟེར་ཡ་དེ་ད་འོ་དེ་འདྲས་ཅིག་ད་འདོད་ཆགས་དེ་གྲོགས་ཁྱད་པར་ཅན་བརྗོད་ཐུབ་ངེས་ཅིག་རེད་བ། དེ་བརྗོད་སོང་ན་ད་དུག་དེ་ཁོ་རང་དུག་ནི་དུག་མེད་བྱ་བ་ཡིན། འདི་དང་འཇིག་རྟེན་དུག་གསུམ་སྟེ་ཟེར། ད་ག་རེ་ཟེར་ན། དེ་ཡི་ཐབས་མཁས་ཀྱི་ལམ་དང་འཕྲད་སོང་ན་དེ་དུག་དེ་སྨན་དུ་འགྱུར་ཆོག་རེད། འོ་ཡ་ད་དེ་རེད། འོ་ད་དེ་གི་འདོད་ཡོན་ལམ་བྱེད་ཟེར་དེ་རེད་ད། ད་འདི་ཚོ་དངོས་གནས་དྲང་གནས་བྱས་ཙང་ང་རང་ཚོ་བདག་ཅག་གི་སྟོན་པའི་ཆོས་ཚུལ་དེ་ལ། བསམ་གྱིས་མི་ཁྱབ་པའི་དེ་ནི་ཟབ་གནད་ད་གཞན་དང་གཞན་དུ་མི་འདྲ་བ་ཅིག་ཡོད་པ་དེ་བྱས་ཙང་ད་འདི་འདྲས་རེད་བ། ཁོ་ཕུ་ནས་གཞི་གཅིག་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་གང་ཟག་གི་དབང་པོ་ལ་མཐའ་མེད་རེད། འདྲ་མི་འདྲ། དབང་པོའི་ནུས་པ་ལ་ད་མཐའ་མེད་རེད། ཨོ་དེ་མཐའ་མེད་ཡིན་ཙང་ཁོ་ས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 ོ་གི་ཅིག་བྱང་ཆུབ་སྒྲུབ་པ་གི་སྒྲུབ་པའི་ཐབས་འདྲ་མི་འདྲ་ཅིག་ཡོད་ས་རེད། དེ་ཡོད་རེད་ད། ཨོ་དེ་ཡོད་ཡིན་ཙང་ནི་ཨ་ནི་ཅིག་འགྱུར་བ་ཁྱོན་ནས་གཏོང་རྒྱུ་མེད་དེ་གི་དེ་འདྲས་གསུངས་ཡོད་མ་རེད་ད། བདག་ཅག་སྟོན་པས། ཁོང་རྩ་རླུང་ཐིག་ལེ་གི་ཁམས་ག་རེ་ཡོད། མི་འདྲ་བ་ག་རེ་ཡོད་ན་དེ་དང་མཐུན་པའི་རྟེན་བརྟེན་པའི་དཀྱིལ་འཁོར་དང་དེ་དང་མཐུན་པའི་རྣལ་འབྱོར་ཅིག་གསུངས་ནས་དེ་གི་ལམ་དེ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ལྟ་བ་གོང་ནས་གོང་དུ་འཕེལ་ཡ་ཅིག་གསུངས་པ་རེད། འོ་ད་དེ་རེད། ད་རྒྱུད་སྡེ་བཞི་འཆད་དགོས་ཡ་དེ། འོ་ཡ་ད་དེ་དེ་ག་རང་ད་གོ་བ་ཆགས་རྒྱུ་ཅིག་ར། ད་དེ་འདྲས་བྱས་ཡོང་དུས་རང་གི། མཁས་པ་ཕུན་ཚོགས་བཞེད་པ་མང་ན་ཡང་རང་ལུགས་འདོད་ཡོན་ལམ་བྱེད་སྒོ་ནས་འཇོག་ཟེར། ད་འདོད་ཡོན་ལམ་དུ་བྱེད་པ་ཟེར་དེ་དེ་རེད། རང་གིས་བསྒོམས་པའི་ལྷ་མོ་བཞིན་བཟང་དང་བལྟས་པའི་བདེ་བ་ལམ་བྱེད། ད་དེ་འདོད་ཆགས་དེ་ལ་ཡང་། འོ་ལགས་སོ་ད། ད་ཇི་ལྟར་སྔགས་དང་འདུལ་བ་དེ་ཚོ་བཤད་ཡོང་དུས་ཆགས་པའི་ཀུན་སྤྱོད་གསལ་པོ་བཤད་ཀྱི་རེད་བ། ད་དེ་ཁོ་རང་དེ་ག་རེད། ད་མ་ཤེས་ན་ར་འཕྲོད་དགོས་མ་རེད། དེ་འདི་འགྲོ་སྟངས་རེད། དེ་གལ་ཡོད་མ་རེད་བ། ད་ཁོ་ག་རེ་ཟེར་ན་ཁོ་རང་གཙོ་བོ་ལོག་རྟོག་མི་འབྱུང་བ་དེ་གལ་ཆེ་ཤོས་རེད་བ། འོ་དེ་ར་སེར་པོ་ཅིག་འཕྲོད་ནས་ཁོ་ཐབས་མཁས་ཀྱི་ཟབ་གནད་འདྲ་བོ་དེ་ག་བ་ཡོད་ན་དེ་ཅིག་རྩད་གཅོད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ད་ད་ལྟ་དེ་ལ་ཨ་ནི་རྒྱུད་སྡེ་བཞི་དེ་བཞག་པ་དེ་ཆགས་པ་ལམ་བྱེད་མི་འདྲ་བ་བཞིའི་སྒོ་ནས་བཞག་གི་རེད། ད་ཆགས་པ་ལམ་དུ་བྱེད་ཟེར་ཡ་གི་ཆགས་པ་དེ་ད་ལྟ་ཨ་ལེ་ཨ་ལ་སོ་ད་ཕོ་མོ་ཕན་ཚུན་ཆགས་པ་དེ་ལ་བཞག་ན། རྣལ་འབྱོར་ཕོ་མོ་ཕན་ཚུན་ཨ་ལ་སོ་ཆགས་པ་དེ་ལ་བཞག་ད་ཆགས་པ་དེ་ལ་ཡང་རིགས་བཞི་ཡོད་རེད། ད་དཔེར་ན་རྣལ་འབྱོར་པ་ཕོ་མོ་ཕན་ཚུན་ལ་དེ་ནས་ག་རེ་ཟེར་ན། ཚུལ་གཅིག་ད་སྲེད་པའི་དབང་གིས་སེམས་ཐག་ཉེ་བོ་འདྲ་བོ་ཅིག་ཆགས་ཡག་གི་རིམ་པ་ཅིག་ཡོད་རེད་བ་ད། ད་དེ་དེ་རིང་ཁ་སང་ག་ས་ག་ལ་ཁོ་དཔེ་ཆ་ནང་འཁྲབ་བསྡད་ཡོད་རེད་བ་ད། རིམ་པ་མང་པོ་འཁྲབ་གི་འདུག་བ། ད་དེ་རེད། ད་ཐོག་མར་ག་རེ་ཟེར་ན། ཐོག་མར་ཕན་ཚུན་གཉིས་ཅིག་ག་རེ་ཟེར་ན། སྲེད་པ་མངོན་དུ་བྱས་ནས་ཕན་ཚུན་ད་ཅེས་སུ་ཆགས་སྲེད་འདྲ་དེ་སླེབས་ཡོང་དུས་དང་པོ་དེ་ཁ་ཐུག་དེ་ལ་ཕན་ཚུན་བལྟས་པ་ལས་བདེ་བ་ཅིག་ཡོད་རེད། ཅིག་དེ་ཆགས་པའི་ཡུལ་དེ་མཐོང་འོང་དུས་ཡིད་ལ་ཚིམ་པ་ཅིག་འོང་རྒྱུ་རེད་བ། འོ་ད་དེ་ལ་ལྟ་བའི་བདེ་བ་ཟེར། དེ་ནས་རིམ་པ་གཉིས་པ་ཆགས་པ་དེ་ལས་ཕྲ་ཙམ་མར་འགྲོ་ཡ་དེ་ལ། འོ་ལགས་སོ། དེ་ནས་དགོད་པ་དེ་རེད། དེ་ནས་གད་མོ་བགད་ཡ་འདྲ་བོ་ཅིག་ཕི་ནས་ཚུར་འཛུམ་བསྟན་ཡ་འདྲ་བོ་ཅིག་གི་ད་རྣམ་འགྱུར་ཅིག་བཟང་པོ་ཅིག་བསྟན་ཡ་ཅིག་རེད་བ། འོ་དེ་འདྲའི་སྐབས་སུ་ལ་ཡིད་ལ་ཚིམ་པ་ཡོང་བ་དེ་ད་གིན་དེ་ལྟ་བའི་ཡིད་ལ་ཚིམ་པ་དེ་ལས་ཀྱང་དེ་ནས་ཕི་ནས་འོ་ལགས་སོ་འཛུམ་བསྟན་ནས་དེ་འདྲས་བྱས་ནས་ཚུར་རྣམ་འགྱུར་བཟང་པོ་བསྟན་ན་ཡིད་ལ་ཨ་ནི་དགའ་བ་དེ་ལས་ད་གིན་དེ་ལས་ཆེ་བ་ཅིག་ཡོང་གི་རེད། དེ་ཆགས་པ་རིམ་པ་གཉིས་པ་དེ་རེད། དེ་ནས་ད་དེ་ལས་ཐག་ཉེ་སུ་སོང་ནས་ཕན་ཚུན་བརྩེ་སེམས་འདྲ་བ་དེ་ད་ཐག་ཉེ་རུ་ཕྱིན་ནས་དེ་ནས། ལག་བཅངས་ཀྱི་བདེ་བ་ཟེར་མཁན་དེ་ད། ཨ་ནི་ལུས་ཕན་ཚུན་འཁྱུད་པ་དང་ལག་པ་གཉིས་ཕན་ཚུན་ཐུག་པ། འོ་ད་དེ་འདྲས་ཀྱི་སྐབས་ལ་ཨ་ནི་ལག་བཅངས་ཀྱི་བདེ་བ་ཟེར། འོ་ད་དེ་ཆགས་པ་རིམ་པ་གསུམ་པ་དེ་རེད་ད། ད་ཐ་མ་དེ་ལ་དེ་ནི་དངོས་སུ་ད་དབང་པོ་གཉིས་སྦྱོར་ནས་རེད་བ། འོ་དེ་ནི་ག་རེ་ཟེར་ན་ཁམས་དཀར་དམར་གྱི་འདུ་འཕྲོད་ལ་བརྟེན་ནས་བདེ་བ་སྐྱེ་འོང་དུས་ཨ་ནི་ག་རེ་ཟེར་ན་ཆགས་པ་རིམ་པ་བཞི་པ་དེ་རེད། འོ་དེ་འདྲས་ཀྱི་དེ་ནས་ཆགས་པ་འདྲ་མ་སོང་དེ་ལ་སྐྱེ་འོང་དུས་འདོད་ཡོན་ལམ་དུ་བྱེད་འོང་དུས་རིམ་པ་འདྲ་མ་སོང་ཆགས་པ་རིགས་བཞི་ཡོད་རེད། འོ་དེ་ད་ལམ་དུ་འགྱུར་སྟངས་ཟེར་དེ་ལམ་གྱི་རྒྱུ་ཁྱད་པར་ཅན་ལ་འགྱུར་སྟངས་ཀྱི་ཆ་ནས་ཨ་འདི་རྒྱུད་སྡེ་བཞི་གསུངས་ཡོད་རེད། ཇི་ལྟར་བྱ་རྒྱུད་ཀྱི་སྐབས་སུ་ལྟ་བའི་བདེ་བ་དེ་ཙམ་གྱིས་ད་ལམ་དུ་བྱེད་ནུས་ལ། ཨ་ནི་གད་མོ་བགད་ཡག་དང་དེ་འདྲས་བྱས་སོང་ན་ཆགས་པ་ཐ་མལ་པ་ལ་ཤོར་ནས་འཁོར་བའི་རྒྱུ་ལ་ཤོར་འགྲོ་རེད། ལྟ་བའི་བདེ་བ་དེ་ཙམ་གྱིས་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡར་རྒྱས་གཏོང་ཐུབ་མཁན་ཅིག་ཡོད་རེད་གདུལ་བྱ་གཅིག་ཨ་ནི་དེ་ལས་གཞན་དུ་དེ་ཆགས་སེམས་དེ་ཤུགས་ཆེ་རུ་བཏང་ན་ཨ་ནི་ཐ་མལ་པ་ལ་ཤོར་འགྲོ་མཁན། འཁོར་བའི་རྒྱུ་ལ་འགྱུར་འགྲོ་མཁན། ཐར་པའི་རྒྱུ་ལ་འགྲོ་གི་མ་རེད། འོ་དེ་འདྲས་མི་འགྲོ་མཁན་གྱི་གདུལ་བྱ་དམན་པ་དེ་ལ་ཨ་ནི་བྱ་བའི་རྒྱུད་གསུངས་པ་རེད། འོ་ལགས་སོ། དེ་ནས་དེ་འདྲས་ཅིག་རེད། དེ་ནས་གདུལ་བྱ་གཉིས་པ་ད་སྤྱོད་རྒྱུད་རེད་བ། སྤྱོད་རྒྱུད། འོ་སྤྱོད་རྒྱུད་ལ་དེ་ནས་འོ་ལགས་སོ། ལག་བཅངས་ཀྱི་བདེ་བ་ལ་དེ་གའི་དེ་ལ་བྱ་བ་དེ་ལ་ཞུགས་ན་ཨ་ནི་ཐ་མལ་པའི་བྱ་བ་ལ་ཤོར་འགྲོ་བ་ཡིན་པ་ལ། ཨ་ནི་དགོད་པའི་སྐབས་ཀྱི་ཡིད་ལ་ཚིམ་པའི་སྲེད་པ་ཅིག་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡང་ཏོག་ཙམ་ཟབ་རུ་འགྲོ་དགོས་རེད། ག་རེ་ཟེར་ན། འོ་རེད། ད་དེ་ངས་ཡང་བསྐྱར་ཞུ་ཆོག་གི་རེད། དེ་ནས་རྣལ་འབྱོར་རྒྱུད་ལ་ལག་བཅངས་རེད། ཨ་ནི་བླ་མེད་ལ་ད་དེ་རེད། དབང་པོ་གཉིས་སྦྱོར་རེད། ད་འོ་ན་བྱ་རྒྱུད་ལྟ་བུ་ལ་ཨ་ནི་དེ་སྟོང་ཉིད་རྟོགས་པའི་ལྟ་བ་དང་སྙིང་རྗེ་དེ་ཚོ་ཡར་རྒྱས་བཏང་ཡ་ལ་ཨ་ནི་དེ་ལྟ་བའི་བདེ་བ་ཙམ་གྱི་ཕན་ཐོགས་ག་རེ་ཡོད་རེད་ཟེར། དེ་ལམ་དུ་བྱས་ཟིན་ནས་དེ་གྲོགས་ལ་འགྱུར་བ་ཙམ་གྱིས་སྟོང་ཉིད་རྟོགས་པའི་ལྟ་བ་དེ་ག་འདྲས་སེ་ཡར་རྒྱས་འགྲོ་གི་རེད། ག་རེ་གནད་འགག་ག་རེ་ལ་བརྟེན་ནས་ཡར་རྒྱས་འགྲོ་གི་རེད། སྟོང་ཉིད་རྟོགས་པའི་འཛིན་སྟངས་དེ་གི་ཆ་ནས་ཅིག་ཚོར་བ་འདྲ་ཅིག་སྐྱེ་རྒྱུ་ཡོད་རེད་དང་། འཛིན་བྱེད་བློ་ཁོ་རང་གི་ངོས་ནས་ཡང་ཅིག་སྐྱེ་རྒྱུ་ཡོད་རེད། མི་འདྲ་བ་འགྱུར་བ་འདྲ་ཅིག་ཡོད་རེད། འོ་དེ་ཡང་དེ་ཚོ་དོགས་གཅོད་རེད་ད། གསལ་པོ་ཞེ་དྲག་ཡོད་མ་རེད། དེ་རྗེས་འཇུག་དེ་ཚོ་གི་ལྟ་བ་རྒོད་པ་ཆགས་པ་དེ་ཚོ་གི་སྐབས་ཀྱི་བློ་ཅུང་ཟད་ཅུང་ཟད་བག་ལ་བཞག་གི་རེད་ཟེར། རྟོག་པ་ཅུང་ཟད་ཅུང་ཟད། འོ་དེ་གནས་སྐབས་སུ་ཁོ་རང་དཔག་ཚོད་ཀྱི་ཕྲ་མོ་རེ་རེ་འོང་གི་རེད། དེ་ཡིན་ཙང་དེ་ཚོ་གི་སྐབས་སུ་སྟོང་ཉིད་བསམ་བློ་གཏོང་གི་ཡིན་ན། སྟོང་ཉིད་དང་ལྷ་ཡི་རྣལ་འབྱོར་བསམ་བློ་གཏོང་གི་ཡིན་ན། ཨ་ནི་ཅིག་ཆགས་པ་ལམ་བྱེད་མེད་པའི་སྐབས་ཀྱི་སྐབས་ལས་ཀྱང་ཡག་སུ་ཅིག་གི་ཅིག་བློ་དེ་སྟོང་ཉིད་ལ་ཟུག་ཚབས་ཆེན་པོ་ཅིག་ཡོང་གི་རེད་ཟེར། རྣམ་རྟོག་ཁ་ཤས་འགག་གི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་རེད། ད་དེ་མི་ཤེས་ར་བ་དེ་ངས་ཡག་པོ་བཤད་མི་ཤེས། ད་དེ་རྒན་ཁྱེད་རང་ཚོ་དཔྱད་པ་བྱེད་རྒྱུ་རེད། དེ་དང་འབྲེལ་བའི་ནི་ཆགས་པའི་བློ་ནི་རེད་བ། འོ་ད་དེ་རེད་ད། ཆགས་པ་ལམ་གྱི་སྒོ་ནས་འཇུག་ཟེར་བ་ད་དེ་འདྲ་སོང་། འོ་དེ་ཡིན་དུས་ད་ང་རང་ཚོ། འོ་ད་རྒྱུད་སྡེ་བཞི་པོ་གང་རུང་གང་ཞིག་ལྟ་བའི་བདེ་བ་ལམ་དུ་བྱེད་ནུས་པའི་གདུལ་བྱ་ལ་གསུངས་པའི་རྒྱུད་དངོས་སམ་དེ་ཡི་སྡེར་གཏོགས་པ་བྱ་རྒྱུད་ཀྱི་མཚན་ཉིད། ད་ཚུར་མདོར་བསྡུས་ནས་བཞག་ཡོད། སྤྱིར་བཏང་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་རྒྱུད་སྡེ་ཕྱི་ནང་ནང་ལ་བྱས་ཡོད་རེད་བ། དོན་དག་ལྟ་བའི་བདེ་བ་ལམ་དུ་བྱེད་ནུས་པའི་གདུལ་བྱ་ལ་གསུངས་པའི་རྒྱུད་དངོས་སམ་ཟེར། ད་དངོས་གནས་བྱ་རྒྱུད་ཡིན་ན་ལྟ་བའི་བདེ་བ་ལམ་དུ་བྱེད་ཚུལ་བསྟན་པའི་ཆ་མ་རེད། དེ་དང་རིགས་མཐུན་པ་ཅིག་ཡོད་རེད། ཡང་ཕྱོགས་མཐུན་དེ་འདྲ། དེ་ཡིན་དུས་ལྟ་བའི་བདེ་བ་ལམ་དུ་བྱེད་ནུས་པའི་གདུལ་བྱ་ལ་གསུངས་པའི་རྒྱུད་དངོས་སམ་དེ་ཡི་སྡེར་གཏོགས་པ་ཟེར། སྡེ་ཚན་དེ་ལ་གཏོགས་པ། ང་རང་ཚོ་འཁོར་ལོ་ཐོག་མཐའ་དེ་ཚོ་ལ་དེ་ཡི་སྡེར་གཏོགས་པ་དེ་ཡི་སྡེར་གཏོགས་པ་ཟེར་དཔེ་ཆ་ཁ་ཤས་ནང་མཚན་ཉིད་བཞག་དུས་དེ་ལབ་འདུག་འོ་ད་དེ་རེད། རྒྱུད་སྡེ་བཞི་པོ་གང་རུང་གང་ཞིག་ལྟ་བའི་བདེ་བ་ལམ་དུ་བྱེད་ནུས་པའི་གདུལ་བྱ་ལ་གསུངས་པའི་རྒྱུད་དངོས་སམ་དེ་ཡི་སྡེར་གཏོགས་པ་བྱ་རྒྱུད་ཀྱི་མཚན་ཉིད། ད་དགོས་པའི་བདེ་བ་གཅིག་པ་རེད། དེ་ནི་ད། ལག་བཅངས་ཀྱི་བདེ་བ། ཨ་ནི་དབང་པོ་སྙན་བརྒྱུད་ཀྱི་བདེ་བ་ལམ་དུ་བྱེད་ནུས་པའི་གདུལ་བྱ་ལ་གསུངས་པའི་རྒྱུད་དངོས་སམ་དེ་ཡི་སྡེར་གཏོགས་པ། དེ་ལྟར་ད་འདི་དཔེ་རེ་ར་ཡག་པོ་འཕྲོད་རྒྱུ་རེད། ད་འདི་ལ། ད་དེ་འདྲ་ཅིག་ཡིན་དུས་གང་ལ་རེད། རྣལ་འབྱོར་པས་རྒྱུད་སྡེ་བཞི་ཉམས་ལེན་བྱེད་མཁན་གྱི་སྒོམ་ཉམས་ལེན་གྱི་རིམ་པ་དེ་དང་འབྲེལ་བསྡད་དུས་གང་ལ། དེ་དང་འབྲེལ་ནས་ཆགས་པ་ལམ་བྱེད་དེ་དེ་འདྲ་ཅིག་ཡོད་དུས། དེའི་སྒོམ་ཡག་གི་རྟེན་བརྟེན་པའི་དཀྱིལ་འཁོར་གྱི་བཀོད་པ་དེ་གསུངས་བཞག་པ་དེ་བདག་ཅག་སྟོན་པས་གསུང་ཡག་དེ་འོ་དེ་དང་འབྲེལ་བ་ཡོད། དེ་ཡིན་དུས་བྱ་རྒྱུད་ཀྱི་སྐབས་སུ་ཨ་ནི་ལྟ་བའི་བདེ་བ་ལམ་བྱེད་ཡིན་ཙང་། བཅོམ་ལྡན་འདས་དོན་ཡོད་ཞགས་པ་ལྟ་བུ་ད་གཙོ་བོའི་ཁྲི་ལ་བཞུགས། ཨ་ནི་ཡུམ་ཁྲོ་གཉེར་ཅན་མ་ལྟ་བུ་གཡས་གཡོན་གཅིག་ལ་བཞག་ནས་ཨ་ནི་ཕན་ཚུན་བལྟས་བསྡད་པ་རེད། འོ་དེ་འདྲ་ཅིག་སྒོམ་རྒྱུ་རེད། འོ་དཀྱིལ་འཁོར་ནང་ལ། འོ་དེ་ནས་སྤྱོད་རྒྱུད་ལ་ཕན་ཚུན་འཛུམ་པ་དེ་རེད། རྣལ་འབྱོར་རྒྱུད་ལ་དེ་ནི་བཞུགས་གདན་གཅིག་གི་ཁ་ལ་བཞུགས་པ་དང་ཕན་ཚུན་དེ་ནས་ག་ཟེར་ན་ཕྱག་འཁྱུད་པ་འོ་དེ་འདྲ་ཅིག་རེད། ད་རྦད་དེ་དབང་པོ་གཉིས་སྦྱར་ནས་ཕན་ཚུན་འཁྱུད་པ་དེ་བླ་མེད་རེད། ཇི་ལྟར་ད་དེ་འདྲ་བྱེད་ཡོང་དུས་ད་ལྟ་དཀྱིལ་འཁོར་གྱི་བཀོད་པ་ཁོ་རང་དངོས་གནས་ཚད་ལྡན་ཅིག་ཡིན་ན་ད་ཁོ་དེའི་ཐོག་ནས་དེ་ག་རང་འགྲེལ་བཤད་རྒྱག་ཐུབ་རེད། ཡིན་པ་རེད། དཔེར་ན་བླ་མེད་ཀྱི་ཨ་ནི་ལྷ་སྐུ་ཡུམ་གཅིག་ཅིག་མཇལ་སོང་ན་ད་དེ་འདྲ་ཁོ་རང་དབང་པོ་གཉིས་སྦྱོར་གྱི་ཆགས་པ་ལམ་དུ་བྱེད་པའི་ལྷ་རེད་ཟེར་ལབ་ན་དེ་ག་རང་ཁོ་རང་ཐག་གཅོད་ཆོག་རེད། བླ་མེད་ཡིན་པ། དེ་ལྟར་ང་རང་ཚོ་ཡི་དམ་གྱི་ལྷ་དེ་ཚོ་ལ་ཕྱག་ཆེན་གྱི་རྣམ་པ་རྐྱང་རྐྱང་རེད། དེ་ཡིན་དུས་མང་ཆེ་བ་ཕྱག་ཆེན་གྱི་རྣམ་པ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་གཟུགས་ཅན་གྱི་རྣམ་པ་དེ་འདྲ་རྐྱང་རྐྱང་འཁོར་བཙུན་མོ་དང་དེ་འདྲ་ཡོད་བསྡད་པ་རེད། དེ་ཡོད་བསྡད་པ་དེ་བྱས་ཙང་བདུད་ཀྱི་ཆགས་པ་ལམ་དུ་བྱེད་པ་དེ་དང་འབྲེལ་བ་ཡོད་རེད། ཨ་ནི་ཕན་ཚུན་འཁྱུད་བསྡད་པ་ལ་སོགས་པ་དེའང་དཀྱིལ་འཁོར་གྱི་བཀོད་པ་ག་རེ་ཡིན་ན་ཡབ་ཡུམ་གཉིས་ཀྱི་བཀོད་པ་ག་རེ་ཡིན་ན་དེ་འོ་ལགས་སོ། སྒོམ་མཁན་གྱི་གང་ཟག་དེ་གི་མངོན་རྟོགས་སྒོམ་པའི་རིམ་པ་དེ་ཆགས་པ་ལམ་དུ་བྱེད་པ་དེ་སྟོང་ཉིད་རྟོགས་པའི་ལྟ་བ་འོ་ལམ་དུ་བྱེད་དགོས་ཡ་འོ་ད་དེ་གི་དེ་ནི་གོང་ནས་གོང་དུ་འཕེལ་འོ་དེ་མངོན་རྟོགས་དེ་དང་འབྲེལ་བ་ཡོད་ད། དེ་རེད་ད། འོ་ད་དེ་གོ་བ་ཆགས་སོང་ན་དེ་ནས་དེ་ག་རེད་ད། གཞན་གྱིས་ཞུ་དགོས་མ་རེད། འོ་ལགས་སོ། དེ་ཡིན་ཙང་ནས་དེ་ནས་འདི་ད་དེ་རེད། མཁས་པ་བུ་ཚོ་བཞེད་པ་མ་གནང་ཡང་། རང་ལུགས་འདོད་ཡོན་ལམ་གྱི་སྒོ་ནས་འཇུག་རང་གི་སྒོམ་པའི་ལྷ་མོ་རེད་ད་ཡང་དེ་རེད་བ། དཔེར་ན། རྒྱུད་སྡེ་འོག་མ་གི་རྒྱུད། གདུལ་བྱ་དེ་ཚོ་གི་བུད་མེད་མཚན་ཉིད་པ་ཅིག་རེད་བ། རྣལ་འབྱོར་པ་ཡིན་ན། འོ་ཕྱག་རྒྱ་མ་མཚན་ཉིད་པ་ཅིག་མདུན་དུ་བཞག་ནས་དེ་ནི་ལྟ་བ་དང་དགོས་པ་བྱེད་པའི་སྐད་ཆ་མ་རེད་ཟེར། རང་གིས་ཅིག་ལས། ཏིང་ངེ་འཛིན་གྱིས་ཅིག་བསྒོམས་ནས་རེད་བ། ཡུམ། ཕྱག་རྒྱ་མ་ཅིག་བསྒོམས་ནས་དེ་ནས་དེ་ལ་ལྟ་བའི་མོས་པ་བྱེད་ཡ་དེ་འདྲས་རེད། འོ་དེ། དེ་ཡིན་ཙང་ནི། ད་བླ་མེད་ལ་དེ་ནས་ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ་གཉིས་ཡོད་རེད། དངོས་གནས་ཕྱག་རྒྱ་མ་དངོས་སུ་དེ་ནས་འོ་ལགས་སོ། བདེ་བ་སྦྱིན་པ་བྱེད་པ་ཡང་ཡོད་རེད། ཨ་ནི་ཡང་བསྒོམས་པའི་ལྷ་མོ་ལ་དམིགས་ནས་བདེ་བ་སྦྱིན་པ་བྱེད་པ་ཡང་ཡོད་རེད། རྒྱུད་སྡེ་འོག་མ་ལ་བསྒོམས་པའི་ལྷ་མོ་རྐྱང་རྐྱང་རེད། རང་གི་བསྒོམས་པའི་ལྷ་མོ་བཞིན་བཟང་དང་། བལྟས་པའི་བདེ་བ་ལམ་བྱེད་བྱ་རྒྱུད་ཟེར་ཏེ། དགོས་པའི་བདེ་བ་ལམ་བྱེད་སྤྱོད་རྒྱུད། ལག་བཅངས་བདེ་བ་ལམ་བྱེད་རྣལ་འབྱོར་རྒྱུད། གཉིས་སྦྱོར་བདེ་བ་ལམ་བྱེད་བླ་མེད་དོ་ཟེར་བ་དེ་བྱས། ད་དེ་དངོས་གནས་ད་ཆགས་པ་ལམ་བྱེད་ཀྱི་སྒོ་ནས་བཞག་དགོས་རེད་གསུང་བ་དེ་རྗེ་རིན་པོ་ཆེ་གིས། ལྟ་དང་དགོས་དང་ལག་བཅངས་དང་། གཉིས་གཉིས་བཅུད་དང་རྣམ་པ་བཞི། ལགས་སོ། སེམས་དཔའི་ཚུལ་གྱིས་རྒྱུད་བཞི་གནས་ཟེར་ནས་རྡོ་རྗེ་གུར་གྱི་ལེའུའི་ནང་ལ་ཡོད་རེད། སེམས་དཔའི་ཚུལ་གྱིས་ཞེས་པ་དེ་གིས་ད་ཆགས་པ་ལམ་དུ་བྱེད་ཚུལ་གྱི་དཔེ་དེ་བསྟན་པ་རེད། ཤིང་ལས་སྐྱེས་པའི་ཤིང་གི་འབུ་ཅིག་ཡོད་རེད་བ། མགོ་དམར་པོ་བྱས་པ་ཅིག་ཡོད་བ། ཤིང་ཟ་འགྲོ་མཁན་ཅིག་ཤིང་པ་ཁོག་སྟོང་བྲུས་འགྲོ་མཁན་ཅིག་ཡོད་བ། འོ་དེ་ཁོ་སྐྱེ་ཡ་དེ། ཤིང་དེ་རྒྱུ་ཁྱད་པར་ཅན་བྱས་ནས་དེ་གི་ཁོ་གཟུགས་པོ་གི་སྟོབས་དེ་དེ་ཁོ་ན་གི་ཚུར་རྒྱས་ཡོང་རེད། ཁོ་རང་། ཡིན་ན་ཁོའི་ཕ་ ཚར་གཅོད་རྒྱུ་དེ་ག་རེ་ཟེར་ན་ཤིང་དེ་ཕར་ཚར་གཅོད་འགྲོ་རེད། དཔེ་དེ་ཉིད་ནག་ཉེས་གང་ག་ཟ་ནས་ཤིང་སྡོང་རིལ་འགྲོ་རེད། འོ་དེ་ནང་བཞིན་ཆགས་པ་དེ་ཐུན་མོང་མ་ཡིན་པའི་རྒྱུ་བྱས་ནས་སྐྱེས་པའི་སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་ག་ལེ་ག་ལེ་ཆགས་པ་དང་དེ་ཡི་རྩ་བ་བདེན་འཛིན་དུ་བྱེད་པ་ཨ་ནི་ཕར་སྤང་དགོས་རེད། འོ་དེ་ཡིན་དུས་ག་ལ་སྲིན་བུའི་ཚུལ་གྱིས་རྒྱུ་ཞིང་གནས། འོ་ད་དེ་འདྲ་ཅིག་ལབ་རེད་ད། འོ་དེ་ཡིན་ཙང་ད་འདི་ཟེར་བ། ལག་བཅངས་བདེ་བ་ལམ་གྱི་རྣལ་འབྱོར་གྱི། རྣལ་འབྱོར་གྱི། ལགས་སོ། རྣལ་འབྱོར་བདེ་བ་ལམ་གྱི་བླ་མེད་དོ། རྒྱུད་སྡེ་བཞིའི་སྒྲ་བཤད་བྱས་ན་ནི། ད་བྱ་རྒྱུད་ཟེར་སྒྲ་བཤད་དེ་རེད། སྒྲ་བཤད་དེ་ལ་ཡང་ག་རེ་ཟེར། དམན་པ་རྣམས་ལ་བྱ་བའི་རྒྱུད། བྱར་མེད་རྣལ་འབྱོར་དེ་དག་ལའོ་ཟེར། རྣལ་འབྱོར་མཆོག་ནི་སེམས་ཅན་དོན། ཨ་ནི་ག་ཟེར། ད་ཚིག་དེ་འགྲོ་མ་སོང་། ད་ཚིག་བཞི་པ་གཅིག་ཡོད་རེད་བ། དེ་ཡིན་དུས་ད་དམན་པ་རྣམས་ལ་བྱ་བའི་རྒྱུད་ཟེར་ཡ་དེ། གདུལ་བྱ་ད་སྔགས་ཀྱི་ཉམས་ལེན་བྱེད་མཁན་གྱི་དབང་པོ་དམན་ཤོས་དེ་ལ་བྱ་བའི་རྒྱུད། ད་དེ་ག་རེ་ཟེར་ན་ཕྱི་ཡི་བྱ་བ་དང་ནང་གི་རྣལ་འབྱོར་གཉིས་ཀྱི་སྒོ་ནས་ཕྱི་ཡི་བྱ་བ་གཙོ་བོ་རེད། ད་དེ་རེད་བ། རེད་བ། ང་རང་ཚོ་ད་དཔེར་ན་དགོན་པ་གཅིག་གི་ནང་ལ། འོ་ལགས་སོ། སྒོམ་རྒྱག་ཡག་གི་གཅིག་བྱས། ཨ་ནི་དེ་བ་ཅིག་ལས་ཀ་བྱེད་ས་གི་ཅིག་སྡེ་ཚན་འདྲ་བོ་གཉིས་ཡོད་ན། དེ་ནས་དབང་པོ་དམན་པ་དེ་ཚོ་གིས་ད་སྒོམ་རྒྱག་ཐུབ་ཀྱི་མ་རེད་བ། སེམས་ལ་ལས་ཀ་བསྐུལ་ཐུབ་ཀྱི་མ་རེད་བ། ད་ཕྱི་ལོགས་ཀྱི་བྱ་བ་དེ་ཚོ་བྱས་བསྡད་ན་ཁོ་ལས་སླ་གི་རེད་བ། གཡས་གཡོན་ལ་ག་རེ་བྱེད་དགོས་ན་འོ་དེ་ལུས་ངག་གི་བྱ་བ་དེ་བྱས་བསྡད་ན་ལས་སླ་རེད་མ་གཏོགས་སེམས་ཀྱི་བྱ་བ་དེ་སེམས་བཅུག་དགོས་ན་ཁག་པོ་ཡོད་རེད་བ། འོ་དེ་ཡིན་ཙང་ད་འདི་གདུལ་བྱ་དམན་པ་ཡིན་ཙང་ཅིག་བྱ་རྒྱུད་ལ་ད་གཙོ་བོ་ཕྱི་ཡི་བྱ་བ་ག་རེ་ཟེར་ན་གཙང་སྦྲ་ཀུན་སྤྱོད་དེ་རེད་བ། ཟས་དཀར་གསུམ་བསྟེན་དགོས་ཡ་ལ་སོགས་པ་ད་དེ་འདྲ་ཡོད་རེད། ད་ང་རང་ཚོ་དེ་བཤད་དེ་ག་བྱེད་ཀྱི་རེད་བ། ད་དེ་རིང་བྱ་རྒྱུད་རེད་ཟེར་བྱས་ནས་ཤ་གཏོང་ཡ་མེད་ཟེར་བ། འོ་དེ་བཤད་དེ་ད་གནད་འགག་འདྲ་བོ་དེ་དེ་རེད་ད་དོན་དག་འོ་ཡ། ཁོ་རྒྱུད་སྡེ་གི་ཕ་གི་ཕྱག་ལེན་དང་མཐུན་པ་ཅིག་ཕྱི་ཡི་བྱ་བ་གཙོ་བྱས་བྱ་རྒྱུད་དང་ད་ཕྱི་ནང་བྱ་སྤྱོད་མཉམ་པ་ཟེར། སྤྱོད་རྒྱུད་ཀྱི་སྐབས་སུ་ད་སྤྱིར་བཏང་ཕྱི་ཡི་བྱ་བ་ལ་དུས་ཚོད་ཆེན་པོ་ཡོད་རེད་ནི། ནང་གི་རྣལ་འབྱོར་ལ་གོམས་པ་དེ་ཚོ་རྒྱག་དགོས་ཀྱི་ཡོད་རེད་ད། སྤྱོད་རྒྱུད་དང་། དེ་ནས་རྣལ་འབྱོར་རྒྱུད་ལ་ད་ནང་གི་རྣལ་འབྱོར་གཙོ་བོ་ཡིན་པ་རེད་བ། ནང་གི་རྣལ་འབྱོར་གཙོ་ལེན་རྣལ་འབྱོར་རྒྱུད། དེ་ནས་རྣལ་འབྱོར་བླ་མེད་ལ་ད་དངོས་གནས་པའི་ཉོན་མོངས་ལ་ཐོག་བརྫིས་བྱས་ནས། ད་རྣམ་རྟོག་མང་པོ་ཅིག་གང་ཅི་ཕར་ཐོག་བརྫིས་བྱེད་དགོས་རེད། ད་འདི་ག་རེ་གོ་དགོས་རེད་ཟེར་ན་རེད་བ། ད་རྣམ་རྟོག་ལ་ད་ཕར་གདོང་ལེན་བྱེད་སྟངས་དེ་རིམ་པ་བཞི་རེད་ད། ད་བྱ་རྒྱུད་དེ་ཁོ་རང་གསུང་ས་གི་དཀྱིལ་འཁོར་གྱི་བཀོད་པ་གསུང་ས་གི་ཡུལ་ཆོས་དེ་མཐུན་པ་རེད་ད། ཡུལ་དེ་ལ་ད་དེ་ཟ་རྒྱུ་ཡོད་མ་དེ་བཙོག་པ་རེད་ཟེར་ན་དེ་ག་རང་རེད། དེ་གོན་རྒྱུ་ཡོད་མ་དེ་བཙོག་པ་རེད་ཟེར་སོང་ན་དེ་དེ་ག་རང་འགྲོ་རྒྱུ་རེད། ཁོ་རང་ཡུལ་ཆོས་དེ་གི་རྣམ་རྟོག་ག་རེ་ལ་བྱེད་ཀྱི་འདུག་ན་འོ་ད་དེ་དང་མཐུན་པ་ཅིག་བྱས་ནས་འོ་ཉམས་ལེན་བྱེད་དགོས་ཡིན་ཙང་ཕྱི་ཡི་བྱ་བ་གཙོ་བྱས་པ་ཟེར་དེ་རེད། ད་སྤྱོད་རྒྱུད་ཀྱི་སྐབས་སུ་པ་རུ་པ་རུ་ལ་ཡུལ་ཆོས་ལ་བསྟུན་གྱི་རེད། པ་རུ་པ་རུ་ལ་ནང་གི་ཉམས་ལེན་སྟེང་ནས་ཡང་སོ་སོའི་བསམ་བློའི་ཀུན་སྤྱོད་ཅིག་གང་ནས་གོམ་པ་མདུན་སྐྱོད་བྱེད་ཐུབ་ཀྱི་རེད། འོ་རྣལ་འབྱོར་གྱི་རྒྱུད་ཀྱི་སྐབས་སུ་དེ་ནས་ཡུལ་ཆོས་ག་རེ་ཡིན་མིན་ལ་ཞེ་དྲག་བལྟ་གི་མ་རེད། ད་བླ་མེད་ཀྱི་སྐབས་སུ་དེ་ནི་དཔེར་ན་ཁ་ལག་ཟ་རྒྱུ་འདྲ་བོ་ཅིག་ཡིན་ན་ཡང་ཡུལ་ཆོས་ལ་ཆོས་བཏང་མ་རེད། ད་རྣམ་རྟོག་ལ་རྦད་དེ་ཐོག་བརྫིས་བྱེད་དགོས་རེད། ཁོ་ཏིང་ངེ་འཛིན་གྱི་རྩལ་དེ་དཔེ་མཐོན་པོ་སླེབས་ཡོང་ར། འོ་དེ་བྱེད་དུས་གང་ལ་ང་རང་ཚོ་ཁ་ལག་ཟ་ཡ་དེ་སྤྱིར་བཏང་བྱས་ན་འགྲོ་བ་སེམས་ཅན་གཞན་དང་གཞན་ཡིན་ན་ཁ་ལག་ཟ་ཡ་དེ་སྲོག་འཚོ་ཡ་ཆེད་དུ་རེད། རྣལ་འབྱོར་པ་གི་ཞལ་ལག་མཆོད་ཡ་དེ་ག་རེ་རེད་ཟེར་ན་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་ཡག་གི་ཆེད་དུ་རེད། དེ་ཡིན་དུས་ཟས་དཀར་གསུམ་བསྟེན་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་ཡག་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་ལས་ཀྱང་། དེ་ལ་ག་བུར་རྒྱུ་ཡི་ཕྱིར། ཤ་ནི་རྟག་ཏུ་བཟའ་བར་བྱ། དེ་བཞིན་དུ་ནི་ཆང་ཉིད་དོ། ཁམས་དཀར་དམར་གྱི་འདུ་འཕྲོད་ལུས་ཀྱི་བཅུད་རྒྱས་དགོས་ན་ཨ་ནི་དཔེ་ཤ་ཆང་དེ་ཚོ་ཡག་གི་རེད། འོ་དེ་ཚོ་བླ་མེད་ཀྱི་སྐབས་སུ་དེ་བསྟེན་དགོས་ཡ་དེ་རྒྱུ་མཚན་དེ་དེ་དང་དེ་ཉམས་ལེན་དེ་འབྲེལ་སྟོང་ཉིད་རྟོགས་པའི་ལྟ་བ་དེ་འབྲེལ་བསྡད་ཡོད་རེད། བླ་མེད་ལ་ཤ་ཆང་འགྲོ་བ་དེ། འོ་དེ། རྣམ་རྟོག་ལ་ཐོག་བརྫིས་ཏེ་དེ་དུ་མ་ཟད་དེ་དཔེར་ན་ད། རྟ་ཡི་ཤ། གླང་པོ་ཆེ་ཡི་ཤ། མི་ཤ། དྲི་ཆེན་དྲི་ཆུ། འོ་ད་དེ་ཚོ་ཁོ་རང་ཡུལ་ཆོས་ལ་ད། ཁོ་ཡུལ་ཕན་ཚུན་གྱི་ལུང་པ་གཅིག་གི་འགྲོ་སྟངས་ལ་བརྟེན་ནས་རྣམ་རྟོག་དེ་བཟོས་བཞག་ར། བཟོས་བཞག་རེད་མ་གཏོགས་ཤ་ཁོ་རང་གི་ངོ་བོ་ལ་བརྟེན་ནས་ལུས་ཀྱི་བཅུད་འཕེལ་མི་ཐུབ་ཡ་ད་ཁོ་རང་དུག་ཡིན་མི་ཡིན་དེ་བ་ག་གེ་ཡོད་མ་རེད། སེམས་ཅན་སུ་འདྲ་གཅིག་གི་ཤ་ཡིན་ན། དེ་མེད་དུས་ག་ལ་དངོས་ཡོད་གནས་ཚུལ་ལ་དེ་མེད་དུས་ཨ་ནི་རྣམ་རྟོག་གིས་བཟོས་བྱས་པ་ཡིན་པ་དེ་ཡིན་དུས་ཨ་ནི་རྣལ་འབྱོར་པ་དེ་གིས་ཅི་དགར་ལོངས་སྤྱོད་དགོས་རེད། འོ་ད་བླ་མེད་ཀྱི་སྐབས་སུ་དེ་འདྲ་བྱས་ནས་ད་འགྲོ་དགོས་རེད། འོ་ད་དེ་ཚོ་ད་འགྲེལ་བཤད་འདྲ་མ་སོང་ད་གནད་འགག་འདྲ་དེ་འདྲ་བྱས་ནས་ད་ཁོ་འགྲོ་སྟངས་འདྲ་བོ་དེ་ངག་ལ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་བྱེད་དུས་དེ་ནས་ང་ཚོ་ཅིག་ལ་སོགས་བླ་མེད་ཀྱི་མཆོད་ཆ་དེ་ཚོ་ལ་མི་མགོ་འདྲ་བོ་དང་དེ་ནས་ཐོད་ཁྲག་འདྲ་དེ་འདྲ་དང་མི་རྐང་ཁྱི་ལྟེ་བ་འདྲ་བོ། འོ་ད་དེ་འདྲ་མང་པོ་ཅིག་ཆགས་བསྡད་དེ་དེ་རེད་དེ་བ་ད། མཆོད་པ་དེ་ཚོ་ཤ་ཁྲག་འོ་ད་དེ་རེད། འོ་ད་དེ་ཡིན་དུས་དེ་ནས་ཕྱི་ཡི་བྱ་བ་གཙོར་བྱས་པ། ཕྱི་ནང་བྱ་སྤྱོད་མཉམ་པ། ནང་གི་རྣལ་འབྱོར་གཙོ་བོར་བྱས་པ། རྣལ་འབྱོར་གོང་ན་མེད་པ་ཟེར། འོ་ད་དེ་ད་དེ་འདྲ་ཟེར་བ། འོ་ད་དེ་གི་ཕལ་ཆེར་ད། འོ་ལགས་སོ། ད་གོ་བ་འདྲ་མ་སོ་ཆགས་ཡོད་རེད། རྣལ་འབྱོར་གོང་ན་མེད་པའི་བླ་མེད་རྒྱུད། དེ་ཡི་དང་པོ་བྱ་བའི་རྒྱུད་ཀྱི་ད་བྱ་རྒྱུད་རེད་བ། ད་བྱ་རྒྱུད་དེ་ལ་ད་ནི་ཕྱག་ན་པདྨོ། རྒྱལ་བའི་དབང་པོ་ཕྱག་ན་པདྨོ་སྔ་ཕྱི་ཀུན་གྱིས་གསུངས་པའི་ཟིན་བྲིས་ནི། རྒྱུད་ཀྱི་གཙོ་བོ་གསང་བ་ཆོས་འབྱུང་། ད་འདི་ཚོ་ད་མཚན་གཞི་ཙམ་རེད། ད་བྱ་བའི་རྒྱུད་དེ་ལ་དེ་ནི་གཉིས་ཡོད་རེད། རེད་བ། བྱ་བ་སྤྱི་ཡི་རྒྱུད་དང་བྱ་བ་སོ་སོ་བའི་རྒྱུད་གཉིས། བྱ་བ་སྤྱི་ཡི་རྒྱུད་ཟེར་མཁན་དེ་ག་རེ་རེད་ཟེར་ན། ཨ་ནི་དེ་རེད་ད། བྱ་རྒྱུད་ལ་རིགས་གསུམ་ཡོད་རེད་བ། གདུལ་བྱ་དབང་པོ་དམན་པ་གཅིག་ཉམས་ལེན་གྱི་ཆེད་དུ་གསུངས་བཞག་པ་དེ་ལ་རྡོ་རྗེའི་རིགས། དབང་པོ་འབྲིང་གི་ཆེད་དུ་གསུངས་བཞག་པ་དེ་ལ་པདྨའི་རིགས། དབང་པོ་མཆོག་དེ་ལ་གསུངས་བཞག་པ་དེ་ལ་དེ་བཞིན་གཤེགས་པའི་རིགས་ཟེར། བྱ་རྒྱུད་ལ་རིགས་གསུམ་ཡོད་རེད་བ། འོ་བྱ་རྒྱུད་རིགས་གསུམ་དེ་ཡོད་རེད། ད་རིགས་གསུམ་གྱི་ཐུན་མོང་གི་ཨ་ནི་ཉམས་ལེན་བསྟན་པའི་ཨ་ནི་གཞུང་དེ་ལ་བྱ་བ་སྤྱི་ཡི་རྒྱུད་ཟེར། ད་དགོན་པ་ང་རང་ཚོ་གདན་ས་གསུམ་འདྲ་བོ་བྱས་ན་ད་དགེ་ལྡན་གྱི་བཅའ་ཡིག་ཆེན་པོ་དེ་ང་ཚོ་ཐུན་མོང་བ་རེད་བ། སོ་སོ་སོ་ལ་ཡང་བཅའ་ཡིག་རྩ་ཚིག་ཐུན་མོང་མ་ཡིན་པ་དེ་འདྲ་ཡོད་རེད་བ། འོ་ད་ལྟ་ཐུན་མོང་དེ་རེད། ད་བྱ་བ་སྤྱི་ཡི་རྒྱུད་དེ་ལ་ཨ་ནི་གསང་བ་སྤྱོད་རྒྱུད་ལེགས་པར་གྲུབ་པ་དང་། དཔུང་བཟང་གི་རྒྱུད་བསམ་གཏན་ཕྱི་མ་སོགས། བྱ་རྒྱུད་རིགས་གསུམ་སྤྱི་དང་བྱེ་བྲག་གི། རྒྱུད་སྡེ་རྣམས་ལ་རིང་དུ་འདྲིས་པར་བྱས་ཟེར། རྗེ་བདག་ཉིད་ཆེན་པོས་དེ་གསུངས་རེད་བ། དེ་རེད། ད་བྱ་བ་སྤྱིའི་རྒྱུད་དེ། གསང་བ་སྤྱི་རྒྱུད། ཨ་ནི་ལེགས་གྲུབ། དཔུང་བཟང་གིས་ཞུས་པའི་རྒྱུད། བསམ་གཏན་ཕྱི་མའི་རྒྱུད། སྔ་མ་སྔ་མ་བརྒྱད་ཕྱི་མ་ཕྱི་མ་བསྡུས་པ་རེད། འོ་དེ་འདྲ་གི་རྒྱུད། ལགས་སོ། ད་བྱ་བ་སྤྱིའི་རྒྱུད་དེ་ལ་མཚན་གཞི་བཞི་ཡོད་རེད་ད། ད་དེ་ཚོ་ནང་དུ་ག་རེ་གསུངས་ཡོད་ད་དེ་མ་ཞུ་བཞག་འདྲ་རེད་བ། རྒྱུད་ཀྱི་གཙོ་བོ་གསང་བ་སྤྱོད་རྒྱུད་ལས་བྱ་རྒྱུད་དཀྱིལ་འཁོར་3800་བཤད་ཟེར་ཡ་དང་། ཨ་ནི་3500་དེ་ཕལ་ཆེར་ད་སྔགས་རིམ་དང་། ཨ་ནི་རྒྱུད་སྡེ་ཕྱི་ནང་དེ་ཚོ་ནི་མང་ཆེ་500་རེད། ད་800་དེ་ཕལ་ཆེར་ནོར་མེད་འགྲོ། ད་ཞེ་དྲག་ཧ་གོ་མེད་ར། བྱ་རྒྱུད་དཀྱིལ་འཁོར་3500་ཞེས་ད། གསང་བ་སྤྱོད་རྒྱུད་ནང་ལ་ག་རེ་ག་རེ་བསྟན་ཡོད་རེད་ཟེར་ན་དཀྱིལ་འཁོར་བཀོད་པ་འདྲ་མི་འདྲ་མང་པོ་བཤད་རེད། དེ་ལས་བཤད་པའི་ས་ཆོག་ཐིག་ཆོག་ནི་རྒྱུད་སྡེ་བཞི་ཀ་ལ་ཡང་སྦྱར་རུང་གསུངས། ད་ས་ཆོག་དེ་ཚོ་གཙོ་བོ་ད་དེ་ནས་གསུངས་བསྡད་ཡོད་ས་རེད། ད་ལེགས་གྲུབ་རྒྱུད་ལས་ད་གཉིས་པ་དེ་རེད། ལེགས་གྲུབ་རྒྱུད་ལས་ཁྲོ་བོ་ལེགས་གྲུབ་ལ་བརྟེན་པའི་བསྙེན་སྒྲུབ་དབང་གི་ཁ་སྐོང་བཤད། ད་གཙོ་བོ་བསྙེན་སྒྲུབ་སྐོར་དེ་ཚོ་ད་ལེགས་གྲུབ་ནང་ལ་ཡོང་བསྡད་ཡོད་རེད། ཨ་ནི་ད་གསུམ་པ་དེ་རེད། དཔུང་བཟང་གིས་ཞུས་པ་ཟེར། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་གི་སྲས་དཔུང་བཟང་ཟེར་གྱི་ཡོད་ས་རེད། དཔུང་བཟང་གིས་ཞུས་བསྙེན་ཚད་ལས་ཚོགས་བསྟན་ཟེར། ད་བསྙེན་པའི་ཚད། ཨ་ནི་ལས་ཚོགས་ཀྱི་ལས་ཁ་ཡར་བསྟན་པ་རེད། ད་དངོས་གནས་བྱ་རྒྱུད་ཀྱི་སྒོམ་པའི་རིམ་པ་འདྲ་བོ་དེ་འདི་ནས་བསམ་གཏན་ཕྱི་མའི་རྒྱུད་ལས་བསམ་གཏན་བཞི་བསྟན་པས་བྱ་རྒྱུད་རྩ་བ་བཞི་རུ་ངེས་ཟེར། དེ་ཡིན་ཙང་ད་བྱ་བ་སྤྱི་ཡི་རྒྱུད་དེ་ལ་བྱ་རྒྱུད་ཀྱི་རྩ་བ་འདྲ་བོ་དེ་སྤྱི་གཞུང་འདྲ་བོ་དེ་བཞི་བྱས། ད་བྱ་རྒྱུད་རིགས་གསུམ་སོ་སོར་འབྱེད་ལུགས་ནི། ད་རིགས་ཀྱི་མཆོག་ནི་དེ་བཞིན་གཤེགས་པའི་རིགས། ད་རིགས་གསུམ་དབྱེ་བ་རིགས་སོ་སོར་ཕྱེ་འོང་དུས་དེ་བཞིན་གཤེགས་པའི་རིགས་ཨ་ནི་གང་ཟེར། པདྨའི་རིགས་རྡོ་རྗེའི་རིགས་རེད་བ། རིགས་ཀྱི་མཆོག་ནི་དེ་བཞིན་གཤེགས་པའི་རིགས། རིགས་ཀྱི་འབྲིང་ནི་པདྨའི་རིགས་ཡིན་གསུངས། རིགས་ཀྱི་ཐ་མ་རྡོ་རྗེའི་རིགས་སུ་བཞེད། རིགས་ཀྱི་དབྱེ་བ་དེ་ལྟར་བཤད་པ་ཡིན། གོང་མའི་དབང་ཐོབ་འོག་མའི་མ་ཐོབ་ཀྱང་། བསྙེན་པ་ལས་ལ་དབང་བར་བྱ་བ་ཡིན། འོན་ཀྱང་དབང་མ་ཐོབ་པས་དབང་མི་བསྐུར། ད་འདི་སྤྱིར་བཏང་བྱས་ན་རེད་བ། ཨ་ནི་ད་འདི་བྱ་རྒྱུད་དེ་ཚོ་ལ་ག་རེ་ཆགས་འདུག་ག་རེ་ཟེར་ན། རིགས་གསུམ་ཕྱེ་འདུག་བ། རིགས་གསུམ། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རྡོ་རྗེའི་རིགས། དེ་ཡང་གནད་འགག་ཅིག་འདུག་དེ་ལ། སྤྱིར་བཏང་ང་རང་ཚོ་བླ་མེད་ལ་དེ་འདྲ་གང་ཡང་ཡོད་མ་རེད། གཅིག་གི་དབང་གིས་གཅིག་གོ་ཆོད་འདྲ་ཡོད་མ་རེད། དཔེར་ན་གསང་འདུས་འཇིགས་གསུམ་ལྟ་བུ་ཆ་བཞག་ན་གསང་བ་འདུས་པའི་དབང་ཐོབ་ན་འཇིགས་བྱེད་ཉམས་སུ་ལེན་ཆོག་རེད་ལབ་དགོས་ཡོད་མ་རེད། འཇིགས་བྱེད་ཀྱི་དབང་ཐོབ་དགོས་རེད་མ་གཏོགས་གཅིག་གིས་ཨ་ནི་འཇིགས་བྱེད་ཀྱི་ལམ་སྒོམ་པ་དང་བསྙེན་པ་བཏང་ཡང་དེ་འདྲ་གང་ཡང་གསུང་གི་མི་འདུག་ད་འདི་ལ་ག་རེ་ཟེར་ན་བླ་མེད་ལ་ག་རེ་ཟེར། བྱ་རྒྱུད་འདི་ཚོ་ལ་རིགས་ཀྱི་གཙོ་བོ་དེ་དེ་བཞིན་གཤེགས་པའི་རིགས་ཡིན་ཙང་། གོང་མ་རིགས་ཀྱི་གཙོ་བོ་དེ་གི་དབང་ཐོབ་སོང་ན་འོག་མ་པདྨའི་རིགས་དང་རྡོ་རྗེའི་རིགས་དེ་ཚོ་གི་དབང་མ་ཐོབ་ན་ཡང་བསྙེན་པ་ཅིག་བསྐྱེད་ཆོག་རེད་ཟེར། ལས་ཚོགས་སྒྲུབ་ཆོག་རེད། ལྷ་སྒོམ་ཆོག་རེད་ཟེར། འོ་ད་དེ་ཡིན་རེད། གོང་མའི་དབང་ཐོབ་འོག་མའི་མ་ཐོབ་ཀྱང་བསྙེན་པ་ལས་ལ་དབང་བར་བྱ་བ་ཡིན་ཟེར། བསྙེན་པ་བྱེད་ཡ་དང་ལས་སྒྲུབ་ཡ་དེ་འདྲའི་དབང་ཐོབ་རེད། འོན་ཀྱང་དབང་མ་ཐོབ་པས་དབང་མི་བསྐུར་ཟེར། ད་འདི་རྩོད་པ་མང་པོ་ཡོད་རེད། ཁ་ཤས་ཀྱིས་ཟེར་དུས་དཔེར་ན་ད་བྱ་རྒྱུད་ཀྱི་གཙོ་བོ་དེ་ཐུབ་པ་དམ་ཚིག་བསྲུང་དགོས་རེད་བ། འོ་དེའི་དབང་ཐོབ་སོང་ན་དེ་ནས་བྱ་རྒྱུད་དཀྱིལ་འཁོར་3800་གི་དབང་ཐོབ་པ་རེད། ཨ་ནི་དབང་ག་རེ་བསྐུར་དགོས་ན་བྱ་རྒྱུད་ཀྱི་དབང་གང་བསྐུར་ཆོག་རེད། རྗེས་གནང་གང་གནང་ཆོག་རེད། ག་རེ་རེད་ཟེར་ན་ལྷ་གང་ག་ཐུགས་རྒྱུད་གཅིག་པ་རེད། འོ་ད་དེ་འདྲའི་གསུང་མཁན་བོད་སྔ་མ་ཡོད་རེད། ད་རྗེ་རིན་པོ་ཆེ་གི་གསུང་ནང་དེ་འདྲའི་ཁ་གསལ་པོ་ཅིག་དབང་ཕན་ཚུན་གོ་ཆོད་ཡ་གསུངས་ཡོད་མ་རེད། དེ་མེད་ཡིན་དུས་འོན་ཀྱང་དབང་མ་ཐོབ་པས་དབང་མི་བསྐུར་ཟེར་ནས་དབང་རྒྱུད་དེ་ཁག་ཁག་ཐོབ་དགོས་པའི་བཟོ་འདྲ་ཅིག་ད་ཀློང་རྡོལ་བླ་མས་དེ་གསུངས་རེད་ད། ད་ཡིན་ན་རིགས་པའི་བསམ་བློ་གཏོང་ན་དཀའ་ལས་ཁག་པོ་ཡོད་རེད་ད། བསྙེན་པ་ལ་དབང་འགྲོ་དགོས་རེད་ར། སྤྱིར་བཏང་དབང་གནང་ཡ་དེ། ཏིང་ངེ་འཛིན་སྒོམ་པ། ལྷ་དེ་དང་དེ་གི་ཏིང་ངེ་འཛིན་སྒོམ་པ་དང་། ཨ་ནི་ལས་ཚོགས་སྒྲུབ་ཡ་དེ་གི་དབང་ཆ་དེ་རེད་བ། ལམ་སྒོམ་པ་དེ་དབང་ཆ་དེ་རེད་བ། ད་དེ་དབང་ཆ་དེ་རག་ཚར་དུས་སྒང་ལ་ ཨ་ནི་ཡིན་གཅིག་མིན་གཉིས་དབང་ཟུར་དུ་བསྐུར་དགོས་པའི་རྒྱུ་མཚན་ཞེ་དྲག་ཅིག་མི་འདུག་དབང་གི་གོ་མི་ཆོད་པའི་རྒྱུ་མཚན་འདྲ་ཅིག་མི་འདུག་དབང་དེ་རྒྱུ་དེ་རེད་བ། ངོ་མ་ལམ་དེ་བསྙེན་པ་དེ་རེད་བ། དེ་ལྟར་བསྙེན་པས་གོ་ཆོད་འགྲོ་འདུག་བ། བསྙེན་པ་བཏང་ཆོག་དེ་གོ་ཆོད་འགྲོ་འདུག་ག་ལ་ནི་རྒྱུ་དབང་དེ་ཕལ་ཆེར་གཅིག་གིས་གོ་ཆོད་འགྲོ་གི་བཟོ་འདྲ་ཅིག་དེ་ཞེ་དྲག་གི་རྒྱུ་མཚན་ཚིག་ག་ཟེར་རིགས་པ་འདྲ་མ་སོང་ཟིན་ཐུབ་ཁག་པོ་འདྲ་འདུག་འོན་ཀྱང་དབང་མ་ཐོབ་པས་དབང་མི་བསྐུར་ཟེར། ད་དེ་ད་ཞིབ་ཆ་རེད་ཟེར་གྱི་འདུག་བྱ་རྒྱུད་རིགས་གསུམ་སྤྱོད་རྒྱུད་རིགས་གསུམ་ལ། རྡོ་རྗེ་སློབ་དཔོན་དབང་གི་རྣམ་གཞག་མེད། དེ་མེད་པས་ནི་རིགས་ངེས་སྡོམ་བཟུང་མེད། དེ་ལྟར་མེད་པས་སྔགས་སྡོམ་བསྲུང་རྒྱུ་མེད། སྔགས་སྡོམ་མེད་ཀྱང་ཕར་ཕྱིན་ཐེག་པ་ལས་བཤད་པའི་འཇུག་སྡོམ་རྩ་ལྟུང་། འོ་ལགས་སོ། 18 དང་246བསྲུང་དགོས་སོ། ད་ཕལ་ཆེར་འདི་ལ་དེ་བ། འདི་དཀྱིལ་འཁོར་གྱི་སྐོར་དུ་སོགས་ཀྱི་ཞུ་དགོས་ངེས་སོང་འདྲ་འདུག་ད། 109་དེ་ནས་ཅིག་ཟེར་བ་དེ་འོ་དེ་འདུག་ད་ངས་དབང་གི་རྣམ་གཞག་དེ་ཅིག་ཞུས་ད། དེ་ནས་ག་རེ་ཟེར་ན། ད་ཁ་སང་ག་རེ་ཟེར་ན་ལམ་བསྒོམས་པས་སྣོད་རུང་དུ་བྱེད་པ་ཟེར་དེ་ལ་སྣོད་རུང་དང་པོ་དེ་ནས་ཐུན་མོང་ལམ་སྦྱང་དེ་ཡིན་པ། ད་སྣོད་རུང་གཉིས་པ་དེ་དབང་དེ་རེད་བ་དབང་། ད་སྔགས་ཀྱི་ནི་ལམ་དེ་ཚོ་སྒོམ་པར་བྱེད་པ་ལ་དབང་དེ་དགོས་ཀྱི་རེད་ད། དབང་བསྐུར་བར་བྱེད་པ་ལ་གོང་དུ་བསྐུར་བའི་དཀྱིལ་འཁོར་ཅིག་དགོས་ཀྱི་རེད་ད། དབང་ལ། ཐ་ན་རི་མོ་བྲིས་པ་ཚུན་ཆད། ད་བྱུང་ན་ན། བསམ་གཏན་གྱི་དཀྱིལ་འཁོར་དངོས་གནས་པས། འོ་ལགས་སོ། སྒྱུ་ལུས་པའི་དཀྱིལ་འཁོར་ལྟ་བུ་ཡིན་ན་དངོས་སུ་ད་དཀྱིལ་འཁོར་གྱི་ངོ་བོ་ལ་ཡང་བཞེངས་རྒྱུ་ཡོད་རེད་བ། འོ་དེ་གྲུབ་ན་ཡག་པོ་རེད། དེ་མ་གྲུབ་ན་ད་རི་མོ་བྲིས་པ་ཡིན་ཞེས་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་དེ་དཀྱིལ་འཁོར་གང་དུ་བསྐུར་བའི་ག་ཟེར་དབང་གང་དུ་བསྐུར་བའི་དཀྱིལ་འཁོར་དེ་ལ་དེ་ནས་དཀྱིལ་འཁོར་མི་འདྲ་བ་དེ་ནས་བདུན་ཡོད་རེད་ཟེར། ད་ད་ལྟ་དེ་9་གི་དེ་ནས་མ་ཕྲེང་བདུན་པ། ར་འོ་དེ་ནས་འབའ་ཟེར་དེ་ད། སྒྲུབ་ཅིང་མཆོད་ནས་དངོས་གྲུབ་ཞུ་བ་དང་། རང་གི་དབང་ལེན་སློབ་མ་འཇུག་ལ་ཟེར། ད་དེ་ཡིན་ཆོས་ཁག་ཆེ། ད་དེ་ནས་དཀྱིལ་འཁོར་གང་དུ་དབང་བསྐུར་སའི་དཀྱིལ་འཁོར་དེ་ལ་དཀྱིལ་འཁོར་བདུན་བཤད་པ་རེད་བ། ཕྱི་ཡི་དཀྱིལ་འཁོར་བཞི་ནང་གི་དཀྱིལ་འཁོར། ད་འདི་ནང་གི་དཀྱིལ་འཁོར་གསུམ་ཟེར། ཕྱི་དཀྱིལ་བཞི་དང་ནང་དཀྱིལ་གསུམ་ཟེར། ཕྱི་ཡི་དཀྱིལ་འཁོར་དེ་ག་རེ་ཟེར་ན། རག་སོང་བས། ང་ཚོ་གཅིག་པ་ཡིན་གྱི་རེད་རེད་དོ། 9། 9་གི་དེ་ནས་ཕྲེང་དྲུག་པ་དེ་ནས་འདུག་བ། དང་པོ་དེ་ལ་དེ་ནས་མ། གཅིག་དངོས་འབུལ་བར་བྱེད། གཅིག་པུ་ཟེར་ཐ་དད་གཅིག་མཆོད་ཅིང་། ཨ་ནི་རྡུལ་ཚོན་རྣམ་བཞི་ཟེར་བ་དེ་རྡུལ་ཚོན་ཡོད་ས་དེ་ནས་རེད། ད་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་ཡ་དེ་དཀྱིལ་འཁོར་གཅིག་བྱེད་རོགས། ད་དེ་ང་རང་ཚོ་ཚོན་སྐམ་པོ་ཡ། ས་རྡུལ་གྱི་བླུགས་བཞག་རྒྱུ་དེ་རེད་བ། དེ་ནས་རིལ་རིལ་ཟེར་ན་ཚོན་རློན་པ་གི་བྲིས་རྒྱུ་དེ། ཨ་ནི་བསམ་གཏན་གྱི་དཀྱིལ་འཁོར་ཟེར་ཡ་དེ་ད་སྒོམ་པའི་དཀྱིལ་འཁོར་དེ་རེད། ཨ་ནི་ལུས་ཀྱི་དཀྱིལ་འཁོར། བླ་མའི་ལུས་དེ་ཨ་ནི་དཀྱིལ་འཁོར་ངོ་བོར་བྱེད་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཨ་ནི་ཕྱི་ཡི་དཀྱིལ་འཁོར་བཞི་ཟེར། ཕྱི་ཡི་དཀྱིལ་འཁོར་བཞི་དང་། ད་ནང་གི་དཀྱིལ་འཁོར་གསུམ་ཡོད་རེད་ད། ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། ཨ་ནི་བཾ་གི་དཀྱིལ་འཁོར། དོན་དམ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། འོ་འདུག་སེ་བྱས་ནས་དཀྱིལ་འཁོར་དེ་ལ་བདུན་བཞག་དེ་ཉིད་བསྡོམས་པའི་དཀྱིལ་འཁོར་བདུན་པོ་དེ། སློབ་མ་གང་དུ་འཇུག་པའི་དཀྱིལ་འཁོར་བདུན། དེ་ཡང་དང་པོ་བཞི་པོ་གང་རུང་ཞིག་བརྟེན་ནས་སྒྲུབ་པའི་དཀྱིལ་འཁོར་སྒྲུབ་གཞི་ནི་མེད་པར་བདག་མདུན་ཐ་སྙད་བྱ་མི་རུང་། འདི་ནི་བླ་མེད་ལུགས་ཀྱི་ཁྱད་ཆོས་དང་འཇམ་མགོན་བླ་མའི་བཞེད་པ་བཅའ་བ་ཡིན། ལུགས་གཞན་པ་དང་རྒྱུད་སྡེ་འོག་མ་ལ་ངེས་པ་མེད་དོ་བླ་མ་མཆོག་དེས་གསུངས། ད་དེ་ཚོ། ད་དེ་ནས་མར་མར་ལོག་བྱས་ན་དེ་གའི་ད་དོན་ཚན། ད་འོ་དེ་ནས་སྒྲུབ་བཤད་ཀྱི་འདུག་བ། རྡུལ་ཚོན་ལ་སོགས་དཀྱིལ་འཁོར་བཞི་པོ་ལ་སློབ་མ་འཇུག་རུང་ཟེར། ད་བློས་བསླང་ཟེར་ཡ་ཅིག་འདུག་བ། བློས་བསླང་གི་དཀྱིལ་འཁོར་ཡོད་རེད་བ། བློ་ཡ་བསླང་བྱ་རྒྱུ་ཟེར་ནས་ད་བློས་བསླང་གི་དཀྱིལ་འཁོར། ད་དེ་འདི་ནང་ལ་བདུན་དེ་ནང་བརྩི་ཡོད་མ་རེད། དེ་ནང་ལ་དེ་ནས་དབང་བསྐུར་དུ་མི་རུང་གསུངས་འདུག་སློབ་མ་འཇུག་རུང་བློས་བསླང་དཀྱིལ་འཁོར་ད་མཐའ་ནས་ཡར་བརྩིས་པའི་གཉིས་པ་དེ་ལ་སླེབས། སློབ་མ་འཇུག་རུང་བློས་བསླང་དཀྱིལ་འཁོར་ལ་འཇུག་ཏུ་མི་རུང་། བྱང་ཕྱོགས་ཤམྦྷ་ལ་རིགས་ལྡན་གྲགས་པའི་ཉི་མའི་ཤིང་རྟ་སོགས་བློས་བསླང་ནང་དུ་བཅུག་པ་མི་གསལ་ཏེ། སྔོན་མ་རིགས་ལྡན་འཇམ་དཔལ་གྲགས་པ་གིས་བྱང་ཤམྦྷ་ལ་ལ་ཨ་ནི་ག་རེ་ཟ་དུས་འཁོར་གྱི་དབང་གནང་འོང་དུས་བློས་བསླང་ནང་ལ་བཅུག་པ་རེད། འོ་ད་དེ་མི་གསལ་རེད་མ་གཏོགས་དེ་ནས། གང་ཡང་དེ་ནི་བློས་བསླང་ནང་ལ་དབང་བསྐུར་རྒྱུ་ཡོད་མ་རེད། དཔེར་ན་སྟོན་པས་ཚུར་ཤོག་དགེ་སློང་ཞེས་ད་ལྟའི་དགེ་སློང་34་དགོས་དང་མཚུངས་ཅེས་དང་། སྔོན་ཆད་ཀྱི་སྐབས་སུ་ཨ་ནི་ག་རེ། ཚུར་ཤོག་སྒོ་ནས་བསྙེན་པར་རྫོགས་རུང་གི་རེད་བ། ད་དེ་རིང་ཁ་སང་ཡིན་ན་ད་ཤོག་གི་སྒོ་ནས་མ་གཏོགས་ཚུར་ཤོག་སྒོ་ནས་བསྙེན་པར་རྫོགས་རུང་གི་མ་རེད། འོ་དེ་ནང་བཞིན་སྔོན་མ་གཅིག་ བློས་བསླངས་ཀྱི་ནང་དུ་བསྐུར་བ་རེད་མ་གཏོགས་ཅིག་གི་དེང་སང་ཐམས་ཅད་ཡིན་ན། དཀྱིལ་འཁོར་བདུན་པོ་དེ་གང་རུང་ལ་བསྐུར་དགོས་རེད། དགོས་དང་མཚུངས། འཇམ་དབྱངས་དགའ་བློས་བློས་བསླངས་དཀྱིལ་འཁོར་དུ། བདག་ཉིད་འཇུག་དང་གཞན་ལ་དབང་བསྐུར་བ། གསུངས་ཀྱང་རྟོགས་པ་མཐོན་པོའི་ཧང་ཆ་དེ། ལས་དང་སེམས་ཅན་ཀུན་ལ་སྦྱོར་མི་རུང་། འཇམ་མགོན་ཙོང་ཁ་པ་ཡི་ལུགས་ལ་མེད། ད་འདི་རྒྱུ་མཚན་འདི་རེད་ད། བློས་བསླངས་དེ་དེ་འདྲ་བྱེད་ཀྱི་ཡིན་ན། དཀྱིལ་འཁོར་བྲི་སྒྲིབ་ཆེ་དང་སྦས་དཀའ་བའི། ཉེས་པ་དུ་མ་ཡོད་དོ་འགའ་ཞིག་གསུངས་པ་དེ་རེད་ད། རྒྱུ་མཚན་འདྲ་བོ་དེ། བློས་བསླངས་ཀྱི་དཀྱིལ་འཁོར་དེ་བཞེངས་བཞིན་ན། ཨ་ནི་དཀྱིལ་འཁོར་བྲི་སྒྲིབ་ཀྱི་ལས་ཀ་དེ་ད་རྒྱུ་ཆེ་འགྲོ་རེད། རེད་བ། དེ་ནི་ལྕགས་དང་ཟངས་འདྲ་བོ་ཅིག་གི་དཀྱིལ་འཁོར་གྱི་གདུང་བྱེད་རེད་བ། དེ་ནི་དབང་གནང་འགྲོ་བྱེད། ཨ་ནི་སྒྲུབ་མཆོད་ཚོགས་འགྲོ་བྱས་ནས་དེ་ཚོ་ཁྱེར་འོང་དེ་ཕར་བསྒྲིགས། ཐིག་རྒྱག་དགོས་མ་རེད། རི་མོ་བྲིས་དགོས་མ་རེད། ག་གེ་དགོས་མ་རེད། རྒྱུད་ནས་བཤད་འོང་ཡག་གི་ལས་ཀ་ཚོ་ཅི་གང་སུ་དགོས་མ་རེད། རྡོ་རྗེ་སློབ་དཔོན་གྱིས་དེ་ཉིད་14་ལ་སོགས་པ་དེ་དཀྱིལ་འཁོར་བྲི་བ་དེ་སྒྲུབ་པ་མཁས་དགོས་མ་རེད། དཀོན་གཉེར་འདྲ་བོ་ཅིག་གིས་ཕི་ནས་དེ་ཚོ་ཁྱེར་འོང་ན་འགྲིག་གི་བ་ད། འོ་དེ་བྱེད་དུས་ག་ལ་དཀྱིལ་འཁོར་བྲི་སྒྲིབ་ཀྱི་ལས་ཀ་གང་བྱེད་ཀྱི་རེད། ཨ་ནི་དེ་གཅིག་ནས་དེ་ནས་སྦས་དཀའ་བའི་ཉེས་པ་ཡོད་ཟེར། དཀྱིལ་འཁོར་དེ་ཚོ་དངོས་གནས་ཡིན་ན་གསང་བའི་གནས་རེད་བ། དེ་ལྟར་དེ་འདྲའི་ཤིང་དང་དེ་འདྲའི་ལ་བཟོས་བྱས་ན་དེ་ནས་ཅིག་སྦས་ཁག་པོ་རེད་བ། ག་བ་བཞག་དགོས་རེད། ཁུག་ཀྱོག་འདྲ་བ་ཅིག་ཁྱེར་མ་སོང་ན་ཡང་ན་ཅིག་ཁེབས་འདྲ་བཀབ་བྱས་ན་མ་གཏོགས་ཁག་པོ་འདུག་བ། ཨོ་དེ་རེད་ད། ད་ལྟ་ང་རང་ཚོ་རྡུལ་ཚོན་གྱི་དཀྱིལ་འཁོར་འདྲ་བ་དེ་ཡིན་ན་ཁོ་ཨ་ནི། སྒྲུབ་མཆོད་ཚོགས་དུས་ག་ལ་ཡར་བཞེངས་ནས་དེ་ཤེས་བྱ་རེད་བ། ཤེས་བྱ་དེ་སྔགས་ཀྱི་གསང་བའི་གནད་འགག་ཅིག་ཐུག་པ་རེད། དེ་ངོ་མ་ང་རང་ཚོ་རྒྱ་གར་ལ་དེ་ག་ཡིན་པ་འདྲ་རེད་བ། རྒྱུད་དེ་ཚོ་ནང་ལ་ཨ་ནི་དཀྱིལ་འཁོར་སྒྲུབ་མཆོད་ཀྱི་སྐབས་སུ་དཀྱིལ་འཁོར་ཤེས་དགོས་པ་མ་ཟད་དཀྱིལ་འཁོར་ནང་ལ་ཡོད་པའི་ལྷ་དེ་ཤེས་དགོས་པ་གསུངས་རེད་བ། རེད་ད། དམ་ཚིག་པ། ཡེ་ཤེས་པ་རང་བཞིན་གནས་སུ་གཤེགས་ནས་དེ་ནི་དམ་ཚིག་པ་དེ་ཆུ་ནང་ལ་བཤམས་བྱེད་རྒྱུ་རེད། ད་ལྟ་དཀྱིལ་འཁོར་དེ་རྡུལ་ཚོན། ག་རེ་ཟེར་ཆུ་ནང་ལ་ཕར་བཤམས་ཡག་གི་ལུགས་སྲོལ་ཡོད་ར། འོ་དེ་ནང་བཞིན་བྱས་ནས་ད་ལྟ་རྒྱ་གར་ལ་ད་ཁོ་སྒྲུབ་མཆོད་དུས་མཆོད་འདྲ་དེ་ཚོགས་དུས་ལྷ་དེ་ཆུ་ནང་ལ་གཡུག་བསྡད་ཀྱི་འདུག་འོ་ད་དེ་གཅིག་པ་གཅིག་རྐྱང་ཡིན་ས་རེད། འོ་དེ་ཡིན་དུས་ག་ལ་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དེ་ཚོ་མ་གཏོགས་ཟེར་གི་དེ་ནི། ད་བློས་བསླངས་ཀྱི་དཀྱིལ་འཁོར་ནང་ལ་དབང་བསྐུར་ཡ་དང་དེ་འདྲའི་བདག་འཇུག་བླང་ཡ་དེ་ཚོ་མ་བྱེད། འོ་དེ་གསུངས་པ་རེད་ད། ད་དེ་འདྲ་ག་ཚོད་བྱས་ད་ཞེ་དྲག་ད་ཡ་བྱས་མ་རེད། དཀྱིལ་འཁོར་སྦས་ཡ་ད་ག་ཡོད་ག་ས་ག་ལ་ད་འཁྲབ་སྟོན་བྱས་འགྲོ་དེ་ཤོར་རོ། མི་ག་བ་མང་ན་དེ་ལ་རྡུལ་ཚོན་བླུགས་འགྲོ་དེ་ད་སྦས་ཡ་བྱས་མ་རེད་བ། སྦས་སོང་ན་དེ་འདྲ་བྱས་མ་རེད། འོ་དེ་བྱས་དེ་ནི་ད་ག་བ་སླེབས་འགྲོ་བ་ཅི་ཤེས་མ་རེད་ད། སྦས་དཀའ་བའི་ཉེས་པ་དུ་མ་ཡོད་དོ་གསུངས། དེ་དེ་འདྲ་ཅིག་འགྲོ་དེ་ནི་ད་ནི་འདི་བ་དཀྱིལ་འཁོར་བླུགས་ནས་དེ་མ་ཤི། ཆུ་ནང་བླུགས་འདུག་ག་ཅི་མི་འདུག་ཕར་ཚར་གཅིག་བླུགས་ནས་བཞག་བཞིན་འགྲིག་འདུག་དེ་ཁོ་གསང་བའི་གནས་ཀྱི་ཡོད་རེད་དེ། རེད་བ། བལ་ཡུལ་ལ་དེ་འདྲས་འདུག་ཟེར། དེ་ནས་སྔོན་མ་བལ་ཡུལ་ལ་ད་སྤྱིར་བཏང་དེ་ནང་པ་གི་སྔགས་ཉམས་ལེན་བྱེད་མཁན་མང་པོ་ཡོད་རེད་བ། དེ་བྱེད་དུས་ཁོ་ཚོ་རྣལ་འབྱོར་མ་དང་ཧེ་རུ་ཀ་དེ་ཚོ་གི་སྒྲུབ་མཆོད་ཚོགས་ཡ་འདུག་ལ་འདུག་བ། དེ་དུས་དེ་ནས་སོག་དམག་དང་དེ་ཚོ་གི་སྐུ་འདྲ་ཐོག་ཚད་གཅིག་བྱས་པ་བྱེད་ཡ་བཞེངས། དཔེ་དཀའ་ལས་བརྒྱབ་ནས། ད་སྒྲུབ་མཆོད་དེ་ཚོགས་ཚར་དུས་སྒང་ལ་ཨ་ནི་ཞིག་གསོ་བྱས་ནས་ཆུ་ནང་ལ་ཕར་བཤམས་བྱས་ཡོང་དུས་ཟེར། འོ་དེ་ཚོ་ད་དངོས་གནས་རྒྱུད་ཀྱི་དགོངས་པ་འདྲ་བོ་དེ་གནས་བསྡད་པ་རེད། འོ་དེ་ཡིན་ཙང་ད་བློས་བསླངས་ཀྱི་དཀྱིལ་འཁོར་དུ་དབང་བསྐུར་མི་རུང་བའི་རྒྱུ་མཚན་དེ་ད་དེ་ཅི་རེད་བ། དེ་ཡིན་ས་རེད། བསམ་བློ་གཏོང་ས་དེ་ཡིན་ས་རེད། ཁ་ཤས་ཀྱིས་ཟེར་དུས། བློས་བསླངས་ཀྱི་དཀྱིལ་འཁོར་ནང་ལ་དབང་བསྐུར་དུས་སྒང་ལ་དབང་དངོས་དབང་དུ་བསྐུར་དགོས་རེད། དེ་མ་རེད་རེད་ཟེར་དུས་དབང་དངོས་དབང་བསྐུར་དགོས་ཀྱི་མ་རེད་དེ་ད། རེད་བ། འོ་ད་དེ་ནས་ད་རྡུལ་ཚོན་གྱི་དཀྱིལ་འཁོར་རེད། ཡིད་ཀྱི་དཀྱིལ་འཁོར་དེ་ཚོ་ང་རང་ཚོ་ལས་སླ་པོ་རེད། ད་ལུས་དཀྱིལ་ཟེར་ཡ་དེ་བླ་མའི་སྐུ་གཟུགས་དེ་ཨ་ནི་དཀྱིལ་འཁོར་ལ་མོས་པ་བྱེད་དགོས་རེད། ད་བདེ་མཆོག་ལས་དྲིལ་བུ་ལས་པ་མ་གཏོགས་ཡོད་མ་རེད། འོ་དེ་ལ་མ་གཏོགས་ཡོད་མ་རེད། འོ་དེ་ནས་ད་དེ་ཕྱི་དཀྱིལ་བཞི་ཟེར་ད་ནང་ད་ཨ་རེད། དེ་ནས་ད་དེ་གའི་དེ་བུམ་དབང་བསྐུར་ས་དེ་རེད། དབང་ལ་དེ་ནས་བུམ་པའི་དབང་། ཨ་ནི་གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ཨ་ནི་ག་རེ་ཟ། འོ་ཚིག་དབང་ཟེར་ནས་བཞི་ཡོད་བ། ང་རང་ཚོ་དེ་ནས་ལུས་དག་གི་བུམ་དབང་། ངག་དག་གི་གསང་དབང་། ཡིད་དག་གི་ཤེར་དབང་། ཨ་ནི་ག་རེ་ཟ་སྒོ་གསུམ་ཐུན་མོང་བའི་དྲི་མ་དག་གི་དེ་ནས་ག་རེ་ཟ། ཚིག་དབང་ཟེར་བཞི་ཡོད་བ། འོ་དེ་ནང་ནས་ད་ཐོག་མར་བུམ་དབང་གང་དུ་བསྐུར་བའི་དཀྱིལ་འཁོར་དེ་ཚོ་ད་ཟེར་དེ་རེད། སློབ་མ་ཡར་ཞུགས་པ་དང་དེ་ནང་ལ་དེ་ནས་སྐོར་ར་རྒྱག་ཡ་དང་། ཨ་ནི་བུམ་པའི་ཁྲུས་གསོལ་བྱེད་ཡ་ལ་སོགས་པ། ཨ་ནི་ཅོད་པན་བཅིངས་པ། རྡོ་རྗེ་དང་དྲིལ་བུ་མར་གནང་བ། འོ་དེ་ནས་རྡོ་རྗེ་སློབ་དཔོན་དབང་གི་དེ་ནས་ཆས་དེ་ཚོ་མར་གནང་ཡ་དེ་ཚོ་གང་བུམ་དབང་གི་དེ་ནས་རིགས་ལྡན་གྱི་དཀྱིལ་འཁོར་དེ་ཚོ་ནང་ལ་རེད་བ། ཕྱི་དཀྱིལ་བཞིའི་ནང་ལ་རེད། འོ་བུམ་དབང་གང་དུ་བསྐུར་ས་དེ། ད་གསང་དབང་བསྐུར་ས་དེ། གསང་དབང་དེ་ག་རེ་ལ་བརྟེན་ནས་ཐུག་གི་ཡོད་རེད་ཟེར་ན། བླ་མ་ཡབ་ཡུམ་གྱི་གསང་མཚན་མྱངས་ནས་བདེ་བ་སྐྱེད་པར་བྱེད་ཀྱི་རེད་བ། གསང་བ་ག་ཟེར། དེ་ཡིན་དུས་བླ་མ་ཡབ་ཡུམ་གྱི་བྷ་ག་གཉིས་དེ་ཨ་ནི་དཀྱིལ་འཁོར་ལ་སྒྲ་བཏགས་པ་རེད་ད། ཨོ། བྱང་སེམས་གང་ལས་དབྱུང་བའི་གཞི་དེ། ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། ཨོ། ད་ང་ནོར། གསང་དབང་དེ་ག་རེ་ཟེར། བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་མྱངས་པ་ལ་བརྟེན་ནས་ཨ་ནི་གསང་དབང་ཐོབ་ཀྱི་ཡོད་དུས། དེ་ལྟ་བུའི་བྱང་སེམས་དཀར་དམར་དེ་ལ་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ཟེར་ལ་རེད། ཨོ། ཀུན་རྫོབ་བྱང་ཆུབ་སེམས། བྱས་ཙང་ད་འདི་ག་རེ་རེད་ཟེར་ན་རེད་བ། སྔགས་ཀྱི་སྐབས་སུ་ཡང་ང་ཚོ་དེ་མ་འཁྲུགས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། སྔགས་ཀྱི་སྐབས་སུ་བྱང་ཆུབ་ཀྱི་སེམས། བྱང་སེམས་དཀར་དམར་ཟེར་ཡ་འགྲོ། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཟེར་ཡོང་དུས་སྐུ་མདོག་གི་བྱང་ཆུབ་སེམས་དེ་ལ་གོ་འགྲོ་རྒྱུ་ཡོད་མ་རེད། ཡང་སྐབས་ཐོག་གི་ག་རེ་ཟེར་ན་ད་ལྟ་འདི། རྣལ་འབྱོར་པ་གི་ཁམས་དཀར་དམར་གཉིས་དེ་ལ་བྱང་སེམས་དཀར་དམར། བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ཀྱི་ཡོད་རེད། ག་རེ་ཟེར་ན་དེ་བྱང་ཆུབ་ཀྱི་སེམས་དེ་ག་རེ་ཟེར་ན་ཁམས་དཀར་དམར་དེ་གཉིས་འདུ་འཕྲོད་བྱེད་པ་ལ་བརྟེན་ནས། ཨ་ནི་དོན་དམ་པའི་བྱང་ཆུབ་ཀྱི་སེམས་བདེ་བ་ཆེན་པོའི་ཡེ་ཤེས་སྐྱེད་པར་བྱེད་པ་ཡིན་ཙང་ནི། ཨ་ནི་འབྲས་བུ་མིང་དེ་རྒྱུ་ལ་བཏགས་པ་རེད། འོ་དེ། དེ་ཡིན་དུས་དེ་ཆ་ནས་དགོངས་པ་བཞེས་དགོས་རེད་བ། འོ་དེ་ཡིན་ཙང་བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་དེ་ལ་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། ཨ་ནི་ཤེས་རབ་ཡེ་ཤེས་ཀྱི་དབང་དེ་རང་ཉིད་ལ་ད་བླ་མའི་ལས་ཀྱི་ཕྱག་རྒྱ་མ་གནང་ནས་དེ། དེ་ནས་པདྨའི་དཀྱིལ་འཁོར་ལ་བརྟེན་ནས་རེད་བ། པདྨ་ལ་བརྟེན་ནས་རྣལ་འབྱོར་པ་རང་ལ་དབང་གསུམ་པའི་ཡེ་ཤེས་སྐྱེ་བར་བྱེད་པ་རེད་བ། འོ་དེ་ཆ་ནས་ཨ་ནི་བྷ་གའི་དཀྱིལ་འཁོར་ཟེར། ཤེས་རབ་མའི་བྷ་ག་དེ་ལ་བྷ་གའི་དཀྱིལ་འཁོར་ཟེར་མིང་བཏགས་རེད། ད་དོན་དག་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ཟེར་ཡ་དེ་ཟུང་འཇུག་མ་བླ་མའི་ར་སྤྲད་ཡ་དེ་རེད་བ། འོ་དེ་བྱེད་དུས། འདི་ལ་ངོས་འཛིན་འདྲ་མི་འདྲ་བྱེད་མཁན་འདྲ་འདུག་སྟེ། ད་ལྟ་དེ། ཀླུ་སྒྲུབ་པཎྜི་ཏ་གི་ངག་སྤྱི་དོན་ནང་ན་བླ་མའི་གསུང་དེ་བཞག་དགོས་རེད་ལབ་བཞག་ཚིག་དབང་གང་ལས་ཐོབ་ན་བླ་མའི་གསུང་ལ་བརྟེན་ནས་དུ། ཨ་ནི་ཟུང་འཇུག་བརྡ་སྤྲད་འོང་རེད་བ། དེ་ཡིན་ཙང་། དོན་དག་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དེ། ཨ་ལགས་སོ། ག་རེ་ཟ། ཚིག་དབང་གང་ལ་ཐོབ་ས་དེ། དེ་ནས་དེ་བླ་མའི་གསུང་དེ་ཡིན་ཙང་བླ་མའི་གསུང་དེ་བཞག་ཟེར། ཁ་ཤས་ཀྱིས་དཔེ་ཆ་ཁ་ཤས་ནང་ལ་ཟུང་འཇུག་ཁོ་རང་བཞག་ཡོད་རེད། དོན་དག་བྱང་ཆུབ་སེམས་དཀྱིལ་འཁོར་ཟེར། འོ་ད་དེ་མི་ཤེས་ར། འོ་ད་དེ་འདྲ་ཡོད་རེད། དཀྱིལ་འཁོར་བཞི། འོ་ད་དེ་འདྲ་སོང་། ད་དེ་ནང་ནས། འོ་ད་ལུས་ཀྱི་དཀྱིལ་འཁོར། ད་བླ་མེད་ལ་ག་རེ་ཡོད་རེད་ཟེར་ན། ལུས་དཀྱིལ་དེ་བྱས། ཨ་ནི་ཀུན་རྫོབ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས། འོ་དེ་ནས་བྷ་གའི་དཀྱིལ་འཁོར། འོ་དེ་བཞི་དེ་བླ་མེད་ཁོ་ནའི་བྱེད་རྒྱུ་རེད། ད་རྒྱུད་སྡེ་འོག་མ་ལ་རྡུལ་ཚོན་དང་རས་བྲིས་དང་། འོ་དེ་གས་དེ་རེད། ད་དེ་གསུམ་དེ་རེད། གཅིག་ག་རེ། རྡུལ་ཚོན་རས་བྲིས། བསམ་གཏན་གྱི་དཀྱིལ་འཁོར། སྒོམ་པའི་དཀྱིལ་འཁོར། འོ་ད་དེ་བཞི་དེ་གས། ད་དཀྱིལ་འཁོར་བཞི་ཡི་ར་སྤྲོད་འདྲ་བོ་དེ་དེ་འདྲ་ཞུས། ད་ཕལ་ཆེར་ད་དེ་བཞག་དགའ་མི་འགྲོ། ད་དེ་བཞག་ཞུ། དེ་ནས་དྲི་བ་དེ་འདྲ་འདུག་ན། དེ་བཏང་གནང་ན་དེ་ཡག་པོ་འདུག་འདི་ལ་རང་ལུས་འདོད་ཡོན་ལམ་བྱེད་སྒོ་ནས་འཇོག་ཟེར་ཏེ། འདོད་ཡོན་ལམ་བྱེད་ཟེར་ཏེ། ད་ལྟ་ཆགས་པ་ལམ་དུ་བྱེད་ཚུལ་དེ་ནི་ད་ལྟ་སྔགས་ཀྱི་སྡོམ་ནི་དེ་འདི་སོང་བཞག་ནས། ཆགས་པ་ལམ་དུ་ལམ་གྱི་གྲོགས་སུ་གྱུར་པ་ལས་ཆགས་པ་ལམ་གྱི་ངོ་བོར་སོང་བ་མེད། རེད་རེད། ད་དེ་ལམ་གྱི་གྲོགས་སུ་བྱེད་པ་དེ་འདྲ་ཅིག་ལ་ནི་ད་ལྟ་སྔགས་ཀྱི་ཐུན་མོང་མ་ཡིན་པ་བྱ་བ་ཡིན་ན། དེ་ཕར་ཕྱིན་ཐེག་པའི་ལུགས་ལ་ཡང་མི་ཇི་ལྟར་གྲོགས་བྱེད་ཟེར་ཀྱང་མི་རྩོལ་ལ། དེ་ནི་བུ་རམ་ཞིག་པའི་ཞི་ལ་ཕན་ཟེར། རེད། དེ་བཞིན་བྱང་ཆུབ་སེམས་ཀྱི་ཉོན་མོངས་ལ། དེ་ནི་སངས་རྒྱས་བསྐྱེད་པའི་ཞི་ལ་ཕན་ཟེར་གྱི་འདུག་བ། ཨོ་རེད་རེད། ད་བྱང་ཆུབ་སེམས་ཐེག་ཆེན་འཕགས་པ་གི་ད་བྱང་ཆུབ་སེམས་དཔའ་གི་ཉོན་མོངས་དེ་ནི་ད་གཞན་དོན་བྱེད་པའི་གྲོགས་སུ་གྱུར་པ་ཡོད་རེད་ཟེར། དེ་འདྲ་ཡོད་ན་ད་ལྟ་སྔགས་ལུགས་ཀྱི་ད་ལྟ་ཆགས་པ་ལམ་དུ་བྱེད་པ་ལམ་གྱི་གྲོགས་སུ་གྱུར་པ་ཁོ་ཕར་ཕྱིན་ཐེག་པ་ལ་ཡོད་ན་ཡོད་དམ་ཡོད་ཡིན་ན་ག་ནས། ཨ་ལས་འོ་དེ། ད་ཕྱོགས་དང་འདྲ་བོ་འདྲ་བོ་རེད་བ། ཡིན་ན་ད་ལྟ་དེ་གཙོ་བོ་ལྟ་བའི་གྲོགས་བྱེད་པ་ཅིག་དགོས་རེད་བ། སྟོང་ཉིད་རྟོགས་པའི་ལྟ་བ་སྲིད་རྩ། སྲིད་པའི་རྩ་བ་གཅོད་བྱེད་ཀྱི་ལམ་སྟོང་ཉིད་རྟོགས་པའི་ལྟ་བ་རེད་བ། དེ་འདྲ་སྟོང་ཉིད་རྟོགས་པའི་ལྟ་བ་དེ་གི་འོ་ལགས་སོ། ད་གང་ཅི་སྟོང་ཉིད་རྟོགས་པའི་ལྷག་མཐོང་གི་སྒོམ་དེ་ཕར་ཟབ་རུ་ཟབ་རུ་བཏང་ཡག་གི་ཨ་ནི་ཆ་རྐྱེན་ཁྱད་པར་ཅན་ཅིག་ལ་གྱུར་བ་རེད་བ། ག་རེ་རེད་ཟེར་ན། བློ་དེ་ག་ཚད་ཕར་ཕྲ་སོང་ན། བློ་དེ་སྒོམ་བྱུང་གི་བློ་གང་འདྲ་ཅིག་ཡིན་ན། ཕྲ་མོ་ཕྲ་མོ་ལ་ཕར་སླེབས་འགྲོ་དུས་གང་ལ་ཨ་ནི་རྣམ་རྟོག་གི་བར་དུ་གཅོད་པ་དང་རླུང་གི་གཡོ་བ་དེ་ཚོ་ཕར་ཞི་འགྲོ་དགོས་ར། དེ་ག་ཚད་ཞི་སོང་ན་ཡང་དེ་ནས་དེའི་སྒོམ་བྱེད་ཀྱི་བློ་དེ་ཡུལ་དེ་ལ་སྟོང་པ་ཉིད་དེ་ལ་ཕར་ཟུག་པ་འདྲ་བོ་ཅིག་ཆགས་ཡ་དེ་རྩེ་གཅིག་ཏུ་གནས་པ་དེ་དེ་ནས་བརྟན་པོ་ཅིག་ཆགས་འགྲོ་དགོས་ར། འོ་དེ་བྱེད་དུས་གང་ལ་ཕར་ཕྱིན་ཐེག་པའི་བློ་རགས་པ་གི་ འོ་ལགས་སོ། བྱང་སེམས་འཕགས་པ་ས་བཅུ་པ་དེ་ཚོ་གི་ཨ་ནི་སྟོང་ཉིད་སྒོམ་པའི་བློ་ཅིག་ཡོད་རེད་བ། འོ་དེ་ལས་ཀྱང་སྔགས་ཀྱི་ཨ་ནི་གདུལ་བྱ་སོ་སྐྱེ་གཅིག་གི་འོ་ལགས་སོ། ཐབས་མཁས་ཀྱི་ལམ་ལ་བརྟེན་ནས་བདེ་བ་ལམ་དུ་བྱས་ནས་སྟོང་ཉིད་སྒོམ་པ་དེ་མཉམ་གཞག་དེ་ཟབ་པ་ཡོད་རེད། བདེན་འཛིན་དེ་གནོད་ཚབས་ཆེ་བ་ཡོད་རེད། འོ་དེ་ཟེར་དགོས་རེད། དེ་བྱེད་དུས་ཀྱི་ལམ་གྱི་གྲོགས་ཟེར་ཡ་དེ་ཁོ་རང་ངོ་མ་ལམ་གྱི་གཞུང་ཤིང་སྟོང་ཉིད་རྟོགས་པའི་ལྟ་བ་དེ་ནུས་པ་གོང་འཕེལ་དུ་གཏོང་ཡག་གི་ཐབས་བྱེད་པ་ཅིག་ལ་འགྱུར་བ་མ་གཏོགས་ཅིག་གི་ཨ་ནི་གཞན་དོན་གྱི་ཡན་ལག་འགྱུར་བ་ཙམ་དེ་འདྲ་གི་མ་རེད། འོ་ད་དེ་རེད། དེ་རྗེ་རིན་པོ་ཆེ་གིས་འོ་ལགས་སོ། རིགས་ལྔ་གསལ་སྒྲོན་གྱི་ཐ་མ་ནས་སྤྱོད་པ་གསུམ་ཁ་ཐུག་ལ་དེ་གསུངས་པ་རེད་བ། འོ་དེ་རེད། ཡ་ད་འདུག་བ། ཡ་ཡ། ད་དེ་ཉིད་དེ་མ་མཐོང་། ངའི་དྲི་བ་དེ་གི་ཁ་སང་འདི་དཔེ་ཆ་འདིའི་ཤོག་གྲངས་13། ལགས་སོ། ནང་ལོགས་ལ་འདི་འདྲ་གསུངས་འདུག་རྡུལ་ཚོན་ནམ་རས་བྲིས་ཀྱི་དཀྱིལ་འཁོར་དུ་དབང་བསྐུར་སྔོན་དུ་མ་སོང་བ། ལུས་དཀྱིལ་གྱི་དབང་མི་བསྐུར་ན། རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་སྔོན་དུ་མ་སོང་བ། ལུས་དཀྱིལ་གྱི་དབང་བསྐུར་བ་ཡོད་མ་རེད་གསུངས་འདུག་ད་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་གྱི་དབང་བསྐུར་བ་སྔོན་དུ་སོང་ཚར་ན། ནི་ལུས་དཀྱིལ་གྱི་དབང་བསྐུར་བའི་དགོས་པ་ག་རེ་ཡོད་རེད། ཨ་ལས་ད་དེ། ཨོ་དེ་དེ་རེད་བ། ད་ག་རེ་ཟེར་ན། གསང་བ་འདུས་པ་ལྟ་བུ་ལ་དེ་ནས་གསང་བདེ་འཇིགས་གསུམ་ཕར་རྒྱག་འོང་དུས། འཇིགས་བྱེད་ལ་དེ་ནས་ལུས་དཀྱིལ་ཡང་མེད་ལ། ལུས་དཀྱིལ་དུ་དབང་བསྐུར་བ་ཡང་མེད། གསང་བ་འདུས་པ་ལ་དེ་ནས་ལུས་དཀྱིལ་ཡོད་ཀྱང་། ལུས་དཀྱིལ་དུ་དབང་བསྐུར་བ་མེད། ཨ་ནི་བདེ་མཆོག་དྲིལ་བུ་པ་ལྟ་བུ་ལ་རེད་བ། ཨ་ནི་འོ་ལགས་སོ། དེ་ནི་ལུས་དཀྱིལ་དང་། ལུས་ཀྱི་དཀྱིལ་འཁོར་དང་། འོ་དེ་ནི་ལུས་དཀྱིལ་དུ་དབང་བསྐུར་བ་གཉིས་ཀ་ཡོད། ད་དེ་བྱེད་དུས་གང་ལ་བདེ་མཆོག་དྲིལ་བུ་པ་ལ་ད་ལུས་དཀྱིལ་དུ་དབང་བསྐུར་ཡ་དེ་དང་གཅིག་ལུས་དཀྱིལ་སྒོམ་ཡ་དེ་ཚོ་ཟབ་གནད་ག་རེ་ཡོད་རེད་ཟེར་ན། ད་ད་གིན་ངས་ཞུ་བ་ནང་བཞིན་རེད་ད། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། སྐྱེ་བའི་རྒྱུ་དེ་ལུས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་རེད་བ། འོ་དེ་ཚོ་བྱིན་གྱིས་བརླབ་ཡག་གི་དགོས་པ་ཁྱད་པར་ཅན་ཡོད་རེད། སྒྲུབ་གཞི་ཁོ་རང་བླ་མའི་ལུས་ཡིན་ན་རེད། སྒྲུབ་བྱའི་ལུས་ཡིན་ན་ག་རེ་ཡིན་ན་ལུས་ཀྱི་རྩ་རླུང་ཐིག་ལེ། དེ་ནང་ནས་བདེ་མཆོག་ལྟ་བུ་ཡིན་ན་ད་རྩ་རླུང་ཐིག་ལེ་གི་ཆ་ཕྲ་མོ་དེ་ཚོ་ཨ་ནི་འོ་ལགས་སོ་རྟེན་བརྟེན་པའི་དཀྱིལ་འཁོར་གྱི་ངོ་བོ་ཡར་སྐྱེ་འོང་དུས་ག་ལ་རྩ་དང་ཁམས་གང་ག་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་མ་འོངས་པ་ལ་ཨ་ནི་ག་ས་རྫོགས་རིམ་གྱི་རྟོགས་པ་བདེ་བླག་ཏུ་སྐྱེ་བར་བྱེད་པའི་ཐབས་མཁས་ཁྱད་པར་ཅན་ཅིག་ཡོད་རེད་བ། སྒོ་མཚམས་མ་རྣམས་སྒོ་མཚམས་མ་རྣམས་དབང་པོའི་སྒོ་བསྒོམས་པས། ལས་རླུང་དབང་པོའི་སྒོ་ནས་ལྡོག་པར་ཤོག། 24 ཡུལ་དུ་དཔའ་བོ་དཔའ་མོ་རྣམས། བསྒོམས་པས་རླུང་རྣམས་24རྩ་འདུས་ཤོག། ཆོས་ཀྱི་འཁོར་ལོ་འདབ་མ་ལྷན་སྐྱེས་ཀྱི། ལྷ་རྣམས་བསྒོམས་པས་སླར་ཡང་རླུང་རྣམས་ནི། སྙིང་གའི་ཕྱོགས་དང་མཚམས་ཀྱི་རྩ་བརྒྱད་དུ། འདུས་ནས་དབུས་ཀྱི་བདུད་རྩིར་འཇུག་པར་ཤོག། ནང་གི་རྗེ་བཙུན་ཡབ་ཡུམ་བསྒོམས་པ་ལས། རྫོགས་པའི་རིམ་པ་མཆོག་རྣམས་སྐྱེ་བ་ཡི། དགེ་བའི་གཅིག་དང་ཐིག་ལེ་ཕན་ཚུན་སྙོམས་འཇུག་པས། རྫོགས་པའི་རིམ་པ་མཆོག་རྣམས་སྐྱེ་བ་ཡི། དགེ་བའི་རྩ་བ་ཡོངས་སུ་སྨིན་པར་ཤོག། ཨ་དེ་རེད་ད། ཕྱི་རས་བྲིས་ཀྱི་དཀྱིལ་འཁོར་གཅིག་བསྒྲུབས་བཞག་ན་ཁོ་ཕྱི་ལོགས་རྡུལ་ཚོན་རི་མོ་བྲིས་ཆོག་རེད་བ། དེ་དཀྱིལ་འཁོར་ངོ་བོ་ལ་ཡར་སྐྱེས་བཞག་ན། ཁོ་རྣལ་འབྱོར་པའི་ལུས་ལ་བྱིན་རླབས་དེ་དེ་ག་རང་བྱིན་གྱིས་བརླབས་ཚད་ཆེན་པོ་ཆགས་མ་རེད། སྒྲུབ་བྱེད་རྦད་དེ་ཁག་ཁག་རེད་དེ་རེད་བ། དེ་ལས་ཀྱང་ཁོ་རྣལ་འབྱོར་པའི་ལུས་ལ་ཨ་ནི་འོ་ལགས་སོ་རྩ་ཁམས་དེ་ཚོ་སྒྲུབ་བྱེད་བྱས་ནས་རྟེན་བརྟེན་པའི་དཀྱིལ་འཁོར་ངོ་བོ་ལ་སྐྱེས། དེ་ནང་ལ་དབང་བསྐུར། དེ་ཡི་སྟེང་ནས་སྐུ་གསུམ་ལམ་ཁྱེར་བསྒོམ། འོ་དེ་བྱས་ན་དེ་ནི་དམིགས་བསལ་གྱི་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་གི་དེ་ནི་བྱིན་རླབས་ཁྱད་པར་ཅན་ཅིག་ཡོད་རེད། འོ་དེ་ཆ་ནས་ཡིན། དེ་བྱེད་དུས་བདེ་མཆོག་ལ་ང་རང་ཚོ་ནམ་རྒྱུན་བླ་མ་རྣམ་པ་གི་ཕྱག་ལེན་དེ་ག་རེད། བདེ་མཆོག་དྲིལ་བུ་པ་ལ་མ་གཏོགས་ལུས་དཀྱིལ་དབང་བསྐུར་བ་ཡོད་ད་མ་རེད་བ། ད་ཡང་དག་སྣང་དེ་འདྲ་ལ་ཡོད་ས་རེད་བ། ད་སྤྱིར་བཏང་ཚད་ལྡན་རྒྱ་གར་ནས་ཚུར་བསྒྱུར་བྱས་པ་དེ་ལ་བདེ་མཆོག་ལུས་དཀྱིལ་ལ་མ་གཏོགས་ཡོད་མ་རེད། ལུས་དཀྱིལ་དེ་ལ་ནང་ལུས་ཀྱི་དཀྱིལ་འཁོར་ལ་བརྟེན་པའི་དཀྱིལ་འཁོར་དེ་ལ་ལྷ་64དེ་རེད། ཕྱི་དེ་ལ་དྲིལ་བུ་ལྷ་ལྔ། ཕྱི་དཀྱིལ་དེ་ལ། དེ་ཡིན་ཙང་ཕྱི་དཀྱིལ་དྲིལ་བུ་ལྷ་ལྔ་ལ་དབང་བསྐུར་བ་སྔོན་དུ་མ་སོང་བ་ནང་ལུས་ཀྱི་དཀྱིལ་འཁོར་ལ་དབང་བསྐུར་བའི་ལུས་དཀྱིལ་དེ་ཡོད་མ་རེད། འོ་ད་དེ་རེད། འགྲོ་སྟངས་འདྲ་བོ་དེ། དེ་ཡིན་དུས་ཁོ་བྱིན་གྱིས་བརླབས་པའི་རིམ་པ་འདྲ་བོ་དེ་ཁག་ཁག་རེད་འདུག་འོ་དེ་འདྲ་ཅིག་ཡིན་པ་རེད་ད། ལགས་སོ། ཡ། ལགས་སོ། དྲི་བ་འདི་ཡིན། ད་ལྟ་དེ་འདོད་ཡོན་ལམ་ཁྱེར་སྐོར་ལ་གསུངས་དུས་ཙམ་པ་ད་ཀྱི་འདོད་ཆགས་དེ་ཁོ་ལམ་དུ་བྱེད་ཚུལ་དེ་ད་འདོད་ཡོན་དུ་ཤུགས་ག་ཚོད་འཕེལ་དུས་ཙམ་པ་ལ་ཕར་ལམ་དུ་བྱེད་ཚུལ་འདྲ་པོ་དེ་ཀུན་རྟོག་དང་རླུང་གི་རྒྱུ་བ་ཆ་ཚང་རགས་པ་དེ་ག་ཚོད་ཕར་འགག་ཆེ་བ་ཡིན་ན་ད་ལྟ་ཨ་ནི་རྒྱུད་སྡེ་བཞི་བཤད་ཡོད་ཙམ་པ་ད་ ལག་བཅངས་ལ་སོགས་པ་དེ་ཚོ་རིམ་པས་ཀྱིས་ཁོ་ལ་རྣམ་རྟོག་གི་ཨ་ནི་རགས་པ་འགག་ཆེ་ཆུང་ཅན། ད་རྣལ་འབྱོར་བླ་མེད་རྒྱུད་དེ་ལ་ད་ནི་སྙིང་ཞུགས་ཀྱི་གནས་སྐབས་སུ་ལ་ནི་འདོད་ཡོན་ག་རེ་ཟེར། ད་རགས་པ་རྣམ་རྟོག་གི་རགས་པ་རྦད་དེ་ནི་འགག་འགྲོ་གི་རེད། ད་དེའི་གནས་སྐབས་སུ་ནི་སྟོང་ཉིད་ཡུལ་དུ་བྱེད་ཐུབ་པ་ཡིན་ན་ནི་ཀྱི་མི་སློབ་པའི་ཟུང་འཇུག་ཡིན་ན་ཀྱི་ཐོབ་དགོས་རེད། དེ་ཡིན་དུས་ཙམ་པ་ད་གཙོ་བོ་འདྲ་པོ་ལམ་དུ་ཕར་བྱེད་ཚུལ་དེ་ཁོ་རྣམ་རྟོག་རགས་པ་ཆ་ཚང་ཕར་འགག། རྣམ་རྟོག་རགས་པ་ག་ཚོད་འགག་ཆེ་བ་ཡིན་ན་ད་དེའི་གནས་སྐབས་སུ་ལམ་དུ་ཀྱི་ལམ་གྱི་ངོ་བོ་ཕར་ཤེས་ཐུབ་པ་ཤེས་ཐུབ་ཙམ་པ་ལམ་དུ་བྱེད་ཚུལ་འདྲ་དེ་འདྲ་པོ་ཀྱི། དེ་གོ་སོང་ན། རེད་རེད། དེ་ཡིན་དུས་ད་ལྟ་ད་གང་ལ་ག་སོང་འདི་འདྲ་ཅིག་འདུག་བ་གི། དེ་ན་རྒན་དུས་སུ་ཐོས་པ་བྱས་ནས་ཨ་ནི་ཀྱི་གཞོན་དུས་སུ་ཐོས་པ་བྱས་ནས་རྒས་སོང་བ་ན་ཉམས་ལེན་བྱེད་ས་ལམ་གྱི་དགག་བྱ་གཙོ་བོ་ཡིན་གསུངས་སོང་ལ། དེ་ཡིན་ཙམ་པ་ད་ཀྱི་སྔགས་ཉམས་ལེན་དེ་འདྲའི་རྣལ་འབྱོར་བླ་མེད་ཀྱི་ཉམས་ལེན་བྱེད་མཁན་དེ་ལ་ཀྱི་རྒན་དུས་མ་ཡིན་པ་གཞོན་པའི་གནས་སྐབས་སུ་ཀྱི་དབང་པོ་སྟོབས་ཡོད་པའི་གནས་སྐབས་སུ་འདྲ་པོ་ཀྱི་གཙོ་བོ་འདྲ་པོ་ཀྱི་དགོས་པ་འདྲ་པོ། ད་དེ་ལ་ཙམ་པ་འདོད་ཆགས་ཁོ་ལམ་དུ་བྱེད་ཚུལ་དེ་ལ་འབྲེལ་བ་ཤུགས་ཆེ་པོ་འདུག་ལ། རེད་དེ་རེད། ཡིན་ན་ཡང་ད་ཁོ་འདོད་ཡོན་ལ་བྱེད་སྐབས་སུ་འདོད་ཆགས་ཞེ་སྡང་གཏི་མུག་གསུམ། གཏི་མུག་སེར་པོ་མེད་པ་ཞེ་སྡང་ལྟ་བུ་དེ་ལ་ཡང་ལམ་བྱེད་ཡ་ཡོད་རེད་གསུངས་རོགས་ལ། ཡ་རེད། དེ་ཡིན་དུས་ཀྱི་ད་རྒན་པའི་གནས་སྐབས་སུ་ཉམས་ལེན་བྱེད་དགོས་གསུངས་ཡ་དེ་གཏི་མུག་ལམ་བྱེད་དེ་ལ་དགག་བྱ་གཙོ་བོ་འགྲོ་གི་རེད། ག་འདྲ་ཡིན་ན་དེ་ཅིག་གསུངས། ཨ་ལས་དེ་རྒན་པའི་གནས་སྐབས་སུ་ལ་དེ་གཙོ་བོ་འདོད་ཆགས་ལམ་བྱེད་རེད། ལགས་སོ། ཁོ་ག་རེ་ཟེར་ན། འདོད་ཆགས་ཀྱི་རྟེན་ད་ཀུན་ད་ལྟ་བུའི་བྱང་སེམས་དཀར་དམར་གྱི་འདུ་འཕྲོད་དེ་རེད་བ། འོ་དེ་གི་ཁམས་དཀར་དམར་གྱི་འདུ་འཕྲོད་དེ་ཤུགས་ཆེ་ལེ་རེད་བ། ད་གཏི་མུག་ད་ཡར་ཡར་སླེབས་ནས་ཤུགས་ཆེ་ཆེ་འགྲོ་ཉེན། ཨ་ལས་ལས་འོ་དེ་ད་དགེ་སྐྱོན་ཁྱད་པར་ཕལ་ཆེར་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་ཨང་། ཡིན་ན་ཞེ་སྡང་ལམ་བྱེད་དེ་ཏོག་ཙམ་ཁག་པོ་འདུག་ར། དེ་ཁྱེད་རང་ཚོ་རྩད་གཅོད་དགོས་ཡ་ཅིག་རེད། ངག་གི་ད་དཔེར་ན་དྲག་པོ་མངོན་སྤྱོད་ཀྱི་དེ་ནས་གཞན་བསྒྲལ་བ་ལ་སོགས་པ་ཡོད་རེད་བ། དེ་ཚོ་ཞེ་སྡང་ལམ་བྱེད་བཞག་འདུག་བ། དེ་བཞག་ན། དེ་ནས་ང་རང་ཚོ་མདོ་ཕྱོགས་ལས་དེ་ནས་ག་ཟེར་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་བསད་པ་ཅིག་ཡོད་རེད་བ། འོ་དེ་ཚོ་རླབས་པོ་ཆེ་རྫོགས་འགྲོ་བ་ཅིག་ཡོད་རེད་བ། འོ་དེ་གཉིས་དེ་ངོ་བོ་འདྲ་བོ་འདྲ་བོ་ཅིག་དེ་ངག་གི་ཞེ་དྲག་དེ་ཟབ་གནད་འདྲ་བོ་ཅིག་མི་ལེན་མཁན་འདྲ་ཅིག་འདུག་མི་ཤེས། ད་དེ་ཅིག་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་དེ་འདྲའི་གསེར་ཕྲེང་སྨུག་རིང་བྱེད་པའི་སྒོ་ནས་བཞག་དགོས་རེད་ཟེར་མཁན་ཅིག་ཡོད་རེད། དེ་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་བཞག་དགོས་ན་མ་གཏོགས་ངོ་བོ་ཁོ་རང་ཕ་རོལ་པོ་བསྒྲལ་བ་བྱེད་པ་ལ་བརྟེན་ནས་བསྒྲལ་བ་ལ་བརྟེན་ནས་ཚོགས་རྫོགས་ཡ་དེ་གཅིག་པ་འདྲ་རེད་འདུག་འོ་དེ་ཏོག་ཙམ་དོགས་པ་འདུག་ད་གཏི་མུག་ལམ་བྱེད་ཟེར་ཡ་དེ་དངོས་གནས་དོགས་པ་ཆེན་པོ་རེད་ར། ཨ་ནི། འཇིག་ལྟ་བྱས། དེ་ནི་གང་ཟག་བདག་འཛིན་ཆོས་ཀྱི་བདག་འཛིན་ལ་ད་སྣང་བ་དགོས་དགོས་ར། དེ་དགོས་དགོས་ད། ད་དེ་རྩོད་པ་ཆེན་པོ་རེད། འཁོར་བའི་རྩ་བ་ལ་སྣང་བ་ཡོད་དམ་མེད་ཟེར་ཡ་དེ་ཧ་ཅང་ཁག་པོ་རེད། དེ་ལ་སྣང་བ་སྤྲད་བྱས་ན་ཨ་ནི་ག་འདྲ་ཅིག་ད་ལམ་ཁོ་རང་ཨ་ལས་ཆུ་ནས་བགྲོད་ཐུབ་མ་རེད། དེ་སྣང་བ་ཡོད་མཁན་ཅིག་ཡིན་ན་དེ་ནི་སྲིད་མཐའ་འགོག་བྱེད་ཀྱི་ལམ་དེ་གཙོ་བོ་ཆགས་ཀྱི་མ་རེད་ད། སྟོང་ཉིད་རྟོགས་པའི་ལྟ་བ་དེ་ཆུ་ནས། དེ་མི་ཤེས་རེད་བ། ད་དེ་ངས་བཤད་མི་ཤེས་རེད། ད་དོན་དག་དེ་གསུངས་ཡོད་རེད། ད་སྟོང་ཉིད། ད་དེ་ཅིག་གཏི་མུག་ཟེར་ཡ་དེ་ཡང་ཁ་ཤས་ཟེར་དུས་གཏི་མུག་དངོས་གནས་བདེན་འཛིན་མ་རེད་ཟེར་མཁན་འདྲ་བོ་དེ་འདྲས་ལབ་ཀྱི་འདུག་ར་བ། ད་དེ་མི་ཤེས་རེད་བ། དེ་གནད་འགག་འདྲ་བོ་དེ་གང་ལ་ཡོད་རེད། ཡ་ཡ་ད་དེ་ག